ཨོཾ་སྭསྟི། བདེ་ལེགས་སུ་གྱུར་ཅིག། ལྷོ་ཕྱོགས་འཛམ་གླིང་འདི་ན་ཀརྨ་པ། ཨོ་རྒྱན་འཕྲིན་ལས་རྡོ་རྗེ་ཞེས་གྲགས་པ། བཅོམ་ལྡན་ཤཱཀྱ་ཐུབ་པའི་གཉིས་པ་ཞིག། འབྱོན་པའི་དུས་ལ་སྙིང་ནས་གུས་ཕྱག་འཚལ། བསྙེན་བཀུར་ཆོས་བརྒྱད་གྲགས་པའི་རོ་རྣམས་ལ། རི་དྭགས་དགྲ་ལ་འཇིགས་བཞིན་རབ་ཏུ་བྲོས། མནོག་ཆུང་ཚེ་འདི་བསླུ་བར་མ་ནུས་པའི། སངས་རྒྱས་མཉན་པའི་ཞབས་ལ་གུས་ཕྱག་འཚལ། མཚན་དཔེའི་གཟི་བརྗིད་དཔག་གིས་བརྗིད་པའི་སྐུ། ཇི་སྙེད་སྙན་འགྱུར་དབྱངས་ཀྱིས་མི་བསྐྲུན་གསུང་། དཔག་ཡས་ཉིན་བྱེད་མདངས་ལས་གསལ་བའི་ཐུགས། ཏིང་འཛིན་འཕྲིན་ལས་རྣམ་བརྒྱར་གཙུག་གིས་མཆོད། ཞེས་མཆོད་པར་བརྗོད་པ་མདུན་བསུས་ཏེ། ད་རིང་སྐབས་སུ་བབ་པ་ལ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྐྱབས་མཆོག་འཁོར་ལོ་མགོན་པོ་མཚན་བརྗོད་པར་དཀའ་བ་ངེས་པ་དོན་གྱི་སླད་དུ་མཚན་ནས་སྨོས་ན། ཀརྨ་དཔལ་ལྡན་གྲུབ་དབང་སངས་རྒྱས་མཉན་པ་རང་བྱུང་འཕྲིན་ལས་ཀུན་ཁྱབ་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཞབས་པད་མངོན་པར་མཐོ་བའི་ཉེ་དྲུང་དུ། པཎ་ཆེན་བླ་སྤྱི་ནས་ཇི་ལྟར་གསོལ་བ་བཏབ་དོན་བཞིན། མགོན་པོ་གང་གི་ཐུགས་བརྩེ་བླ་ན་མེད་པས། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་འབུམ་དཀར་རིན་པོ་ཆེ་རྣམས་ཀྱིས་དབུས་བསམ་བཞིན་སྲིད་པར་ཉེ་བར་བཟུང་བའི་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། བསླབ་གསུམ་སྡེ་སྣོད་འཛིན་པ་ངུར་སྨྲིག་གོས་ཀྱིས་འཆང་བ་དགེ་འདུན་འཕགས་ཚོགས་འདུས་སྡེ་རིན་པོ་ཆེ་དང་། རིམ་གཉིས་ཀྱི་རྣལ་འབྱོར་ལ་རྟག་ཏུ་གཞོལ་བའི་རབ་དཀར་ལྕང་ལོའི་སྡེ་དང་བཅས་པ་ཐམས་ཅད་ལ། རིས་མེད་བསྟན་པ་རྒྱ་མཚོའི་མཛེས་རྒྱན་མཚུངས་ཟླ་མ་མཆིས་པ། འཇམ་མགོན་ཀོང་སྤྲུལ་ངག་དབང་ཡོན་ཏན་རྒྱ་མཚོས་མཛད་པའི་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ཁྲིད་ལུང་ལེགས་པར་བསྩལ་གྲུབ་པའི་དུས་བཟང་ཁྱད་པར་ཅན་གྱི་ཉིན་མོ་འདིར། གུས་པ་རང་ཉིད་ངོས་ནས་ཕུན་སུམ་ཚོགས་པའི་ལྔ་ལྡན་གྱི་བཤད་པ་ཞིག་ཞུ་བ་ལ། དང་པོ་སྐབས་སུ་བབ་པའི་གནས་ཕུན་སུམ་ཚོགས་པ་ནི། སྦས་ཡུལ་པཎ་ཆེན་བརྒྱད་ཀྱི་གདན་ས་དེ་ཡིན་པ་རེད། སྦས་ཡུལ་པཎ་ཆེན་བརྒྱད་ཀྱི་གདན་ས་འདི་ཉིད་ནི་ས་གནས་ཀྱི་དབང་དུ་བྱས་པ་ཡིན་ན། སྦས་ཡུལ་འཕགས་པ་ཤིང་ཀུན་གྱི་ཁོངས་སུ་གཏོགས་པ་ཞིག་ཆགས་ཀྱི་ཡོད། སྦས་ཡུལ་འཕགས་པ་ཤིང་ཀུན་ཞེས་པ་ནི་འཛམ་བུ་གླིང་གི་ས་ཡི་གོ་ལ་འདིའི་ཐོག་ཏུ་ཡོད་པའི་གནས་ཆེན་ཐམས་ཅད་ཀྱི་ནང་ནས་ཆེས་ཁྱད་པར་དུ་འཕགས་པ་རྩ་བ་ཆེ་ཤོས་ཤིག་ཡིན་པ་རེད། ཡིན་པའི་རྒྱུ་མཚན་གང་ཞེ་ན། སྤྱིར་བཏང་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་ལ་ཆ་མཚོན་ན། ཐོག་མར་བལ་པོའི་ཡུལ་གྱི་ཆ་ལུམ་བི་གནས་སུ་སྐུ་འཁྲུངས། གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས། ཡུལ་ཝཱ་ར་ཎ་སི་སུ་ཆོས་འཁོར་དང་པོ་བསྐོར། བྱ་རྒོད་ཕུང་པོ་རི་ལ་ཆོས་འཁོར་གཉིས་པ་བསྐོར། གནས་ངེས་པ་མེད་པ་ལ་ཆོས་འཁོར་གསུམ་པ་བསྐོར་བའི་རྒྱུ་མཚན་གྱིས། གནས་ཆེན་དེ་དག་ཞེ་དྲག་གི་རྩ་བ་ཆེན་པོ་གཅིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། དེ་ག་ནང་བཞིན་གྱི་ལོངས་སྤྱོད་རྫོགས་པའི་སྐུ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན། ངེས་པ་ལྔ་ལྡན་གྱི་ཐོག་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་གནས་ཡིན་དུས། གནས་ཕུན་སུམ་ཚོགས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་ན་ཡང་དེ་དག་ནི་སྤྲུལ་སྐུ་གི་ཞིང་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་སྐུ་གསུམ་གྱི་ནང་ནས་རྩ་བ་ཆེ་ཤོས་དེ་ཆོས་སྐུ་ཡིན་པ་རེད། ཆོས་ཀྱི་སྐུ་ལས་མ་གཡོས་ཤིང་། སྤྲུལ་སྐུ་མཛད་པ་སྣ་ཚོགས་སྟོན་གསུངས་པ་ནང་བཞིན་གྱི་ཆོས་ཀྱི་སྐུ་ལ་གཡོ་བ་བྱུང་བ་ཡིན་ན། སྤྲུལ་སྐུ་གི་མཛད་པ་དེ་རྒྱུན་ཆད་འགྲོ་གི་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་སྐུ་གསུམ་གྱི་ནང་ནས་རྩ་བ་ཆེ་ཤོས་དེ་ཐུགས་ཆོས་སྐུ་ཆགས་ཀྱི་ཡོད་རེད། སངས་རྒྱས་ཐམས་ཅད་ཐུགས་ཆོས་སྐུ་གཅིག་ཏུ་འདུས་པའི་རང་གཟུགས་ཟེར་ན་མི་འདུག་གཟུགས་སུ་ཤར་བ་དེ་རང་བྱུང་མཆོད་རྟེན་ཆེན་མོ་དེ་ཡིན་པ་རེད། རྒྱུ་མཚན་འདི་ལ་བརྟེན་ནས་རང་བྱུང་མཆོད་རྟེན་ཆེན་མོ་འདི་ནི་འཛམ་གླིང་ས་ཡི་གོ་ལ་འདིའི་ཐོག་ཏུ་ཡོད་པའི་གནས་ཆེན་ཐམས་ཅད་ཀྱི་ནང་ནས་རྩ་བ་ཆེ་ཤོས་ཡིན་ལ། གནས་ཆེན་འདི་གི་ལོ་རྒྱུས་མདོར་ཙམ་ཞིག་ཞུས་པ་ཡིན་ན། སྔོན་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་རི་བོ་གླང་རིའི་ལུང་བསྟན་གནང་སའི་གི་ས་གནས་སུ་ཕེབས་ནས། འཁོར་ཉན་ཐོས་འོད་སྲུང་ལ་སོགས་པ་དགེ་སློང་གི་དགེ་འདུན་ཆེན་པོ་བརྒྱ་ཕྲག་ལྔ་དང་། བྱམས་པ་ལ་སོགས་པའི་བྱང་ཆུབ་སེམས་དཔའ་བརྒྱ་ཕྲག་ལྔ་དང་། ཚངས་པ་ཁྱབ་འཇུག་དབང་ཕྱུག་ལ་སོགས་པའི་ལྷ་ཡི་ཚོགས་དཔག་ཏུ་མེད་པ་བསྐོར་བའི་ཐོག་ནས། བསྐོར་བའི་དབུས་སུ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གིས་མཆོད་རྟེན་རིན་པོ་ཆེ་འདི་གི་ལོ་རྒྱུས་ཆ་ཚང་གསུངས་གནང་བ་རེད། གསུངས་བཞག་པའི་གི་ལེགས་སྦྱར་ལྷ་ཡི་སྐད་དུ་ཡོད་པའི་སངས་རྒྱས་ཀྱི་མདོ་འདི་ཉིད། སྔར་བོད་ཁ་བ་གངས་ཅན་ལྗོངས་ཀྱི་མཁས་པའི་དབང་པོ་སི་ཏུ་པཎ་ཆེན་གྱིས་བོད་སྐད་དུ་བསྒྱུར་ཡོད་པ་རེད། སི་ཏུ་པཎ་ཆེན་ནི་བོད་ཀྱི་མཁས་པའི་དབང་པོ་ནང་ནས་ཡང་རྩེ་ཅིག་ཆགས་ཀྱི་ཡོད་པ་རེད། ཁོང་བལ་ཡུལ་ལ་ཕེབས་པའི་སྐབས་སུ་ཀ་ཤི་པཎྜི་ཏ་ཛ་ཡ་མངྒ་ལ་སོགས་པའི་གི་པཎྜི་ཏ་མང་པོ་དང་མཇལ་འཕྲད་བྱུང་བ་རེད། པཎྜི་ཏ་རྣམས་ཀྱིས་གང་གསུངས་པ་རེད་ཞུས་ན། བོད་ལ་ཡ་མཁས་བླུན་གྱི་དབྱེ་བ་དེ་ཡོད་ས་མ་རེད། ཡོད་པ་ཡིན་ན་ཁྱེད་རང་ལ་ཡ་དཔེ་མེད་ཀྱི་ཆེ་མཐོང་ཆེན་པོ་ཡོང་གི་རེད། རྒྱ་གར་འཕགས་པའི་ཡུལ་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན། ཁྱེད་ལྟ་བུ་གི་པཎྜི་ཏ་ཅིག་ཡོད་པ་ཡིན་ན་དབུ་ལ་ཡ་དབུ་གདུགས་དཀར་པོ་བདུན་ཕུབ་ཀྱི་རེད་ཅེས་ནས་ཆེ་བསྟོད་ཆེན་པོ་གནང་བ་རེད། དེ་འདྲ་ཡིན་ཙང་སི་ཏུ་པཎ་ཆེན་གྱིས་གསུངས་བཞག་པའི་གི་ཨ་ནི་བསྒྱུར་བཞག་པའི་གི་སངས་རྒྱས་ཀྱི་མདོ་གཞི་བཞག་བྱས་ནས་མར་ཞུས་པ་ཡིན་ན། དང་ཐོག་མར་སངས་རྒྱས་རྣམས་སུ་འཇིག་རྟེན་གྱི་ཁམས་སུ་བྱོན། དེའི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་ནི་ བྱང་ཆུབ་སེམས་དཔའ་བདེན་པའི་ཆོས་སུ་སྐུ་ཡི་སྐྱེ་བ་བཞེས། སངས་རྒྱས་རྣམ་གཟིགས་ལ་ཕྱག་དང་མཆོད་པ་ཕུལ། དེའི་སྐབས་ལ་སྐྱེ་དགུ་རྣམས་ནི་ཚེ་ལོ་1080་ཡིན་པ་རེད། དེ་ནས་སངས་རྒྱས་རྣམ་གཟིགས་དགོངས་པ་མྱ་ངན་ལས་འདས་ནས་དུས་ཡུན་རིང་པོ་གཅིག་གི་རྗེས་ན་སྐྱེ་དགུ་རྣམས་ཚེ་ལོ་7000་འཚོ་བའི་སྐབས་སུ་སངས་རྒྱས་གཙུག་ཏོར་འཇིག་རྟེན་གྱི་ཁམས་སུ་བྱོན་པ་རེད། དེའི་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་ནི་བྱང་ཆུབ་སེམས་དཔའ་བཟོད་པའི་རྒྱལ་པོ་ལ་སྐུ་ཡི་སྐྱེ་བ་བཞེས་ནས་ཨ་ནི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་དང་མཆོད་པ་ཕུལ་བ་རེད། འདི་ཡི་སྐབས་སུ་དེ་ནི་བལ་ཡུལ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་འདི་སངས་རྒྱས་གཙུག་ཏོར་ཅན་གྱི་སྐབས་ལ་བྱུང་བ་རེད། བྱུང་བའི་ཚུལ་ཡང་དེ་ནི་བལ་ཡུལ་རྒྱལ་ས་འདི་ཉིད་ནི་ཆུ་ཤིང་བདུན་དང་ལྡན་པའི་གི་ཆུ་ཤིང་རྒྱང་གྲགས་བདུན་དང་ལྡན་པའི་གི་མཚོ་ཡི་རྣམ་པ་ལ་བཞུགས་ཡོད་པ་དང་། མཚོ་འདི་ཡི་ནང་ལ་ཀ་ཀོ་ཊ་ལ་སོགས་པའི་ཀླུ་ཡི་རྒྱལ་པོ་གཙོ་བོ་བྱས་པའི་གི་ཀླུ་ཡི་ཚོགས་དཔག་ཏུ་མེད་པ་གནས་ཀྱི་ཡོད་པ་དང་། ངང་པ་ལ་སོགས་པའི་གི་བྱ་སྣ་ཚོགས། པད་མ་ལ་སོགས་པའི་གི་མེ་ཏོག་སྣ་ཚོགས། ཆུ་བོ་འདི་ཉིད་ཀྱང་ཡན་ལག་བརྒྱད་དང་ལྡན་པ་ཞིག་ཡིན་པ་རེད། ཆུ་བོ་འདི་ཡི་དབུས་སུ་རྒྱུ་རིན་ཆེན་སྣ་ལྔ་ལས་གྲུབ་པའི་མེ་ཏོག་པད་མ་ཤིང་རྟ་འཕང་ལོ་ཙམ་ཞིག་ལོ་མ་སྟོང་དང་ལྡན་པ་ཟེའུ་འབྲུ་དེ་ཡི་སྟེང་དུ་དུས་གསུམ་རྒྱལ་བ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཆོས་སྐུ་གཅིག་ཏུ་བསྡུས་པའི་རང་གཟུགས་ཤེལ་གྱི་མཆོད་རྟེན་ཁྲུ་གང་བ་ཞིག་རང་བྱུང་དུ་འཁྲུངས་པ་རེད། འདིའི་སྐབས་ལ་སངས་རྒྱས་ཀྱིས་ལུང་བསྟན་ག་རེ་གནང་བ་རེད་ཟེར་ན། མཆོད་རྟེན་ད་ལྟ་གནས་པ་ནང་བཞིན་མ་འོངས་པ་ལ་ཡང་ཡུན་རིང་དུ་གནས་པ་ཡིན་བྱས་ནས་སངས་རྒྱས་ཤཱཀྱ་ཐུབ་པས་ལུང་བསྟན་དུ་མཛད་ཡོད་པ་རེད། སངས་རྒྱས་གཙུག་ཏོར་ཅན་དགོངས་པ་མྱ་ངན་ལས་འདས་ནས་དུས་ཡུན་རིང་པོ་ཅིག་གི་རྗེས་ན་སྐྱེ་དགུ་རྣམས་ཚེ་ལོ་6000་འཚོ་བའི་ཚེ་ན་སངས་རྒྱས་ཐམས་ཅད་སྐྱོབ་འཇིག་རྟེན་གྱི་ཁམས་སུ་བྱོན། དེའི་སྐབས་ལ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་ནི་ཨ་ནི་བྱང་ཆུབ་སེམས་དཔའི་འོད་སྐྱོང་ལ་སྐུ་ཡི་སྐྱེ་བ་བཞེས་ནས་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་དང་མཆོད་པ་ཕུལ། དེའི་སྐབས་ལ་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་དང་མཆོད་པ་ཕུལ་བ་རེད། དེའི་སྐབས་ལ་རྒྱ་ནག་རི་བོ་རྩེ་ལྔ་ནས་འཇམ་པའི་དབྱངས་ཀྱི་སྤྲུལ་པ་རྡོ་རྗེ་སློབ་དཔོན་འཇམ་པའི་ལྷ་དེ་ནི་བལ་ཡུལ་ལ་ཕེབས། མཆོད་རྟེན་རང་བྱུང་མཆོད་རྟེན་ཆེན་མོ་མཇལ། ཕྱག་དང་མཆོད་པ་ཕུལ། བསྐོར་བ་མཛད། དེའི་སྐབས་ལ་དེ་ནི་རྡོ་རྗེ་སློབ་དཔོན་འཇམ་པའི་ལྷ་གི་ཐུགས་ལ་ག་རེ་དགོངས་པ་རེད་ཞུས་པ་ཡིན་ན། དེ་ནི་ད་རང་བྱུང་མཆོད་རྟེན་ཆེན་མོ་འདི་ནི་ལྷ་དང་མི་ལྷ་མ་ཡིན་དང་བཅས་པ་ཐམས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་རང་བྱུང་དུ་ཕེབས་པ་རེད། འདི་ལ་ད་མཆོད་རྟེན་གྱི་གནས་བབ་དེ་དེ་འདྲ་ཞིག་གནས་པ་ཡིན་ན། རྫུ་འཕྲུལ་དང་ལྡན་པ་མངོན་ཤེས་དང་ལྡན་པ་ཅན་གྱིས་མཇལ་བ་མ་གཏོགས་ཅིག་གི་སེམས་ཅན་ཐ་མལ་པ་དེ་ཚོ་ལ་མཇལ་བའི་སྐལ་བ་མེད་པར་གཟིགས་ནས། དེ་ནི་རྡོ་རྗེ་སློབ་དཔོན་འཇམ་པའི་ལྷས་ཀྱི་རལ་གྲི་འདི་དེ་ནི་མཚོ་དེ་མར་ལྷག་ནས་ཉིན་མཚན་བཞི་ཡི་ནང་ལ་ཆུ་བོ་ཐམས་ཅད་དེ་ཕྱི་ལ་བཏོན་ནས་ཨ་ནི་མཚོ་དེ་སྐེམ་པར་བྱས་པ་རེད། ཡིན་ན་ཡང་ཀ་ཀོ་ཊ་ལ་སོགས་པའི་གི་ཀླུ་ཡི་ཚོགས་ཐམས་ཅད་གནས་པར་བྱེད་པའི་ཆེད་དུ་ཆུ་བོ་དྭངས་མའི་ནང་ནས་དྭངས་མ་འདི་མཚོ་བྱུང་གི་རྣམ་པ་ལ་གནས་པར་བྱས་པ་རེད། འདིའི་སྐབས་ལ་ད་སངས་རྒྱས་གཙུག་ཏོར་ཅན་གྱི་སྐབས་ལ་མཚོ་བྱུང་འདི་ཡི་མིང་ལ་ཨ་ད་ར་ཞུ་གི་ཡོད་རེད། ཕྱིས་སུ་སངས་རྒྱས་ཤཱཀྱ་ཐུབ་པའི་སྐབས་ལ་དྷ་ན་ད་ཞུ་གི་ཡོད་རེད། དེ་རིང་ཁ་སང་ཡིན་ན་རྟའུ་ད་ཟེར་ནས་ཡང་ལེ་ཤོད་ལ་འགྲོ་ས་གི་ས་གནས་སུ་ཡོད་པ་རེད། དུས་ད་ལྟ་ཡང་མཇལ་ཡ་ཡོད་པ་ཞིག་རེད། སངས་རྒྱས་ཐམས་ཅད་སྐྱོབ་དགོངས་པ་མྱ་ངན་ལས་འདས་ནས་དུས་ཡུན་རིང་པོ་ཞིག་གི་རྗེས་ན་སྐྱེ་དགུ་རྣམས་ཚེ་ལོ་1040་འཚོ་བའི་ཚེ་ན་སངས་རྒྱས་འཁོར་བ་འཇིག་འཇིག་རྟེན་གྱི་ཁམས་སུ་བྱོན། དེའི་སྐབས་སུ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་ནི་ཨ་ནི་བྱང་ཆུབ་སེམས་དཔའ་འོད་སྐྱོང་ལ་སྐུ་ཡི་དེའི་གོང་དེ་རི་བོ་གྲགས་པ་རེད། ད་ལྟ་དེ་འོད་སྐྱོང་ལ་སྐུ་ཡི་སྐྱེ་བ་བཞེས་ནས་ཕྱག་དང་མཆོད་པ་ཕུལ། དེ་ཕུལ་བའི་རྗེས་ལ་དེ་ནི་སངས་རྒྱས་འཁོར་བ་འཇིག་དགོངས་པ་མྱ་ངན་ལས་འདས། དུས་ཡུན་རིང་པོ་གཅིག་གི་རྗེས་ན་སྐྱེ་དགུ་རྣམས་ཚེ་ལོ་3000་ལ་འཚོ་བའི་ཚེ་ན་སངས་རྒྱས་གསེར་ཐུབ་འཇིག་རྟེན་གྱི་ཁམས་སུ་བྱོན་པ་རེད། འདིའི་སྐབས་ལ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་ཉིད་ནི་ཨ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ད་གཅིག་ལ་སྐུ་ཡི་སྐྱེ་བ་བཞེས་ནས་དེ་ནས་ཕྱག་དང་མཆོད་པ་དཔག་ཏུ་མེད་པ་ཞིག་ཕུལ་བ་རེད། དེའི་སྐབས་ལ་དེ་ནས་རྒྱ་གར་འཕགས་པའི་ཡུལ་ལ་དེ་ནས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཞེས་པ་ཞིག་ཡོད་པ་རེད། ད་ལྟའི་གི་ཡོངས་སུ་གྲགས་པའི་བི་ཀྲ་མ་ཤི་ལའི་གཙུག་ལག་ཁང་དེ་མ་རེད། དེ་དང་འདྲ་བར་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ཞིག་ཡོད་པ་རེད། གཙུག་ལག་ཁང་དེ་ཉིད་ཀྱི་ནང་དུ་དེ་ནས་བྱང་ཆུབ་སེམས་དཔའ་ཆོས་དཔལ་བཤེས་གཉེན་ཟེར་མཁས་པའི་དབང་པོ་ཞིག་ཡོད་པ་རེད། དུས་རྟག་ཏུ་བྱམས་པ་ཆོས་སྤྱོད་ཀྱི་རྒྱུད་བཤད་ཀྱི་ཡོད་པ་རེད། ཡིན་ན་ཡང་བྱམས་པ་ཆོས་སྤྱོད་ཀྱི་རྒྱུད་དོན་མང་པོ་ཞིག་རྟོགས་མ་ཐུབ། ལྷག་པར་དུ་ཨ་ཨ་ཨི་ཨི་ཨུ་ཨུ་ཨེ་ཨེ་ཨང་ཨང་ཞེས་པའི་ཡི་གེ་20་གི་དོན་དེ་རྟོགས་མ་ཐུབ་ནས་རྒྱ་ནག་རི་བོ་རྩེ་ལྔ་ན་ཕྱིན་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདུན་དུ་ནི་བྱམས་པ་ཆོས་སྤྱོད་ཀྱི་རྒྱུད་དོན་དེ་ཞུ་དགོས་དགོངས་ནས་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་ཕེབས་འགོ་བརྩམས་པ་རེད། དེ་ནས་ཕེབས་པའི་སྐབས་སུ་ཐོག་མར་དེ་ནས་བལ་ཡུལ་ལ་ཕེབས་པའི་སྐབས་སུ་དེ་ནི་འཇམ་དབྱངས་ཀྱི་རི་བོ་ཟེར་དེ་རིང་ཁ་སང་གི་སྐད་ཞུས་པ་ཡིན་ན་ཨ་ནི་འཇམ་དབྱངས་བཞུགས་ཁྲི་ཞེས་པ་འདི་ལ་ཡ་ཨ་ནི་ཕེབས་པའི་སྐབས་སུ་འཇམ་པའི་དབྱངས་ཀྱི་སྤྲུལ་པ་རྡོ་རྗེ་སློབ་དཔོན་འཇམ་པའི་ལྷ་སྐུ་དངོས་སུ་མཇལ་བ་རེད། སྐུ་དངོས་སུ་མཇལ་དུས་དེ་ནི་ཁོང་རྗེ་བཙུན་འཇམ་པའི་དབྱངས་སྐུ་དངོས་ཡིན་པ་ངེས་པ་རྙེད་ནས་ཨ་ནི་དེ་ལ་གསོལ་བ་བཏབ། གསོལ་བ་བཏབ་ཡོང་དུས་སྐབས་སུ་རྡོ་རྗེ་སློབ་དཔོན་འཇམ་པའི་ལྷ་ཀྱང་ཆོས་དབྱིངས་གསུང་གི་དབང་ཕྱུག་གི་དཀྱིལ་འཁོར་མངོན་སུམ་དུ་སྤྲུལ་ནས་དབང་བསྐུར་མཛད། ཨ་ནི་བྱམས་པ་ཆོས་སྤྱོད་ཀྱི་རྒྱུད་བཤད་ཡི་གེ་20་པའི་གི་མན་ངག་སྦྱིན། སློབ་དཔོན་ཆོས་དཔལ་བཤེས་གཉེན་གྱི་ཐུགས་རྒྱུད་ལ་དེ་ནས་འཇམ་དཔལ་མཚུན་བརྗོད་ཀྱི་རྒྱུད་དོན་ཐམས་ཅད་ཐུགས་རྒྱུད་ལ་འཁྲུངས། སླར་ཡང་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ལ་ལོག་ནས་འཇམ་དཔལ་མཚུན་བརྗོད་ཀྱི་རྒྱུད་བཤད་པའི་ལོ་རྒྱུས་ཡོད་རེད། དེ་ནས་འདི་ཡི་རྗེས་ལ་སངས་རྒྱས་གསེར་ཐུབ་དགོངས་པ་མྱ་ངན་ལས་འདས་ནས་དུས་ཡུན་རིང་པོ་གཅིག་གི་རྗེས་ལ་སྐྱེ་དགུ་རྣམས་ཚེ་ལོ་20000་ལ་འཚོ་བ་རེད། སྐྱེ་དགུ་རྣམས་ཚེ་ལོ་20000་ལ་འཚོ་བའི་སྐབས་སུ་དེ་ནས་སངས་རྒྱས་འོད་སྲུང་འཇིག་རྟེན་གྱི་ཁམས་སུ་བྱོན་པ་རེད། དེའི་སྐབས་ལ་སངས་རྒྱས་ཤཱཀྱ་ཐུབ་པ་ནི་འོད་ཀྱི་བྱང་ཆུབ་སེམས་དཔའ་འོད་ཀྱི་རྒྱལ་པོ་ལ་སྐུ་ཡི་སྐྱེ་བ་བཞེས་ནས་སངས་རྒྱས་འོད་སྲུང་ལ་ཕྱག་དང་མཆོད་པ་ཕུལ་བ་རེད། དེ་ནས་སངས་རྒྱས་འོད་སྲུང་ལ་ཕྱག་དང་མཆོད་པ་ཕུལ་ནས་སྐབས་དེ་དུས་དེ་ནས་རྒྱ་གར་གཽ་ཌའི་ཡུལ་ལ་ཡ་ཨ་ནི་རྒྱལ་པོ་པྲ་ཙནྡ་དེ་བ་ཟེར། བོད་པའི་སྐད་ལ་ཞུས་པ་ཡིན་ན་རབ་ཏུ་ཚིམ་པའི་ལྷ་ཟེར་མཁན་ཞེས་པ་དེ་ཨ་ནི་བལ་ཡུལ་ལ་ཕེབས། བལ་ཡུལ་ལ་ཕེབས་པའི་སྐབས་སུ་རང་བྱུང་མཆོད་རྟེན་ཆེན་མོ་ཞེས་བྱ་བ་དང་མཉམ་དུ་དེ་ནས་སྤྱིར་འཁོར་བའི་འཁོར་བ་དེ་ཉིད་སྡུག་བསྔལ་གྱི་རང་བཞིན་ཉིད་དུ་ཤེས། ཁྱད་པར་དུ་ཡང་དེ་ནས་ལྟར་སྣང་གི་བདེ་བ་ཐམས་ཅད་ཀྱང་སྒྱུ་མའི་ཆོས་ཉིད་ཉིད་དུ་ཤེས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། མཚན་ལ་ཡང་ཤཱནྟི་ཤྲཱི་ཏེ་ཞི་བའི་དཔལ་ཞེས་པའི་མཚན་གྱུར། ད་དེ་ཡང་མཆོད་རྟེན་ལ་ཕྱག་དང་མཆོད་པ་མང་དུ་ཕུལ་བའི་སྐབས་ཤིག་ལ་ཨ་ནི་མགོན་པོ་གང་གི་ཐུགས་ལ་ག་རེ་དགོངས་པ་རེད་ཟེར་ན། ད་མཆོད་རྟེན་འདི་ནི་རྩ་བ་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་དུས་ཨ་ནི་མཆོད་རྟེན་འདི་ཕྱག་དང་མཆོད་པ་ཕུལ་མཁན་མི་མང་པོ་ཅིག་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་མཆོད་པ་ཕུལ་ལུགས་དེ་ཡག་པོ་མེད་པ། ཁ་ཤས་དབུ་གཏུགས་པ། ཁ་ཤས་ཕྱག་གིས་བསྙབས་པ་ལ་སོགས་པའི་གི་སྣ་ཚོགས་གནང་གི་ཡོད་དུས་ཙམ་པ་ལ་དེ་ནས་མཆོད་རྟེན་འདི་ཉམས་ཆག་ཆེན་པོ་ཡོང་ས་རེད་བསམ་ནས་མཆོད་རྟེན་འདི་ཉིད་སྲུང་བའི་ཕྱིར་དུ་ལ་དེ་ནས་ཕྱི་ལོགས་ལ་ས་ཡི་རྡུལ་གྱིས་གཡོགས། དེ་ནས་མཆོད་རྟེན་འདི་ཉིད་ཀྱི་ཕྱིས་སུ་ད་ལྟ་ད་མཆོད་རྟེན་གྱི་བུམ་པ་ད་ལྟ་ང་རང་ཚོ་མཇལ་ཡོད་བསྡད་པ་འདི་བཞེངས་ཡས་དེ་དབུ་བརྩམས་པ་རེད། ད་འདི་གི་རྗེས་ལ་དེ་ནས་འགྱུར་བ་མང་པོ་ཕྱིན་ཡོད་རེད། དེ་འདྲ་རེད། ད་མདོར་བསྡུས་ན་བལ་ཡུལ་འཕགས་པ་ཤིང་ཀུན་འདི་ཉིད་སངས་རྒྱས་ཐམས་ཅད་ཐུགས་ཆོས་སྐུ་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་པ་ཙམ་དུ་མ་ཟད། འདིའི་ནང་ལ་དེ་ནས་སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་ལ་སོགས་པའི་གི་རིང་བསྲེལ་བཞུགས་ཡོད་པ། དེ་ག་ནང་བཞིན་གྱི་བསྐལ་པ་བཟང་པོ་གི་ཟངས་1001་གི་གདུང་རྟེན་ཡིན་པ། དེ་འདྲའི་གི་ད་འཛམ་བུ་གླིང་གི་ནང་ནས་གནས་ཆེན་རྩ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ལྟ་པཎ་ཆེན་གདན་ས་འདི་ནས་ཞལ་ཡར་ཕྱོགས་པ་ཡིན་ན་ཁྲ་ཕི་ལེ་མཇལ་ཡ་ཡོད་པ་འདི་རེད། དེ་ནས་ད་འདི་ནས་ཚུར་བྱས་པ་ཡིན་ན་ང་ཚོ་པཎ་ཆེན་བྱེས་ཀྱི་གདན་ས་གི་རྒྱབ་ཀྱི་རྒྱབ་རི་འདི་ཉིད་ནི་སི་ཏུ་པཎ་ཆེན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། བོད་པ་རྣམས་ལ་བྱ་རྒོད་སྤུངས་རི་དུ་གྲགས་པ་ཡིན་གསུངས་པ་རེད། དེ་ནས་འདི་ནས་ཡར་ཕེབས་པ་ཡིན་ན་ད་ལྟ་སྐོར་ར་ཕེབས་ས་གི་ས་གནས་དེ་ལ་ཐུག་པའི་སྐབས་སུ་ཀིམ་ཀྲོལ་ཟེར་བའི་དེ་སུམ་མདོ་ཅིག་ཡོད་པ་རེད། འདི་བལ་པོ་གི་སྐད་ཡིན་པ་རེད། སི་ཏུ་པཎ་ཆེན་གྱིས་ག་རེ་བསྒྱུར་པ་རེད་ཟེར་ན། འབྲས་སྤུངས་ཟེར་ནས་བསྒྱུར་པ་རེད། འདི་གི་རི་བོ་གི་རྩེ་ལ་ལྷ་ཁང་ཆུང་ཆུང་ཞིག་ཡོད་རེད། ལྷ་ཁང་འདི་གི་མཚན་ལ་འབྲས་སྤུངས་རི་བོ་གཙུག་ལག་ཁང་ཟེར་ནས་བསྒྱུར་གནང་ཡོད་རེད། དེ་ནས་གཙུག་ལག་ཁང་འདི་ནི་དཔེ་མི་སྲིད་ཀྱི་གནས་ཆེན་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་རེད། སྔོན་དེ་ནང་ལ་ཁང་པ་ཅི་ཡང་མེད་པའི་སྐབས་སུ་གཙུག་ལག་ཁང་འདི་ཡོད་པ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ནས་བླ་མ་སྐྱེས་ཆེན་དམ་པ་སུ་ཕེབས་ན་ཡང་གཙུག་ལག་ཁང་འདི་ཡི་ནང་ལ་བཞུགས་ཀྱི་ཡོད་རེད། རྒྱལ་བ་ཀམ་ཚང་པ་ལ་ཆ་བཞག་པ་ཡིན་ན་ཞྭ་དམར་འབྲུག་པ་ཆོས་ཀྱི་དབང་ཕྱུག་དང་སི་ཏུ་པཎ་ཆེན་འདི་ནང་ལ་བཞུགས་ཡོད་རེད། སྔ་འགྱུར་རྙིང་མའི་ནས་ཆ་བཞག་པ་ཡིན་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་སོགས་པའི་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་ཞབས་ཀྱིས་བཅགས། མཆོད་རྟེན་རིན་པོ་ཆེ་ལ་ཕྱག་དང་མཆོད་པ་ཕུལ་བཞུགས་ས་དེ་གཙུག་ལག་ཁང་འདི་གི་ནང་ལ་བཞུགས་པ་རེད། དེ་འདྲ་ཡིན་ཙང་རྒྱབ་ཀྱི་རྒྱབ་རི་འདི་ཡང་གནས་ཆེན་ཆེས་ཁྱད་པར་དུ་འཕགས་པ་ཞིག་ཆགས་ཀྱི་ཡོད། མདོར་བསྡུས་ན་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་བྱ་རྒོད་ཕུང་པོ་རི་དང་དཔལ་དུས་ཀྱི་འཁོར་ལོ་གི་གསུང་ཆོས་གནང་ས་འབྲས་སྤུངས་ཀྱི་ཡོན་ཏན་དང་མཉམ་པ་ཡིན་ཟེར་ནས་ཞུ་ཡ་དེ་འདྲ་ཡིན། དེ་ནས་ད་ལྟ་གསུང་ཆོས་གནང་ས་གི་པཎ་ཆེན་བྱེས་ཀྱི་གདན་ས་གི་སྐོར་ཞུས་པ་ཡིན་ན། སྤྱིར་པཎ་ཆེན་གདན་ས་ཞེས་པ་དེ་གཞིས་བྱེས་གཉིས་ཡོད་རེད། གཞིས་བྱེས་གཉིས་ཀྱི་བསྟན་པའི་མངའ་བདག་དེ་དཔལ་ལྡན་གྲུབ་དབང་སངས་རྒྱས་མཉན་པ་ཆགས་ཀྱི་ཡོད་རེད། འདི་གི་མངའ་ཞབས་ལ་ཨ་ནི་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དང་། སྐྱབས་རྗེ་རྗེ་དབོན་འཆི་མེད་སྤྲུལ་སྐུ་རིན་པོ་ཆེ་དང་སྤྲུལ་སྐུ་ཡེ་རྡོར་ཟེར་རྣམ་པ་གསུམ་ཡོད་རེད། སྤྲུལ་སྐུ་ཡེ་རྡོར་ལ་ད་ལྟ་ཡང་སྲིད་གང་ཡང་ཡོད་མ་རེད། དེ་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དང་རྗེ་དབོན་འཆི་མེད་སྤྲུལ་སྐུ་རིན་པོ་ཆེ་རྣམ་པ་གཉིས་ནས་སྤྱིར་སངས་རྒྱས་ཀརྨ་པའི་གི་འཕྲིན་ལས་ཀྱི་བྱེད་པོ། སྒོས་སུ་པཎ་ཆེན་སངས་རྒྱས་མཉན་པའི་གི་འཕྲིན་ལས་ཀྱི་བྱེད་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་པཎ་ཆེན་བྱེས་ཀྱི་གདན་ས་དེ་སུས་ཕྱག་བཏབ་པ་རེད་ཟེར་ན། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་སྐུ་གོང་མས་ཀྱིས་ཕྱག་བཏབ་པ་རེད། དགོས་པ་གང་གི་ཆེད་དུ་ཕྱག་བཏབ་པ་རེད། ཕྱག་བཏབ་པའི་གི་ཚུལ་ཇི་ལྟ་བུ་རེད་ཟེར་ནས་ཞུས་པ་ཡིན་ན། སྤྱིར་བཏང་སྔོན་མ་གི་ད་མི་མང་པོ་ཅིག་སུ་དང་སུ་ཡིན་ན་ཡང་དངུལ་ཅིག་རག་སྦྱིན་བདག་ཕྱུག་པོ་ཅིག་རག་ན་ལྷ་ཁང་བཞེངས་འགྲོ་འགྲོ། གཙུག་ལག་ཁང་བཞེངས་འགྲོ་འགྲོ་གནང་གི་ཡོད་རེད་དེ། ཡིན་ན་བླ་ཆེན་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་དེ་འདྲ་གནང་གི་ཡོད་མ་རེད། གཙུག་ལག་ཁང་ཞིག་བཞེངས་པ་ཡིན་ན་ཡང་རེད། མཆོད་རྟེན་ཙུག་ཙུག་ཅིག་བཞེངས་པ་ཡིན་ན་ཡང་ཐོག་མར་ཡར་སྤྱན་གྱིས་གཟིགས་ནས་སངས་རྒྱས་བསྟན་པ་ལ་ཕན་པ་འདུག་གམ་མི་འདུག་མར་སྤྱན་གྱིས་གཟིགས་ནས་འགྲོ་བ་སེམས་ཅན་ལ་ཕན་པ་འདུག་གམ་མི་འདུག་ཕན་པ་གཉིས་ལྡན་ཞིག་བྱུང་བ་ཡིན་ན་ཨ་ནི་ཅིག་སྐུ་ལས་འོ་བརྒྱལ་འཛེམ་མེད་ཀྱི་ཐོག་ནས་བཞེངས་ཡ་ཡིན་པ་དང་། ཡང་ཅིག་བསྟན་པ་དང་སེམས་ཅན་ལ་ཕན་པ་མེད་པ་ཡིན་ན་བཞེངས་ཀྱི་ཡོད་མ་རེད། དེ་ཡང་དེ་འདྲ་ཅིག་ལྷ་བླ་མའི་གི་ལུང་བསྟན་ལ་སྒུག་ནས་འདུག་སེ་བཞེངས་ཀྱི་ཡོད་པ་རེད། དེ་འདྲ་ཡིན་ཙང་ད་ང་ཚོ་བལ་ཡུལ་པཎ་ཆེན་བྱེས་ཀྱི་གདན་ས་དེ་བཞེངས་པའི་སྐབས་སུ་ལ་ལུང་བསྟན་བྱུང་བའི་ཚུལ་དེ་མར་ཞུས་པ་ཡིན་ན། སྔར་རུ་སྡེ་ཀརྨའི་སྒར་ཆེན་ལ། རྒྱལ་མཆོག་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་གིས་རྒྱ་ཁྱོན་བཀའ་སྲོལ་ཆེན་མོའི་གི་བཀའ་དབང་གནང་བའི་སྐབས་སུ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་སྐུ་གོང་མ་བསྟན་འཛིན་འཕྲིན་ལས་རྣམ་རྒྱལ་ནས་ཕྱག་དཔེ་ཞབས་ཕྱི་ཞུ་མཁན་ཞིག་རེད། དེ་འདྲ་ཡིན་ཙང་ཨ་ནི་དཔལ་དུས་ཀྱི་འཁོར་ལོ་གི་བཀའ་དབང་ལ་ཐུག་པའི་སྐབས་སུ་ཨ་ནི་འབྲལ་མེད་མདུན་ཞལ་ལྟ་བུ་བྱས་ནས་རྒྱལ་དབང་16་པ་ཆེན་པོས་ཀྱིས་སྤྲུལ་སྐུ་ཁྱོད་རང་མ་འོངས་པ་ལ་འཕགས་པ་ཤིང་ཀུན་གྱི་ཉེ་འདབས་ལ་གཙུག་ལག་ཁང་ཞིག་བཞེངས་པ་ཡིན་ན། ཅིག་དཔལ་དུས་ཀྱི་འཁོར་ལོ་གི་སྒྲུབ་པ་ཞིག་ཚུགས་པ་ཡིན་ན་བསྟན་པ་སྤྱི་ལ་ཕན་པ་ཡོང་གི་རེད་ཅེས་ནས་གསུངས་པ་རེད། གསུངས་པ་རེད་དེ། ཡིན་ན་ཡང་འདི་པཎ་ཆེན་བརྒྱད་ཀྱི་གདན་ས་གཉིས་པ་གྲུབ་དབང་སངས་རྒྱས་མཉན་པའི་གི་གདན་ས་གཉིས་པ་ཅིག་བཞེངས་ཤོག་ཞེས་པའི་གི་ལུང་བསྟན་ཡིན་པ་དེ་དུས་སྐྱབས་རྗེ་རིན་པོ་ཆེ་གིས་རྟོགས་ཡོད་མ་རེད། རྟོགས་མ་རྟོགས་ན་ཡང་དེ་ནས་ཅིག་སངས་རྒྱས་ཀརྨ་པའི་གི་གསུང་གང་ཡིན་ན་ཡང་རྡོ་རྗེ་གི་ཚིག་ཡིན་དུས་ཐུགས་ལ་བཞག་པ་རེད། དེ་ནས་ཕྱིས་སུ་རྡོ་རྗེ་སློབ་དཔོན་མཚན་གནས་ནས་དགོངས་པ་ཞུས་ནས་བལ་ཡུལ་ལ་ཕེབས་པའི་སྐབས་སུ། དེ་ནས་སྐྱབས་རྗེ་རིན་པོ་ཆེ་ཁོང་རང་ལ་ལུང་བསྟན་ག་རེ་བྱུང་ཡོད་རེད་ཟེར་ན། མཚན་མོའི་གཟིམ་ལམ་ནང་ལ་མི་ནག་པོ་ཆེན་པོ་བཞི། ཕྱག་ལ་རལ་གྲི་ཐོགས་པ་ཞིག་ཡོང་ནས་ཁྱེད་རང་འཕགས་པ་གཞོན་ནུ་གི་ཉེ་འདབས་ལ་ཡང་གཙུག་ལག་ཁང་བཞེངས་དགོས་རེད། བསྟན་པ་ལ་ཕན་པ་ཡོང་གི་ཡོད་གསུངས་པ་དང་། དེ་ནས་ད་སྔར་གྱི་ཡིད་བཞིན་ནོར་བུ་གི་ལུང་བསྟན། ད་ལྟའི་ད་མི་ནག་པོ་ཟེར་དུས་དེ་ནས་ཆོས་སྐྱོང་ཡིན་པ་ཐག་གིས་ཆོད་དུས། ད་ཆོས་སྐྱོང་གི་ལུང་བསྟན་དེ་འདྲ་ཅིག་ཡོད་དུས་ད་ཅིག་དེ་ནང་ལ་ཅིག་ལྷ་ཁང་ཆུང་ཆུང་ཅིག་བཞེངས། ཨ་ནི་རིན་པོ་ཆེ་ཁོང་རང་འདི་ནང་ལ་བཞུགས། དུས་འཁོར་གྱི་སྒྲུབ་པ་ཅིག་ཚུགས། ཚེ་དང་སྒྲུབ་པ་མཉམ་དགོས་བསམ་པ་མ་གཏོགས་ཅིག་གི་དེ་འདྲ་གི་གདན་ས་རྒྱ་ཆེན་པོ་ཅིག་བཞེངས་ཡས་ཀྱི་ཐུགས་ཀྱི་དགོངས་པ་ཡོད་མ་རེད། སླར་ཡང་རིན་པོ་ཆེ་གི་ཉམས་སྣང་ལྟ་བུ་ཅིག་ལ་ཡང་མི་གཅིག་གིས་ག་རེ་བཤད་པ་རེད་ཟེར་ན། ཁྱེད་རང་ར་ན་ལ་འགྲོ་ཤོག་ར་ན་ལ་འགྲོ་ནས་དེ་ནས་སྒྲུབ་ཁང་ལྟ་བུ་ཅིག་བཞེངས་ཤོག་གསུངས་པ། མནལ་སད་པ་དང་མཉམ་དུ་ར་ན་ཞེས་པ་ནི་མི་ཡི་མིང་ཡིན་ནམ། ས་ཆ་གི་མིང་ཡིན་ནམ། དེ་ལས་གཞན་དུ་གྱུར་པ་ཡིན་ནམ། གང་ཡང་ད་ཅིག་ག་རེ་ཞུ་དགོས་རེད། གཟིམ་ལམ་དེ་གི་སྙིང་དོན་དེ་རྟོགས་མ་ཐུབ་པ་རེད། ཡིན་ན་ཡང་ཉི་མ་ཁ་ཤས་ཅིག་གི་མཚམས་ནས་རིན་པོ་ཆེ་གི་བཞུགས་བསྡད་ས་གི་ཁང་པ་སྦྱིན་བདག་ནེ་ཝར་བླ་མ་དཱ་རི་ཀ་ཞེས་པ་དེས་ད་ཕ་གི་ལ་ས་ཆ་ཞིག་བཙོང་ཡག་འདུག་རིན་པོ་ཆེ་ཁྱེད་རང་ཕེབས་ན་ཡག་པོ་ཡོད་རེད་ཅེས་ནས་ཞུས་པའི་སྐབས་སུ་རིན་པོ་ཆེ་དེར་ཕེབས། ཕེབས་པའི་སྐབས་སུ་ས་ཆ་བདག་པོ་དེ་གི་མིང་ལ་ལི་ལ་བི་ཀ་རམ་ར་ན། ཁོ་རང་ར་ན་གི་མི་རྒྱུད་ཡིན་པ་རེད། ཡིན་དུས་དེ་ནས་རིན་པོ་ཆེ་གིས་ད་སྔར་གྱི་གཟིམ་ལམ་དེ་མ་འོངས་ལུང་བསྟན་ཡིན་དུ་རྟོགས། སླར་ཡང་དེ་ནས་རིན་པོ་ཆེ་གིས་སྐབས་དེ་དུས་ད་ཅིག་ཕྱག་དངུལ་ཡོད་མ་རེད་དེ། ས་བཅུ་རིན་པོ་ཆེ་གཙོ་བོ་བྱས་པའི་གི་ད་ག་ས་ག་ནས་ཕྱག་དངུལ་གཡར་ནས་སྒོར་མོ་60,000་ཐོབ། ཐོབ་ནས་ད་ལྟ་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གི་རྒྱབ་ལོགས་བཞུགས་ཁྲི་གི་རྒྱབ་ལོགས་ཀྱི་ལྷ་ཁང་ཆུང་ཆུང་དེ་འདི་རེད། དེ་ཡིན་ཙང་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གི་མཚན་ཐོག་ལ་ས་རོ་པ་ནི་གཅིག་དང་ཨ་ན་བཞི་འདུག་སེ་གཟིགས་པ་རེད། དེ་གཟིགས་ཚར་བའི་གི་རྗེས་ལ་ཡང་ད་རུང་གནས་ངེས་མེད་ཀྱི་རི་ཁྲོད་འགྲིམ་དགོས་ཀྱི་ཡོད་ན། གཙུག་ལག་ཁང་འདི་ནང་ལ་བཞུགས་དགོས་ཀྱི་ཡོད་ན་སྙམ་པའི་གི་སེམས་ལ་དོགས་པ་བྱུང་ནས། སླར་ཡང་བརྟག་པ་བྱེད་པའི་སྐབས་སུ་མཚན་མོའི་ཅིག་ཉམས་སྣང་ལྟ་བུ་ཅིག་ལ་མི་ཅིག་ཡོང་ནས་གླེགས་བམ་ཆེན་པོ་གསུམ་གནང་བ་རེད། གླེགས་བམ་དང་པོ་དེ་ཐུགས་ཕུག་འདུག་ཐུགས་ཕུག་དེ་གི་མར་གནང་ཡོང་པའི་སྐབས་སུ་ཨ་ནི་རིན་པོ་ཆེ་ཁྱེད་རང་འདོན་དགོས་མ་རེད། འདོན་ཟིན་པ་རེད། བར་པ་གླེགས་བམ་བཀྲ་པོ་འདི་ཁྱེད་རང་གི་གླེགས་བམ་བར་པ་དེ་རེད། འདི་ཡང་འདོན་དགོས་མ་རེད། ཕལ་ཆེར་འདོན་ཟིན་པ་རེད། ད་ད་ལྟ་གླེགས་བམ་ཐ་མ་མཐུག་པོ་ཅིག་འདི་འདོན་ཤོག་གསུངས་པ་རེད། ཞལ་ཡར་ཕྱེ་ཡོང་པའི་སྐབས་སུ་རྒྱལ་བ་ཐམས་ཅད་བསྐྱེད་པའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ཞེས་བྱ་བ་ཅིག་ད་མངོན་སུམ་དུ་གཟིགས་པ་རེད། གཟིགས་དུས་མནལ་སད་ཡོང་དུས་ད་གང་བྱེད་ན་ཡང་ས་གནས་འདི་ལ་རྟེན་འབྲེལ་གྱི་ཆེ་བ་ཅིག་འདུག་དགོངས་ནས། དེ་ནས་རིན་པོ་ཆེ་དེ་འདྲའི་བྱས་ནས་བཞུགས་པ་རེད། འདི་གི་རྗེས་ལ། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་དང་མཇལ་འཕྲད་བྱུང་ནས། དེ་ནས་བསྟན་དགའ་རིན་པོ་ཆེ་ཁོང་རང་ནི་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་དང་ཞེ་དྲག་གི་ཐུགས་འདྲིས་ཆེན་པོ་རེད། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་གཟིམ་ཆུང་ནང་ལ་དངོས་སུ་གཟིམ་མཁན་སྤྲུལ་སྐུ་གཅིག་གི་ནང་ནས་ཕལ་ཆེར་བསྟན་དགའ་རིན་པོ་ཆེ་མ་གཏོགས་ཡོད་མ་རེད་བྱས་ནས། ད་ད་ལྟ་སྔ་འགྱུར་རྙིང་མའི་གི་སྤྲུལ་སྐུ་གསང་སྔགས་བསྟན་འཛིན་ཁོ་ཚོ་གིས་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ཙང་ཞེ་དྲག་གི་ཐུགས་འདྲིས་ཆེན་པོ། ཆོས་ཀྱི་ཐོག་ནས་ཡིན་ན་ཡང་བླ་སློབ་ཀྱི་འབྲེལ་བ་གྲུབ་ཡོད་རེད། བསྟན་དགའ་རིན་པོ་ཆེ་ཁོང་རང་ཡིན་ན་ཡང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་དབང་ལུང་ཁྲིད་མན་ངག་དཔག་ཏུ་མེད་པ་ཞུས་པ། ཨ་ནི་འདི་ག་ནང་བཞིན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡིན་ན་ཡང་བསྟན་དགའ་རིན་པོ་ཆེ་སྐུ་མདུན་ནས་བསྟན་འགྱུར་གྱི་ལྗགས་ལུང་ཆ་ཚང་ཞུས་པ། བླ་སློབ་ཀྱི་འབྲེལ་བ་ཆེན་པོ་ཅིག་གྲུབ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཁོང་བསྟན་དགའ་རིན་པོ་ཆེ་ཁོང་རང་གི་ཐུགས་ཀྱི་དགོངས་པ་ཆ་ཚང་ཡ་གི་ཅིག་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཞུས་པའི་སྐབས་སུ། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་རིན་པོ་ཆེ་ཁྱེད་རང་ཚེ་དང་སྒྲུབ་པ་མཉམ་ན་ཡག་པོ་རེད་དེ། ཡིན་ན་ད་ལྟའི་ཆ་ལ་འདི་འགྲིག་ས་མ་རེད། ག་རེ་རེད་ཞུས་པ་ཡིན་ན། ཨ་ནི་པཎ་ཆེན་སངས་ག་སོགས་རེད། སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་ནི་སྐུ་ན་གཞོན་པ་ཡིན་པ། ད་ལྟ་གདན་ས་རུ་སྡིངས་ལ་ས་མཚམས་གནང་བཞིན་པའི་སྐབས་ཡིན་དུས། མགོན་པོ་གང་གི་རྗེས་ཀྱི་གདན་ས་གཉིས་པ་འདི་ཨ་ནི་རིན་པོ་ཆེ་ཁྱེད་རང་གིས་བཞེངས་དགོས་རེད་ཅེས་གསུངས་ཡོང་དུས། དེ་ནས་དེ་མ་ཐག་ཏུ་རིན་པོ་ཆེ་གི་ཐུགས་ལ་དེ་སྔ་རྒྱལ་མཆོག་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་གིས་ལུང་བསྟན་གནང་བ་དང་། དེ་ག་ནང་བཞིན་གྱི་རིན་པོ་ཆེ་ཁོ་རང་གི་གཟིམ་ལམ་དང་ཉམས་སྣང་ལྟ་བུ་ལ་ལུང་བསྟན་སྣ་ཚོགས་བྱུང་བ་ཐམས་ཅད་ཀྱི་དགོངས་དོན་ནི་འདི་རེད་འདུག་སྙམ་ནས། དེ་ནས་འདི་ནས་བཟུང་བ་ཅིག་གི་བློ་ཐག་ཆོད་ནས། ད་ནས་བཟུང་བ་ཅིག་གི་པཎ་ཆེན་བརྒྱད་ཀྱི་གདན་ས་གཉིས་པ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་བཞུགས་གནས་དེ་མི་ང་རང་གིས་འཇོན་ན་རེད་མ་འཇོན་ན་རེད། གང་བྱེད་ན་ཡང་རྒྱག་དགོས་ཀྱི་འདུག་ཞེས་པའི་གི་བློ་ཐག་གཙང་མ་བཅད་ནས། དེ་ནས་རྒྱག་ཡ་དེ་དབུ་བཙུགས་པ་རེད། ད་དབུ་བཙུགས་ནས་དེ་ནས་ནུས་པ་གཅིག་ཏུ་དྲིལ། ལྷག་བསམ་གཅིག་ཏུ་དྲིལ། ད་ཁོ་རང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ལྷ་ཁང་ཆུང་འབྲིང་ཆེ་གསུམ་འདུག་སེ་བཞེངས་པ་རེད། འོ་ད་དེ་འདྲ་བཞེངས་པ་འདི་ནི་བཀའ་སུ་བབས་པའི་གནས་ཕུན་སུམ་ཚོགས་པ་ལགས་སོ་ཟེར་ཞུ་ཡ་ཡིན། ད་འདིའི་ནང་ལ་བཞུགས་པའི་སྟོན་པ་ཕུན་སུམ་ཚོགས་པ་ནི། དེ་ནི་སྐྱབས་རྗེ་རྡོ་རྗེ་འཆང་གྲུབ་དབང་སངས་རྒྱས་མཉན་པ་རང་བྱུང་ཕྲིན་ལས་ཀུན་ཁྱབ་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དེ་ཆགས་ཀྱི་ཡོད་རེད། མགོན་པོ་གང་གི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་གསང་བ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་ནི་གུས་པ་རང་ཉིད་ཀྱིས་ཞུ་ཤེས་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། དབུ་མ་འཇུག་པའི་ནང་ལ། ས་འོག་མའི་གི་བྱང་ཆུབ་སེམས་དཔའ་གཅིག་གིས་ཀྱང་ས་གོང་མའི་གི་ཡོན་ཏན་རྟོགས་མ་ཐུབ་ན། ཕྱི་དབང་ཀུན་ལྡན་སོ་སྐྱེ་ཐ་མལ་པ་ང་ལྟ་བུ་གཅིག་གིས་ནི་ཅིག་13་རྡོ་རྗེ་འཛིན་པའི་གི་གོ་འཕང་བརྙེས་བསྡད་མཁན་གྱི་བླ་མ་སྐྱེས་ཆེན་དམ་པ་གཅིག་གི་ལོ་རྒྱུས་ག་ལ་ཞུ་ཕོད། ཡིན་པ་ཡིན་ན་ཡང་ད་ཚུར་མཐོང་ཤེས་པ་ལ་ཡོངས་སུ་གྲགས་པའི་གི་རྣམ་ཐར་ལོ་རྒྱུས་མདོར་ཙམ་ཅིག་ཞུ་བ་ལ། སྤྱིར་བཏང་མགོན་པོ་གང་གི་སྐུ་སྐྱེ་དང་པོ་ནི་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ཡིན་པ་རེད། གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་སྤྲུལ་གཞི་ནི་དུས་གསུམ་གྱི་སངས་རྒྱས་རྣམས་ནི་མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ། རྒྱ་གར་གྱི་པཎ་གྲུབ་རྣམས་ནི་ཇོ་བོ་སྨྲི་ཏི་རྒྱལ་རྣམས་ཀྱི་སྤྲུལ་པ་ཡིན་གསུང་གི་ཡོད་རེད། དེ་ནས་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ནི་རྗེ་འབྲུག་པ་ཆོས་གྲགས་རྒྱ་མཚོ་གི་ཐུགས་ཀྱི་སྲས་མཆོག་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་རིགས་ཀྱི་བདག་པོར་ཕེབས་པའི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཀྱི་གྲས་ལ་བཞུགས་ཡོད་རེད། བཀའ་བརྒྱུད་རྒྱལ་བ་ཡབ་སྲས་ཟེར་ནས་བརྩི་ཚུལ་ལ་དབྱེ་བ་གཉིས་ཡོད་རེད། བརྩི་ཚུལ་གཅིག་དེ། དེ་ནི་དོན་བརྒྱུད་ཀྱི་བསྟན་པ་འཛིན་མཁན། བཀའ་བརྒྱུད་གསེར་རིའི་ཕྲེང་བ་གི་ནང་ལ་བཞུགས་མཁན། ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་བསྡད་པའི་གི་བླ་མ་འདི་ལ་རྒྱལ་བ་ཡབ་སྲས་ཟེར་ནས་ངོས་འཛིན་ཞུ་གི་ཡོད་རེད། ཞུ་སྟངས་ག་འདྲ་རེད་ཟེར་ན། དཔེར་ན་རྗེ་དྲུང་པ་ཆོས་གྲགས་རྒྱ་མཚོ་དེ་ཉིད་ཡབ། འདི་གི་ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་གང་དང་གང་ཡོད་པ་ཐམས་ཅད་ཀྱི་གདམས་ངག་གི་ཚུལ་དུ་རྗེ་རང་རང་གི་ད་ཅིག་སློབ་མ་རྣམས་ལ་གནང་། སློབ་མ་ནང་ནས་ཀྱང་དོན་བརྒྱུད་ཀྱི་བསྟན་པ་འདི་སློབ་མ་ནང་ནས་ཀྱང་ཐུགས་ཀྱི་སྲས་མཆོག་ཨ་ནི་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ལ་གནང་བ་རེད། གྲུབ་ཆེན་བཀྲ་ཤིས་དཔལ་འབྱོར་དེ་ཉིད་ཀྱང་རང་གི་རིགས་ཀྱི་བདག་པོ་དྲུང་པ་ཆོས་གྲགས་རྒྱ་མཚོ་ལ་ལོག་ལྟ་ཐེ་ཚོམ་ཐེངས་གཅིག་ཡང་མ་སྐྱེས་པའི་ཐོག་ནས་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་གཞི་ལ་བཞག་པའི་ཐོག་ནས་སྒྲུབ་པ་སྙིང་པོར་མཛད་ནས་དྲུང་པ་ཆོས་གྲགས་རྒྱ་མཚོ་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་འདི་ཨ་ནི་རང་ཉིད་ཀྱི་ཐུགས་རྒྱུད་ལ་བུམ་པ་གང་བྱོའི་ཚུལ་དུ་སྐྱེས་པ་རེད། འཁྲུངས་པ་རེད། དེ་འཁྲུངས་ཚར་བའི་གི་རྗེས་ལ་དེ་ནས་རྗེ་དྲུང་པ་ཆོས་གྲགས་རྒྱ་མཚོ་གི་ཡང་སྲིད་འཁྲུལ་བ་མེད་པ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་ལ་སླར་ཡང་ཕར་ཕུལ་བ་རེད། འོ་དེ་འདྲ་ཡིན་ཙང་དྲུང་པ་ཆོས་གྲགས་རྒྱ་མཚོ་ཡབ། གྲུབ་ཆེན་བཀྲ་ཤིས་དཔལ་འབྱོར་སྲས། གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ཡབ། རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གཙོ་བོར་གྱུར་པའི་གི་སློབ་མ་ཐམས་ཅད་དེ་སྲས་ལ་བཞག་པ་རེད། ཐུན་བཞི་བླ་མའི་རྣལ་འབྱོར་གྱི་ནང་ལ་དཔལ་ལྡན་སངས་རྒྱས་མཉན་པ་ཡབ་སྲས་དང་། སྐྱེ་དང་ཚེ་རབས་ཀུན་ཏུ་མི་འབྲལ་ཤོག་གསུངས་པ་རེད། དེ་འདྲ་ཡིན་ཙང་མཉན་པ་ཡབ་སྲས་ཟེར་ནས་ཐ་སྙད་བེད་སྤྱོད་བཏང་ནས་གསོལ་བ་སྨོན་ལམ་ཕུར་ཚུགས་སུ་འདེབས་པ་རེད། དེ་ཡང་སྐྱེ་བ་དང་ཚེ་རབས་ཐམས་ཅད་མི་འབྲལ་བར་ཤོག་ཟེར་ནས་སྨོན་ལམ་འདེབས་པ་རེད། མདོར་ན་དོན་བརྒྱུད་ཀྱི་བསྟན་པ་འཛིན་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། དོན་བརྒྱུད་ཀྱི་བསྟན་པ་འཛིན་ཚུལ་དེ་རང་གི་རིགས་ཀྱི་བདག་པོ་སངས་རྒྱས་ཀརྨ་པ་ལ་ལོག་ལྟ་ཐེ་ཚོམ་ཐེངས་གཅིག་ཀྱང་སྐྱེ་མྱོང་མེད་པ། རྒྱུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་མཁན། དེ་གིས་དེ་ནི་ཀརྨ་པའི་གི་ཐུགས་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རང་རྒྱུད་ལ་སྐྱེས་ནས་རང་གི་སེམས་དང་ཀརྨ་པའི་གི་ཐུགས་གཉིས་དེ་དབྱེར་མེད་གཅིག་ཏུ་འདྲེས་པའི་གི་གདེང་ཁྱད་པར་ཅན་ཐོབ། ཐོབ་པ་ཙམ་དུ་མ་ཟད་དེ་ནི་བཀའ་བརྒྱུད་གསེར་རིའི་ཕྲེང་བ་གི་ནང་ལ་བཞུགས་དགོས་ཀྱི་ཡོད་རེད། འོ་དེ་འདྲས་བཞུགས་པ་དེ་ལ་དེ་ནི་རྒྱལ་བ་ཡབ་སྲས་ཟེར་ནས་ངོས་འཛིན་ཚུལ་གཅིག་དེ་འདྲ་རེད། ངོས་འཛིན་ཚུལ་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན། སྤྱིར་ནང་པ་སངས་རྒྱས་པའི་བསྟན་པ་ཉག་ཕྲ་བའི་སྐབས། སྒོས་སུ་རྒྱལ་བ་བཀའ་བརྒྱུད་པ་དང་ཀམ་ཚང་པའི་བསྟན་པ་དེ་ཉག་ཕྲ་བའི་སྐབས་ལ། དེ་ནས་ཀམ་ཚང་པའི་སྤྲུལ་སྐུ་གཅིག་གིས་བསྟན་པའི་གི་སྲོག་དེ་འཛིན་ནས། དེ་ནས་བྱས་རྗེས་ལེགས་བྱས་ཆེན་པོ་བཞག་མཁན་གཅིག་ལ་ཡང་རྒྱལ་བ་ཡབ་སྲས་ཟེར་ནས་ངོས་འཛིན་ཚུལ་རྣམ་པ་མི་འདྲ་བ་གཉིས་ཡོད་རེད། ད་ལྟ་ངས་ཞུ་ཡག་གི་སྐབས་སུ་བབ་པ་ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་པའི་གི་ཡབ་སྲས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་ནས་བཟུང་བ་གཅིག་གིས་དེ་ནས་སངས་རྒྱས་མཉན་པ་སྐུ་ཐོག་རིམ་བྱོན་ཐམས་ཅད་དེ་རྒྱལ་བ་དོན་བརྒྱུད་ཀྱི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད། ད་འདི་ནང་ནས་རྣམ་ཐར་གཞན་པ་མང་པོ་ཞུ་མ་དགོས་པ་བྱས་ནས་དུས་ཚོད་ཀྱི་ཐོག་ནས་ང་རང་ཚོའི་དུས་དབང་གི་ཐོག་ནས་ཐག་ཉེ་ཤོས་འདི་དེ་ནི་སངས་རྒྱས་མཉན་པ་སྐུ་ཕྲེང་དགུ་པ་དགེ་ལེགས་གྲུབ་པའི་ཉི་མ་མཆོག་ཆགས་བསྡད་ཀྱི་ཡོད་རེད། འདི་གི་རྣམ་ཐར་ལོ་རྒྱུས་མདོར་ཙམ་ཞིག་ཞུས་པ་ཡིན་ན། དེ་ནི་ཁོང་སྔོན་59་ལོ་ལ་དེ་ནི་བཙན་བྱོལ་དུ་ཕེབས་པའི་སྐབས་སུ་དེ་ནི་མཚན་མོ་གཅིག་ལ་དེ་དུས་ལྟེང་ཀ་རིན་པོ་ཆེ་སྒྲུབ་ཁང་གི་ནང་ལ་བཞུགས་བསྡད་ཡོད་རེད། ཡང་ལྟེང་ཀ་རིན་པོ་ཆེ་གི་གཟིམ་ཆུང་ལ་བཅར་ནས་ད་ང་གསང་ཐབས་ཀྱི་ཐོག་ནས་རྒྱ་གར་ལ་ཡང་བཙན་བྱོལ་དུ་འགྲོ་གི་ཡོད། འགྲོ་བའི་ཚུལ་ཡང་རང་གི་རིགས་ཀྱི་བདག་པོ་སངས་རྒྱས་ཀརྨ་པ་ལ་མནའ་བསྟན་ནས་འགྲོ་གི་ཡོད། དེ་མནའ་བསྟན་ནས་འགྲོ་ཚར་བའི་རྗེས་ལ་ཉམ་ང་བག་ཚ་སྤུ་རྩེ་ཙམ་ཡང་ཡོང་གི་མ་རེད། འཇིགས་པ་སྤུ་རྩེ་ཙམ་ཡང་མེད། སྤྲུལ་སྐུ་ཁྱོད་རང་ཡང་མ་འོངས་པ་ལ་འགྲོ་དགོས་བསམ་པའི་གི་དགོངས་པ་ཅིག་ཡོང་གི་རེད། དེའི་སྐབས་ལ་དུས་སྐད་ཅིག་ཙམ་ཡང་ཕྱི་བཤོལ་དུ་མ་བྱས་པ་བྱས་ནས་སངས་རྒྱས་ཀརྨ་པ་ལ་མནའ་བསྟན་ནས་མཚུར་ཕུ་ལ་ཕེབས་ཤོག་དང་ཁྱེད་རང་ལ་རྐྱེན་ངན་བར་ཆད་གང་ཡང་མེད་ཅེས་ནས་ལུང་བསྟན་གནང་། དེ་ནས་རིན་པོ་ཆེ་ཁོང་རང་ཡང་གསང་ཐབས་ཀྱི་ཐོག་ནས་མཚུར་ཕུ་ལ་ཕེབས། རྒྱལ་དབང་16་པ་གསེར་ཞལ་མཇལ། དེ་ནས་ཨ་ནི་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་རེད། རྒྱ་གར་ལ་བཙན་བྱོལ་དུ་ཕེབས་ཚར་བའི་གི་རྗེས་ལ་དེ་ནས་ད་སྐྱབས་དང་རེ་ས་ནི་སངས་རྒྱས་ཀརྨ་པ་ཡིན་དུས། དེ་ནས་སངས་རྒྱས་ཀརྨ་པ་དེ་ཉིད་རུམ་བཏེག་དགོན་པ་རྙིང་པ་ཀརྨ་ཐུབ་བསྟན་ཆོས་འཁོར་གླིང་དུ་བཞུགས་ཡོད་རེད། འདི་གི་ཞབས་ས་ལ་བཅར་བ་རེད། འདི་གི་ཞབས་ས་ལ་བཅར་བའི་སྐབས་ལ་ད་སྐབས་དེ་དུས་བླ་ཆེན་མི་ཆེན་དཔོན་ཆེན་ཐམས་ཅད་དེ་ཡར་ལྟ་ན་གནམ་མར་ལྟ་ན་ས། རང་རང་གི་གཟུགས་པོ་དེ་ནི་དེ་ནས་སུ་ཅིག་ཤིང་སྡོང་ལྷང་ལྷང་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་རིང་ག་རེ་ཟ་དགོས་ཀྱི་ཡོད་ན། ལོ་རྗེས་མ་ག་རེ་གྱོན་དགོས་ཀྱི་ཡོད་ན་ཟེར་མནོ་བསམ་བཏང་ས་གི་བསམ་བློ་བཏང་དགོས་ཡ་གི་གནས་ཚུལ་ཅན་ཞིག་ཚང་མ་ལ་བྱུང་བ་རེད། ཡིན་ན་ཡང་རྒྱ་མཚོའི་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་ནི་སངས་རྒྱས་དངོས་ཡིན་པར་བརྟེན་ནས་སྐུ་གཟུགས་དབང་ཐང་ཆེན་པོ། འབྲུག་ལ་ཕེབས་པའི་སྐབས་སུ་འབྲུག་གི་ཆོས་རྒྱལ་ཀྱང་གུས་པ་ཞུས་པ། དེ་ནས་འབྲས་ལྗོངས་ལ་ཕེབས་པའི་སྐབས་སུ་འབྲས་ལྗོངས་ཆོས་རྒྱལ་ཀྱང་གུས་པ་ཞུས་ནས་མཛད་འཕྲིན་དཔེ་མི་སྲིད་ཀྱི་ཆེན་པོ་ཡོད་རེད། ཁོ་རང་སངས་རྒྱས་དངོས་ཡིན་པ་ལ་བརྟེན་ནས་ག་བ་ལ་ཕེབས་ཀྱང་མཛད་འཕྲིན་རྒྱས་རྒྱས་ཀ་ཡིན་པ་རེད། དེ་འདྲ་ཡིན་ཙང་མགོན་པོ་གང་གི་ཐུགས་རྗེ་གྲིབ་སོ་གི་འོག་ལ་རྒྱལ་བ་ཀམ་ཚང་པ་གི་ཡབ་སྲས་རྣམས་གཙོ་བོ་བྱས་པའི་བླ་སྤྲུལ། དེ་ག་ནང་བཞིན་འབྲུག་པ་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། སྔ་འགྱུར་རྙིང་མའི་གི་སྐྱབས་རྗེ་འདོད་དགུ་མཁྱེན་བརྩེ་རིན་པོ་ཆེ་དང་བྱེ་བྲག་རིན་པོ་ཆེ་ལ་སོགས་པའི་བླ་མ་དཔག་ཏུ་མེད་པ་ཅིག་རྒྱ་མཚོའི་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་གི་ཐུགས་རྗེ་གྲིབ་སོ་གི་འོག་ཏུ་འཚོ་ཞིང་གནས་པ་རེད། སྤྱི་ལོ་1960ཐམ་པའི་གི་ལོ་ལ་ཉག་ཕྲ་བའི་དུས་ཚོད་འདི་ལ་སངས་རྒྱས་ཀརྨ་པ་ཆེན་པོའི་གི་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་རྒྱལ་བའི་བཀའ་བརྒྱུད་སྔགས་མཛོད་ཀྱི་དབང་ལུང་སྤེལ་ཡག་གི་དབུ་བརྩམས་པ་རེད། སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ཕུང་རིགས་གསུངས་ནས། སྐབས་དེ་དུས་བླ་མ་མཆོག་གི་ལུང་རྒྱུན་བཞུགས་པའི་བླ་མ་མཆོག་གི་སྤྲུལ་པའི་སྐུ་མང་པོ་ཅིག་ཡོད་ན་ཡང་། དམིགས་སུ་བཀར་ནས་དེ་ནི་སངས་རྒྱས་མཉན་པ་དགེ་ལེགས་གྲུབ་པའི་ཉི་མ་ལ་ལྗགས་ལུང་དེ་ཁྱོད་རང་འདོན་དགོས་ཀྱི་རེད་ཅེས་ནས་བཀའ་གནང་བ་རེད། བཀའ་གནང་བ་ལྟར་དུ་ཁོང་གིས་ཀྱང་རང་གི་རིགས་ཀྱི་བདག་པོ་གིས་གསུང་བ་ལ་ལགས་སོ་དང་ལེགས་སོ་ཞུས་ནས་ལྗགས་ལུང་གསུངས་པ་རེད། དེ་ཡང་ད་ཅིག་རྒྱལ་མཆོག་16པ་གི་ཆེ་མཐོང་དམིགས་བསལ་ཅིག་བཞག་པའི་གི་མཚོན་བྱེད་རེད། དེ་ནས་འདི་གི་རྗེས་ལ་ད་རིན་པོ་ཆེ་དགུང་ལོ་ཡང་ཡར་སེ་ཕེབས་པའི་སྐབས་ཅིག་ལ། དེ་ནས་འབྲུག་ལ་གནས་སྐོར་ལ་ཕེབས། གནས་སྐོར་ལ་ཕེབས་པའི་སྐབས་སུ་སྤ་རོ་སྟག་ཚང་གི་མངའ་ཞབས་ལ་བ་ཆུ་དང་པ་ཆུ་གཉིས་ལྷན་ཅིག་ཏུ་འདྲེས་པའི་ཆུ་འཛོམས་ཟེར་བའི་གནས་ཤིག་ཡོད་རེད། དེ་ནང་ལ་ཕེབས་པའི་སྐབས་སུ་ངའི་རྟ་ཐོག་གི་གྲུབ་གདན་དེ་ཕོབ་ཤོག་གསུངས་ནས་ཞབས་ཕྱི་ལ་བཀའ་གནང་ནས་གྲུབ་གདན་ཕབ་པ་དེའི་ཐོག་ཏུ་བཞུགས་ནས། དེ་ནས་གསོལ་མཆོད་ཐལ་མོ་སྙིང་ག་ལ་སྦྱར་ནས། དེ་ནས་ཞལ་འབྲུག་སྤ་རོ་སྟག་ཚང་གི་ཕྱོགས་ལ་ཕྱོགས་ནས། དེ་ནས་ཐུགས་བསྐྱེད་སྨོན་ལམ་མང་དུ་གནང་བ་རེད། ལྷག་པར་དུ་ཡང་ད་ལྟའི་གི་གནས་སྐབས་ལ་ང་རང་གཟུགས་པོ་བདེ་བོ་ཅིག་མེད་པའི་སྟོབས་ཀྱིས་ང་སྤ་རོ་སྟག་ཚང་ལ་ཡ་བཅར་ཐུབ་ས་མ་རེད། མ་འོངས་པ་ལ་ཡོང་གི་ཡིན་ཞེས་གསུངས་ཡོང་དུས་ཞབས་ཕྱི་ཚོ་གད་མོ་ཤོར་བ་རེད། ད་ལྟའི་གི་སྐུ་གཟུགས་གནས་བབ་དེ་ལ་བལྟས་ནས་ཕེབས་ཐུབ་ཀྱི་མེད་ན། ལོ་རེ་ནས་ལོ་རེ། ཉིན་རེ་ནས་ཉིན་རེ་ནས་དགུང་ལོ་བགྲེས་རུ་འགྲོ་གི་ཡོད་རེད། ད་དེ་གད་མོ་ཤོར་བའི་གནས་རེད་འདུག་བསམ་ནས་གད་མོ་ཤོར་བ་རེད། ཡིན་ན་ཡང་ཕྱིས་སུ་སྐྱབས་རྗེ་རིན་པོ་ཆེ་ས་གནས་དེ་ལ་སྐུ་འཁྲུངས་ཡོང་དུས་མ་འོངས་ལུང་བསྟན་ཉིད་དུ་བཤད་པ་རེད། སྤྱི་ལོ་1962ཀྱི་ལོ་ལ་སྐྱབས་རྗེ་རིན་པོ་ཆེ་དགུང་ལོ་སྐྱོན་པའི་སྙུང་གཞི་བཞེས་པའི་ཚུལ་བསྟན་ནས། ཨ་ནི་རྒྱལ་དབང་མཆོག་ནས་དགོངས་པ་ཞུས་ནས། རིན་པོ་ཆེ་སྐུ་རིང་སངས་ཟེར་ནས་འབྲས་ལྗོངས་ཀྱི་མངའ་སྡེ་བརྗོད་ཡོད་རེད། འདི་ནང་ལ་དགོངས་པ་ཞུས་ཡོད་རེད། དགོངས་པ་ལ་ཡ་མི་མང་ཚོ་གིས་བཀའ་བརྒྱུད་དགོངས་པ་ཞུ་རྒྱུ་ཡོད་རེད། འདིའི་ནང་ལ་བཞུགས་པ་རེད། དེ་ནས་བཞུགས་ནས། བཞུགས་པའི་གི་སྐབས་དེ་ལ་དེ་ནས་ཉི་མ་གཅིག་རྒྱལ་དབང་མཆོག་གིས་གློ་བུར་དུ་དེ་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ལ་ཤོག་གསུངས་ནས། ད་ཁྲིམས་ལས་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། གསུངས་པ་ནང་བཞིན་གྱི་འགྱུར་བ་བཅུད་ཀྱི་སེམས་ཅན་མི་འགྱུར་བ་སྣོད་ཀྱི་འཇིག་རྟེན་བརྟན་པར་བྱ་བའི་གཞི་ནི་ས་རེད། དེ་ནང་བཞིན་གྱི་དེ་ནས་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་བརྟན་པར་བྱ་བའི་གཞི་ནི་ཚུལ་ཁྲིམས་རེད། ཚུལ་ཁྲིམས་གང་ལ་ལྡན་པ་ནི་འཕགས་པའི་དགེ་འདུན་རེད། དགེ་འདུན་ནི་གཞི་གསུམ་གྱི་ཕྱག་ལེན་ཐོག་ནས་ཉམས་ལེན་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་ཙང་དབྱར་གནས་དང་གསོ་སྦྱོང་གི་ཆེད་དུ་དགག་སྒྲུབ་ཅིག་དགོས་ཀྱི་འདུག་དགག་སྒྲུབ་དེ་ཡང་ནི་དགེ་སློང་གི་ཁྲིམས་253གཙང་སིང་བ་སྲུང་མཁན་གྱི་མི་གཅིག་གིས་བཟོས་ན། དེ་ནི་དཔེ་མ་སྲིད་ཀྱི་རྟེན་འབྲེལ་གྱི་ཆེ་བ་ཡོད། དེ་འདྲ་ཡིན་དུས་སྤྲུལ་སྐུ་ཁྱེད་རང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ནང་ལ་བཞུགས་པའི་དེ་ནི་དགག་སྒྲུབ་ཀྱི་ལེའུ་དེ་ལེན་ནས། དེ་ནི་སངས་རྒྱས་མཉན་པ་ལ་ཕུལ་ནས་དགག་སྒྲུབ་ཅིག་བཟོ་རོགས་གནང་ཞེས་ཞུས་ཤོག་ཟེར་ནས་བཀའ་གནང་བ་རེད། ད་སྐབས་དེ་དུས་སྤྲུལ་སྐུ་ཐམས་ཅད་ནས་དངོས་གནས་དྲང་གནས་ཀྱི་དགེ་སློང་གི་ཁྲིམས་253གཙང་སིང་སྲུང་མཁན་རྐྱང་རྐྱང་རེད། དེའི་ནང་ནས་དམིགས་སུ་བཀར་ནས་གྲུབ་དབང་སངས་རྒྱས་མཉན་པ་ལ་བཀའ་གནང་བ་རེད། སངས་རྒྱས་མཉན་པས་ཀྱང་དེ་ནས་བཞེངས་གནང་ནས། ད་ལྟ་ད་སྐྱབས་རྗེ་སངས་རྒྱས་མཉན་པའི་སྐུ་གོང་མའི་གི་ཕྱག་བཟོ་དགག་སྒྲུབ་དེ་ད་ལྟ་ཡང་གདན་ས་རུ་སྡིངས་ལ་བེད་སྤྱོད་གནང་བཞིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་རིན་པོ་ཆེ་ཁོང་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཨ་ནི་སྡོམ་གསུམ་སྡེ་སྣོད་འཛིན་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པའི་རྒྱུ་མཚན་ཡང་དེ་ནི་ཅིག་ཚུལ་ཁྲིམས་ལྡན་པ་དགེ་སློང་འོད་དང་ལྡན། ཚུལ་ཁྲིམས་ལྡན་པ་དྲི་ངད་འབྱུང་བ་ཡིན་གསུངས་པ་ནང་བཞིན་གྱི་ན་བཟའ་གཟིམ་ཆས་གཟིམ་མལ་ད་ཅིག་གཟིམ་ཆུང་ཐམས་ཅད་ལ་ཚུལ་ཁྲིམས་ཀྱི་དྲི་མ་བྲོ་བའི་གི་ལོ་རྒྱུས་ཀུན་ལ་གྲགས་པ་རེད། དེ་ཙམ་དུ་མ་ཟད་པའི་ཐིག་ལེ་གཏན་ནས་མ་ཉམས་པའི་གི་རྟགས་ཨ་ནི་དཔྲལ་བ་ལ་ཡང་ཡེ་ཤེས་ཀྱི་སྤྱན་ཅིག་ཡོད་པ་རེད། ལས་དག་པ་རྣམས་ལ་ཁ་ཤས་ལ་མཇལ་མྱོང་ཡང་ཡོད་རེད། ཡོད་པ་ལ་བརྟེན་ནས་དེ་ནས་སྐུ་པར་གྲོལ་བའི་སྐབས་སུ་སྐུ་པར་ནང་ལ་ཡང་ཚར་གཅིག་ཐེབས་པ་རེད། ད་ལྟ་སྐུ་པར་གཟིམ་ཆུང་གི་ནང་ལ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མདོར་ན་ད་ཅིག་སྐྱབས་རྗེ་རིན་པོ་ཆེ་ཁོང་ནས་དམིགས་བསལ་བ་ཞིག་རྒྱལ་བ་བདུན་བརྒྱུད་ཀྱི་བསྟན་པ་འཛིན་མཁན་ནང་ནས་དམིགས་བསལ་བ་ཞིག་ཆགས་པ་རེད། སྐབས་དེ་དུས། དེ་ནས་འདི་གི་རྗེས་ལ། སྤྱི་ལོ་1962ཀྱི་བོད་ཟླ་བདུན་པའི་ནང་ལ་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ལ་ཕྱག་བྲིས་ཅིག་བསྐུར་བ་རེད། སྤྲུལ་སྐུ་ཁྱོད་རང་ང་རྩ་ལ་ཤོག་ང་ལུས་གཟུགས་པོ་འདི་ཏོག་ཙམ་ཅིག་སྡུག་རུ་འགྲོ་གི་འདུག་ཅེས་ནས་གསུངས་པ་རེད། དེ་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ཐུགས་འཚབ་འཚུབ་ཀྱི་ངང་ནས་ད་ཅིག་སྐྱབས་དང་རེ་ས་ནི་སངས་རྒྱས་ཀརྨ་པ་རེད། སངས་རྒྱས་ཀརྨ་པའི་གི་ཞབས་ས་ལ་བཅར་ནས། རིན་པོ་ཆེ་སྙུང་གཞི་ལས་གྲོལ་བའི་གི་གསོལ་འདེབས་ཞུས། དེ་ནས་ད་ང་རིན་པོ་ཆེ་གི་ཞབས་ཕྱི་ལ་འགྲོ་གི་ཡིན་ཞུས་དུས། ད་ཁྱོད་རང་མགྱོགས་ནས་མྱུར་དུ་འགྲོ་ཤོག་ཟེར་ནས་བཀའ་འཁྲོལ་བཀའ་ཡི་གནང་བ་ཐོབ། ཐོབ་པ་ལྟར་དུ་དེ་ནས་གསང་ལ་ཕེབས་ནས་རིན་པོ་ཆེའི་ཞབས་ཕྱི་ལ་འདུག་སེ་བཞུགས་པ་རེད། ཞབས་ཕྱི་ལ་བཞུགས་ཡོང་དུས་དེ་ནས་སྙུང་གཞི་དེ་ཇེ་སྡུག་འགྲོ་དུས་སྐབས་སུ་འདི་སྔོན་ནས་སྨན་ཁང་ལ་ཕེབས་ན་ཞུས་དུས་ཉི་མ་ཁ་ཤས་སྒུག་གསུངས་པ་རེད། ད་སྙུང་གཞི་དེ་ཇེ་སྡུག་སུ་འགྲོ་དུས་སྐབས་སུ་ལ་སླར་ཡང་གསོལ་འདེབས་ཞུས་ཡོང་དུས། དེ་ནས་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ན། ང་སྨན་ཁང་ལ་འགྲོ་དགོས་པ་མེད། ཡིན་ན་ཡང་སྨན་ཁང་ལ་མ་འགྲོ་ནས་ང་ཤི་སོང་བ་ཡིན་ན་ཤུལ་དུ་ལྷག་པའི་ཞབས་ཕྱི་ཁྱེད་རང་ཚོ་ལ་མི་གིས་འཕྱ་སྨོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་སྨན་ཁང་ལ་འགྲོ་ཤོག་གསུངས་ནས། དེ་ནས་དང་ཐོག་སྨན་ཁང་ལ་ཕེབས་པ་རེད། སྨན་ཁང་གི་ནང་ལ་འགོས་ལོ་སྐྱོན་པ་དང་གསུས་པ་བཤལ་བའི་སྙུང་གཞི་མ་གཏོགས་གཅིག་གི་སྙུང་གཞི་གང་ཡང་མེད་པ་དང་། ཐུགས་སྤྲོ་སྣང་ཆེན་པོ་གིས་དུས་རྒྱུན་དུ་ཞལ་འདོན་གསུངས་ནས་བཞུགས་པ་རེད། དེའི་ཞལ་འདོན་གསུངས་ནས་བཞུགས་པའི་སྐབས་གཅིག་ལ་སྨན་ཁང་འདི་ཡི་ནང་ལ་མི་མང་པོ་ཞིག་ཤི་བར་དོ་གི་འཕྲང་ལ་འཁྱམས་བསྡད་ཀྱི་འདུག་འདི་ཚོ་ལ་ཡང་ང་རང་སྨོན་ལམ་གང་ཤེས་ཅི་ཤེས་རྒྱབ་ཀྱི་ཡོད་ཅེས་ནས་གསུངས་པ་རེད། ཚེས་14གི་སྔ་དྲོའི་ཆ་ལ་དེ་ནས་སྤྲུལ་སྐུ་ཟེར་འབོད་ནས་ལགས་ཞུ་དུས་ཙམ་པ་ལ་ང་ཞིང་ཁམས་གཞན་ལ་འགྲོ་གི་ཡིན། འགྲོ་རན་པ་རེད་འདུག་གསུངས་པ་རེད། དེ་ནས་རིན་པོ་ཆེ་ཐུགས་འཚབ་འཚུབ་ངང་ནས་གློ་བུར་དུ་དེ་འདྲའི་གསུང་ཡ་དེ་གང་ཡིན་ནམ་ཞུ་དུས་སྐབས་སུ་ལ་ང་རང་གི་རིགས་ཀྱི་བདག་པོ་རྒྱལ་དབང་མཁའ་ཁྱབ་རྡོ་རྗེ་དང་སི་ཏུ་པདྨ་དབང་ཕྱུག་རྒྱལ་པོ་རྣམ་གཉིས་ནི་ཞལ་མངོན་སུམ་དུ་མཇལ་སོང་། ཁོང་རྣམ་གཉིས་ཀྱིས་ཁྱོད་རང་ཞིང་ཁམས་གཞན་ལ་འགྲོ་རན་པ་རེད་གསུངས་བྱུང་། ང་རང་ཡང་ལགས་སོ་དང་ལེགས་སོ་ཞུས་ནས་ཞིང་ཁམས་གཞན་ལ་འགྲོ་རྒྱུ་གི་འདུན་པ་གཏད་ཟིན་པ་ཡིན་གསུངས་པ་རེད། སྐྱབས་རྗེ་གཏེར་སྒང་རིན་པོ་ཆེ་སྤྱན་ནས་སྤྱན་ཆབ་གཉིས་བཞིན་ཞབས་ནས་བཟུང་ནས་གསོལ་བ་སྨོན་ལམ་ཕུར་ཚུགས་སུ་འདེབས་ཀྱང་ཞལ་གྱིས་མ་བཞེས་པ་རེད། ཞལ་གྱིས་མ་བཞེས་ཡོང་དུས་ད་རིན་པོ་ཆེ་ཞིང་ཁམས་གཞན་ལ་ཕེབས་ཡ་ལ་ལྡོག་ཏུ་མེད་པ་ཡིན་ན། དེ་ནི་བསྟན་འགྲོ་སྤྱི་ལ་ཕན་པའི་གི་ཨ་ནི་མཆོག་གི་སྤྲུལ་པའི་སྐུ་ཡང་སྲིད་མཆོག་སྤྲུལ་འདི་མགྱོགས་ནས་མྱུར་དུ་ཕེབས་རོགས་གནང་ཟེར་ཞུས་ཡོད་པའི་སྐབས་སུ་སྐྱབས་རྗེ་རིན་པོ་ཆེ་མཆོག་ནས་ཀྱང་ཨ་ནི་བསྟན་འགྲོ་དོན་ཆེན་སྒྲུབ་པའི་ཐུགས་སྨོན་སྐྱབས་འཇུག་དང་འབྲེལ་ནས་ང་སེམས་ཅན་དོན་དུ་ཡོང་གི་ཡིན་ཟེར་ནས་ཞལ་བཞེས་གནང་བ་རེད། དེ་ཚོ་གི་བརྒྱུད་རིམ་འདི་ཞེ་དྲག་གི་གནད་ཆེན་པོ་རེད། ག་རེ་རེད་ཞུས་པ་ཡིན་ན། བླ་མ་དགོངས་པ་མྱ་ངན་ལས་འདའ་ཁ་གི་སྨོན་ལམ་འདི་དཔེ་མ་སྲིད་པའི་སྟོབས་ཆེན་པོ། ནུས་པ་ཆེན་པོ། སྨོན་ལམ་ལན་གཅིག་བརྒྱབ་པ་དེ་ཡང་དངོས་གནས་དྲང་གནས་ཀྱི་ལོ་མང་གི་སྨོན་ལམ་བརྒྱབ་པ་ལས་ཀྱང་སྟོབས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་གསོལ་འདེབས་ཞུ་མཁན་དེ་ཡང་མཁས་པ་གཅིག་དང་དམ་ཚིག་ལ་ཆ་མཉམ་གཏན་ནས་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ད་འདི་ཞོར་འཕྲོས་དུ་ཞུས་ནས། དེ་ནས་འདི་གི་རྗེས་ལ་སྐྱབས་རྗེ་གཏེར་སྒང་རིན་པོ་ཆེ་གིས་ད་རིན་པོ་ཆེ་སྐུ་སྐྱེ་རྗེས་མ་གང་དུ་ཕེབས་ཀྱི་ཡིན་ཟེར་ཞུས་ཡོད་པའི་སྐབས་སུ་ལ། ང་མི་ཆེན་དང་ཕྱུག་པོ་ལ་ཡོང་གི་མེད། ཁྱེད་རང་ཚོ་ལ་དཀའ་ངལ་ཆེན་པོ་སྤྲད་སྲིད་ཀྱི་རེད། དབང་མེད་སྤྲང་པོ་ལ་ཡང་ཡོང་གི་མེད། ཁྱེད་རང་ཚོ་ལ་དཀའ་ངལ་ཆེན་པོ་སྤྲད་ཀྱི་རེད། དེ་འདྲ་ཡིན་ཙང་ང་འབྱོར་བ་འབྲིང་པོ་ཅིག་ལ་ཡོང་གི་ཡིན་ཟེར་ནས་གསུངས་པ་རེད། ད་ནི་ང་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཞིག་རན་པ་ཡིན་དུས་ང་རང་གི་རིགས་ཀྱི་བདག་པོ་སངས་རྒྱས་ཀརྨ་པ་གི་ཞྭ་ས་ལ་ཁྲིད་རོགས་བྱེད་གསུངས་ནས། དེ་ནས་གདན་ས་རུ་སྡིངས་ནས་ཞྭ་ནག་རྫོགས་པ་དམ་ཆོས་ཡོངས་འདུར་ཕེབས། དེ་ག་ནང་བཞིན་གྱི་སངས་རྒྱས་གཉིས་པ་སྐུ་གོང་མའི་གི་ཕྱག་མཛོད་བཀྲ་ཤིས་རྣམ་རྒྱལ་དང་སྐྱབས་རྗེ་གཏེར་སྒང་རིན་པོ་ཆེ་ལ་སོགས་པ་ཞབས་ཕྱི་ཐམས་ཅད་ཀྱིས་ཧ་རུབ་བ་རུབ་ཀྱི་ཐོག་ནས་དེ་ནས་གདན་ས་རུ་སྡིངས་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པའི་སྐབས་སུ་ད་ལམ་བར་ན་ངལ་གསོ་གནང་བའི་སྐབས་སུ་ནམ་མཁའ་ལ་ལྟད་མོ་ཆེན་པོ་ཞིག་འདུག་ཁྱེད་རང་ཚོ་མཐོང་གི་འདུག་གམ་གསུངས་པ་རེད། མི་འདུག་ལགས་ཞུ། གང་འདུག་ཞེས་བཀའ་འདྲི་ཞུས་པའི་སྐབས་སུ་སངས་རྒྱས་ཀརྨ་པ་ལ་སངས་རྒྱས་སྟོང་རྩ་གཅིག་བསྐོར་ནས་བཞུགས་ཤག་ཟེར་ནས་གསུངས་པ་རེད། དེ་ག་ནང་བཞིན་གྱི་མར་དམྱལ་བ་གི་གནས་རིས་དེ་ཚོ་ཡང་གཟིགས་ཀྱི་འདུག་གསུངས་པ་རེད། ངེད་ཀྱི་སློབ་མ་འདི་དང་འདི་དམྱལ་བ་ལ་སྐྱེས་ཤག་ང་དེ་ལ་ཕན་པ་ཅིག་བྱེད་ཐུབ་ས་རེད་ཟེར་ནས་དེ་འདྲ་དེ་ལ་སོགས་པའི་གི་དག་པའི་སྣང་བ་དང་མ་དག་པའི་གི་སྣང་བ་སྐོར་མང་པོ་གསུངས་གནང་བ་རེད། དེ་ནས་འདི་ནས་བྱས་ནས་ཚེས་14གི་ད་དགོང་མོའི་ཆ་ལ་གདན་ས་རུ་སྡིངས་ལ་ཕེབས་གྲུབ་པ་རེད། ཕེབས་གྲུབ་ནས་ཡིད་བཞིན་ནོར་བུ་ཞལ་ཕྱེ་མ་ཐག་ཏུ་ནམ་མཁའ་ཤར་གྱི་ནམ་མཁའ་སྤྲིན་དཀར་པོ་ལ་ཡང་ཕྱག་མཛུབ་གཏད་ནས་དེ་ནས་དར་མཆོག་ཅིག་ཕུལ་བ་རེད། ཡིད་བཞིན་ནོར་བུ་ཀྱང་ཐུགས་མཉེས་པ་ཆེན་པོ་མཛད་ནས་དེ་ནས་ཐུགས་བརྩེ་བ་ཆེན་པོས་ཀྱི་ཁོང་རང་རང་གི་གཟིམ་ཆུང་གི་འཁྲིས་ལ་གཟིམ་ཆུང་ཞིག་ཡོད་པ་རེད། དེའི་ནང་ལ་བཞུགས་སུ་གསོལ་བ་རེད། དེ་ནས་རིན་པོ་ཆེ་འདི་ཡི་ནང་ལ་བཞུགས་ནས་ཚེས་15གི་ཉིན་མོ་ལ་དེ་ནས་རྒྱལ་མཆོག་ཁྱབ་བདག་རང་བྱུང་རིག་པའི་རྡོ་རྗེ་གིས་ཐུགས་བརྩེ་བླ་ན་མེད་པའི་སྒོ་ནས་མ་གཅིག་གྲུབ་པའི་རྒྱལ་མོ་གི་ཚེ་དབང་བསྐུར་བ་རེད། ཚེ་དབང་བསྐུར་ནས་སླར་ཡང་རིན་པོ་ཆེ་ལོ་13གྱི་རིང་ལ་བཞུགས་རོགས་གནང་ཟེར་ནས་གསོལ་བ་ཕུར་ཚུགས་སུ་བཏབ་ཀྱང་ཞལ་བཞེས་མ་གནང་བ་རེད། ད་ལྟའི་གི་གནས་སྐབས་ལ་རིན་པོ་ཆེ་ཁོང་རའི་ཕྱག་ཐལ་མོ་སྙིང་ག་ལ་སྦྱར་ནས་ད་ལྟའི་གི་གནས་སྐབས་ལ་ཆོས་ལུགས་ཆེན་པོ་བཞི་གི་བླ་ཆེན་ཨ་ནི་སྒོས་སུ་བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་ཆ་ཚང་བཞུགས་བསྡད་པའི་སྐབས་ལ་བན་རྒན་ང་ལྟ་བུ་ཅིག་བསྡད་དང་མ་བསྡད་ལ་ཁྱད་པར་གང་ཡང་མི་འདུག་ཅེས་གསུངས་ནས་ཨ་ནི། དེ་ལས་རྒྱལ་དབང་ཡིད་བཞིན་ནོར་བུ་ཁྱེད་རང་གཙོ་བོ་བྱས་པའི་གི་དེ་ནས་བླ་ཆེན་ཐམས་ཅད་སྐུ་ཚེ་ཞབས་པད་བརྟན་རོགས་གནང་བྱས་ནས་གསོལ་བ་ཕར་བཏབ་གནང་བ་རེད། ད་རུང་ཡང་གསོལ་བ་སྨོན་ལམ་དྲག་ཏུ་བཏབ་ཡོང་དུས་སྐབས་སུ་ལ་ལན་གང་ཡང་མ་གསུངས་ནས་ཕྱག་ཐལ་མོ་སྙིང་ག་ལ་སྦྱར་ནས་བླ་མ་རིན་པོ་ཆེ་ལ་གསོལ་བ་དང་བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས། སྒོམ་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས་བྱས་ནས་དེ་ནས་བླ་མའི་རྣལ་འབྱོར་གྱི་གསོལ་འདེབས་འདི་ཞུས་པ་རེད། དེ་ནས་ཡིད་བཞིན་ནོར་བུ་གཟིམ་ཆུང་ལ་ཡར་ལོག་ཕེབས་ནས་དེ་ནས་ཚེས་20གི་ཉིན་མོ་ལ་སླར་ཡང་དེ་ནས་རིན་པོ་ཆེ་གི་སྤྲུལ་སྐུ་ཟེར་འབོད་ནས་ལགས་ཞུ་དུས་ཙམ་པ་ལ་ལོ་ཐོ་དེ་ཁྱེར་ཤོག་དང་། དགུ་པ་22དགུ་པ་ལྷ་བབས་དུས་ཆེན་གྱི་ཉིན་མོ་དེ་གཟའ་ག་རེ་རེད་འདུག་གསུངས་པ་རེད། སྤེན་པ་རེད་འདུག་ཞུ་དུས་སྤེན་པ་ནི་གཡང་ས་རེད་འགྲིག་གི་མ་རེད་གསུངས་པ་རེད། 21ལ་པ་སངས་རེད་འདུག་བ་ཞུ་དུས་རེད་འདུག་ཞུ་དུས་ལགས་སོ་གསུངས་ནས་བཟང་ངན་གང་ཡང་མ་གསུངས་པ་རེད། དེ་ནས་ཚེས་21གི་ཉིན་མོ་ལ་དེ་ནས་སྔ་དྲོའི་ཆ་ལ་སྤྲུལ་སྐུ་ཁྱོད་རང་རིན་པོ་ཆེ་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་ཁྱུག་ཙམ་ཞིག་གདན་འདྲེན་ཞུ་རོགས་ཞེས་གསུངས་པ་ལྟར་དུ་ཡིད་བཞིན་ནོར་བུ་གདན་འདྲེན་ཞུས་པ་རེད། སྤྱིར་བཏང་ནས་ཡིད་བཞིན་ནོར་བུ་དུས་དང་དུས་སུ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད་དེ། དེའི་སྐབས་ལ་དམིགས་བསལ་གྱི་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་བའི་སྐབས་སུ་དེ་ནས་ཡིད་བཞིན་ནོར་བུ་རིན་པོ་ཆེ་གི་ཁྲི་ལ་ཕེབས་གྲུབ་པ་དང་། དེ་ནས་རིན་པོ་ཆེ་ཁོང་གི་ཕྱག་ཐལ་མོ་སྙིང་ག་ལ་སྦྱར་ནས་ག་རེ་ཞུས་པ་རེད་ཟེར་ན། དེ་ནས་འབྲུག་ཆེན་བཀྲ་ཤིས་དཔལ་འབྱོར་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གི་ཐུགས་ཀྱི་སྲས་མཆོག་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་རིགས་ཀྱི་བདག་པོ་རེད། འདི་ནི་བཟུང་བ་ཆེ་གི་སངས་རྒྱས་གཉིས་པ་སྐུ་ཐོག་རིམ་བྱོན་ཐམས་ཅད་ནི་བཀའ་བརྒྱུད་བདུན་བརྒྱུད་ཀྱི་བསྟན་པ་འཛིན་མཁན་ཡིན། ང་རང་ལ་ཆ་མཚོན་པ་ཡིན་ན་ཡང་། དེ་ནས་རྒྱལ་དབང་མཁའ་ཁྱབ་རྡོ་རྗེ་ཞིང་སྐུ་གཤེགས་ཁ་ལ་ང་ལ་ཕྱག་བྲིས་ཅིག་གནང་སོང་། ཕྱག་བྲིས་ཀྱི་ནང་ལ་ག་རེ་གསུངས་འདུག་ཟེར་ན། བདུན་བརྒྱུད་ཀྱི་བསྟན་པ་དེ་ཁྱོད་རང་འཛིན་ཤོག་ཟེར་ནས་ང་ལ་བཀའ་གནང་འདུག་བཀའ་གནང་པ་དེ་ངའི་སྙིང་གི་དཀྱིལ་དུ་བཅར་ནས་ད་བར་དུ་ལ་རང་ཉིད་ཀྱི་རིགས་ཀྱི་བདག་པོ་སངས་རྒྱས་ཀརྨ་པ་སྐུ་གོང་འོག་གཉིས་ལ་ལོག་ལྟ་ཐེ་ཚོམ་ཐེངས་གཅིག་ཀྱང་སྐྱེ་མྱོང་མེད། རྒྱུ་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་པ་ཡིན། ཚུལ་ཁྲིམས་བསྲུངས་པ་འདིའི་ཐོག་ནས་སྒྲུབ་པ་ཉམས་ལེན་ཁོ་ན་གནང་རྒྱུ་བྱུང་བ་ནི་བཀའ་བརྒྱུད་དོན་བརྒྱུད་ཀྱི་བསྟན་པ་ཡིན། ད་ལན་རང་ཉིད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཞིག་རིམ་པ་ཡིན་དུས་བཀའ་བརྒྱུད་དོན་བརྒྱུད་ཀྱི་བསྟན་པ་དེ་རྒྱལ་བ་དོན་གྱི་བདག་པོ་སངས་རྒྱས་ཀརྨ་པ་ཁྱེད་ལ་ཡར་ཕུལ་བ་ཡིན་ཟེར་ནས་གསུངས་པ་རེད། གསུངས་དུས་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་ཐུགས་ཤིན་ཏུ་ནས་ཀྱང་མཉེས་པ་ཆེན་པོ་གནང་ནས་ཁོང་རྣམ་གཉིས་ཐུགས་ཡིད་གཅིག་ཏུ་བསྲེས་ནས་མཉམ་བཞག་ཐོག་ལ་ཅུང་ཟད་བཞུགས་པ་རེད། བཞུགས་ནས་དེ་ནས་ཉིན་ཕྱེད་ཙམ་ནས་དེ་ནས་རིན་པོ་ཆེ་གི་སྤྲུལ་སྐུ་ཟེར་དགོས་པས་ད་ཐུགས་དམ་ཅིག་གསུངས་ཤོག་གསུངས་ནས་ཐུགས་དམ་ཁང་ཡུག་མ་ལྷན་དུ་གསུངས་པ་རེད། དེ་གསུངས་གྲུབ་པའི་གི་རྗེས་ལ་ངེད་ཀྱི་ཞལ་འདོན་དཔེ་ཆ་དེ་ཁུར་ཤོག་གསུངས་ནས་དེ་ནས་ཞལ་འདོན་གྱི་ནང་ལོགས་ལ་མི་ཕམ་རིན་པོ་ཆེ་གིས་མཛད་བཞག་པའི་རྫོགས་པ་ཆེན་པོའི་སྐོར་དང་། རྒྱལ་བ་ཀམ་ཚང་པ་གི་ཐུན་མོང་མ་ཡིན་པའི་ཕྱག་རྒྱ་ཆེན་པོའི་སྐོར་མན་ངག་དེ་ཚོ་ཞིབ་གཟིགས་གནང་ནས་དེ་ནས་དགོང་མོའི་ཆ་ལ་སྐུ་མྱ་ངན་ལས་འདས་སོང་བ་དེ་འདྲ་རེད། དེ་ནས་སྐུ་མྱ་ངན་ལས་འདའ་བའི་གི་རྗེས་ལ་དེ་ནས་སྐྱབས་རྗེ་མགོན་པོ་གང་གི་ཡང་སྲིད་དེ་ནས་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་སྐུ་སྐྱེ་10པ་ཆེན་པོ་དེ་འབྲུག་སྤ་རོ་སྟག་ཚང་གི་གནས་ལ་སྐུ་འཁྲུངས་པ་རེད། དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་གིས་ངོས་འཛིན་གནང་བ་རེད། ངོས་འཛིན་གནང་ཚར་བའི་གི་རྗེས་ལ་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་རྒྱལ་དབང་ཡིད་བཞིན་ནོར་བུ་སྐུ་མདུན་ལ་བཅར་བའི་སྐབས་ཤིག་ལ་དེ་ནས་སངས་རྒྱས་མཉན་པའི་གི་ཡང་སྲིད་དེ་ངོས་འཛིན་གནང་བའི་སྐབས་སུ་འཆར་སྣང་ག་འདྲ་ལྟ་བུ་ཅིག་བྱུང་ཡོད་ན་ཟེར་ནས་བཀའ་འདྲི་ཞིག་ཞུས་པ་རེད། བཀའ་འདྲི་ཞུས་དུས་རྒྱལ་དབང་ཡིད་བཞིན་ནོར་བུ་ག་རེ་གསུངས་པ་རེད་ཟེར་ན། ང་ལ་དཔལ་ལྡན་ལྷ་མོའི་གི་མེ་ལོང་བསྟན་བྱུང་། མེ་ལོང་གི་ནང་ལ་ཡང་སངས་རྒྱས་མཉན་པ་སྐུ་སྐྱེ་གསུམ་འཁྲུངས་ཤག་གཅིག་རྒྱ་ནག་ལ་འཁྲུངས་ཡང་ཚར་ཤག་དགོངས་པ་རྫོགས་ཡང་ཚར་ཤག་གཅིག་དབྱིན་ཇི་ལུང་པ་ལ་འཁྲུངས་འདུག་དབྱིན་ཇི་མི་རིགས་རེད་ཤག་གཅིག་འབྲུག་སྤ་རོ་སྟག་ཚང་གི་རི་རྩེ་ལ་འཁྲུངས་ཤག་དེ་སྐུ་སྐྱེ་གསུམ་བྱས་པའི་སྐབས་སུ་ང་ག་གི་དེ་བདག་པོ་རྒྱག་དགོས་ཡིན་ན་ཟེར་ནས་མར་དྲི་བ་གནང་པའི་སྐབས་སུ། ཁྱེད་རང་འབྲུག་སྤ་རོ་སྟག་ཚང་ལ་ཡོད་པ་དེ་བདག་པོ་རྒྱབ་ཤོག་ཟེར་ནས་ཡར་ཞུས་སོང་། འདི་ག་རེ་རེད་ཟེར་ན། འདི་སངས་རྒྱས་མཉན་པ་འཕྲིན་ལས་ཀྱི་སྤྲུལ་པ་རེད། སངས་རྒྱས་བསྟན་པ་སྤྱི་ལ་ཡང་ཕན་པ་རྒྱ་ཆེན་པོ་ཡོང་གི་རེད་ཅེས་ནས་དཔལ་ལྡན་ལྷ་མོ་གིས་ད་ལུང་བསྟན་གྱི་ཚུལ་དུ་སྐུ་མདུན་ལ་ཡར་ཞུས་ནས། དེ་ནས་སྐུ་མདུན་གྱིས་སྐྱབས་རྗེ་རིན་པོ་ཆེ་ལ་ངོས་འཛིན་གནང་བ་རེད། ད་འདི་གི་བརྒྱུད་རིམ་འདི་ང་རང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་སྤྱི་ལ་ཡང་གལ་ཆེན་པོ་ཞེ་པོ་རེད། དགོངས་པ་གང་ཡང་མ་བཞེས་ན་དེ་ག་ཟིག་གི་བཀའ་མོལ་དྲག་པོ་ཞིག་རེད། དགོངས་པ་ཞིབ་གཟིགས་གནང་བ་ཡིན་ན། དགོངས་པ་དེ་གཏིང་ཟབ་མོའི་ཐོག་ནས་བཞེས་པ་ཡིན་ན་ཞེ་དྲག་གི་གལ་ཆེན་ནང་ནས་དོན་ཆེན་རེད། ག་རེ་རེད་ཞུས་པ་ཡིན་ན། བླ་མ་མཆོག་གི་སྤྲུལ་སྐུ་འདི་ཚོ་ལ་སྤྲུལ་པ་ཡང་སྤྲུལ་ཉིང་སྤྲུལ་ཟེར་བྱེ་བ་ཁྲག་ཁྲིག་མང་པོ་ཡོད་ཆོག་གི་རེད། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་འགྲུབ་གསུངས་པ་དང་། འཛམ་གླིང་བྱེ་བ་ཕྲག་བརྒྱ་ལ་ཀརྨ་པ་སྐུ་ཡི་སྐྱེ་བ་བྱེ་བ་ཕྲག་བརྒྱ་ཡོད་གསུངས་པ་དང་། བླ་མ་ལ་ཡང་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་སྤྲུལ་པ་དེ་ལ་ཡང་ཡང་སྤྲུལ་ཉིང་སྤྲུལ་དཔག་ཏུ་མེད་པ་ཡོད་ཆོག་གི་རེད་དེ། ཡིན་ན་ཡང་ཁྲི་སེང་ཟེར་མཁན་དེ་གཅིག་མ་གཞི་གཉིས་ཡོང་ཡ་ཡོད་མ་རེད། བསྟན་པ་གཅིག་ལ་སྟོན་པ་གཉིས་མི་མངའ་གསུང་བ་དང་། རྒྱལ་ཁབ་གཅིག་ལ་རྒྱལ་ཁྲིམས་གཉིས་མེད་གསུང་བ་ལྟ་བུ་བྱས་ནས། བསྟན་པ་གཅིག་ལ་སྟོན་པ་གཅིག་མ་གཞི་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་རྒྱལ་དབང་ཡིད་བཞིན་ནོར་བུ་གི་སྐུ་སྐྱེ་གསུམ་གཟིགས་ན་ཡང་སྐུ་སྐྱེ་གསུམ་ཀ་ཁྲི་འཛིན་གནང་ཡོད་མ་རེད། ཁྲི་ཐོག་ལ་ཡང་གསེར་ཁྲི་མངའ་གསོལ་གནང་ཡོད་མ་རེད། ང་ག་གི་གི་བདག་པོ་རྒྱག་དགོས་རེད་ཟེར་དཔལ་ལྡན་ལྷ་མོ་ལ་མར་འབྲེལ་བ་གནང་བ་རེད། དཔལ་ལྡན་ལྷ་མོས་ཀྱང་རེད། དེ་ནས་འབྲུག་སྤ་རོ་སྟག་ཚང་གི་རི་རྩེ་ལ་ཡོད་པ་དེ་བདག་པོ་རྒྱོབ་ཤོག་ཟེར་ཡར་ཞུས་པ་རེད། འོ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ནས་རིན་པོ་ཆེ་སྐུ་འཁྲུངས་ཚར་བའི་གི་རྗེས་ལ་དེ་ནས་རྒྱལ་དབང་16པ་ཆེན་པོས་ཀྱིས་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལ་ཆེ་མཐོང་ཆེན་པོ་ཞེ་པོ་བཞག་གནང་བ་རེད། ཆེ་མཐོང་ཆེན་པོ་ག་རེ་བཞག་གནང་བ་རེད་ཟེར་ན། ཨ་ནི་རྒྱལ་དབང་ཡིད་བཞིན་ནོར་བུ་གིས་འབྲུག་ཆོས་རྒྱལ་ལ་ཡང་ཕྱག་བྲིས་ཕུལ་ནས། རྗེ་སངས་རྒྱས་མཉན་པ་གི་བདག་པོ་དེ་ང་ཡིན། ང་ལ་དགོས་ཀྱི་ཡོད་ཟེར་ནས་ཕྱག་བྲིས་ཕུལ་བ་རེད། ཕྱག་བྲིས་ཕུལ་མཁན་རྒྱལ་དབང་16པ་རེད། ཕུལ་ས་འབྲུག་རྒྱལ་པོ་རེད། གང་གི་ཆེད་དུ་ཕུལ་བ་རེད། རྗེ་སངས་རྒྱས་མཉན་པའི་དོན་དུ་ཕུལ་བ་ཡིན་དུས་ཞེ་དྲག་གི་ཆེ་མཐོང་ཆེན་པོ་གནང་བ་རེད། དེ་ནས་འདི་ནི་གདན་ས་རུ་འདེགས་ལ་དེ་འདྲའི་འབྲུག་རྒྱལ་ཀྱང་ལགས་སོ་དང་ལེགས་སོ་གསུངས་ནས། དེ་ནས་བཀའ་ཡི་གནང་བ་ཐོབ་ནས། དེ་ནས་གདན་ས་རུ་འདེགས་ལ་ཡང་གདན་འདྲེན་ཞུས། གསེར་ཁྲི་མངའ་གསོལ་གནང་བ་རེད། གསེར་ཁྲི་མངའ་གསོལ་གནང་བའི་གི་ཉིན་མོ་འདི་ལ་དེ་ནས་དམིགས་བསལ་དུ་བྱས་ནས། མངའ་གསོལ་གྱི་མཛད་རིམ་དེ་སྒྲུབ་པའི་སྐབས་སུ་ཨ་ནི་རིན་པོ་ཆེ་དེ་དུས་དགུང་ལོ་3ཡས་མས་ཅིག་རེད། དྲིལ་གསིལ་ཁྱོར་བ་གང་བསྣམས་ནས་བླ་མ་སྤྲུལ་སྐུ་སྤྲུལ་པའི་སྐུ་སྟོབས་ན་བྱོན་ཡོད་པའི་ནང་ནས། དེ་ནས་བསྟན་དགའ་རིན་པོ་ཆེ་གི་ཕྱག་ཐོག་ཏུ་བླུགས་པ་རེད། བླུགས་ནས་ཁྱོད་རང་ཟ་ཟེར་ནས་གསུངས་པ་རེད། དེ་འདྲའི་གསུངས་དུས་དེ་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་སྤྱན་ནས་སྤྱན་ཆབ་དབང་མེད་དུ་ཤོར་བ། སྤྱིར་བཏང་རྒྱལ་དབང་རིགས་ཀྱི་རྡོ་རྗེ་ངོས་འཛིན་གནང་བ་ལ་ནོར་བ་དང་འཁྲུལ་བ་དང་ཡོང་ཡ་ལ་ཐེ་ཚོམ་རྩ་ནས་ཡོད་མ་རེད་བ། མེད་པའི་རྒྱུ་མཚན་ཡང་། ད་གིན་ངས་གཅིག་ཞུ་ཡ་བྱས་ཤག་སྐྱབས་རྗེ་སངས་རྒྱས་མཉན་པ་གོང་མ་དེ་དེ་ནས་ས་ཆ་ག་བ་ལ་འཁྲུངས་ཀྱི་ཡིན་ཟེར་བཀའ་འདྲི་ཞུས་དུས། ས་ཆ་ག་བ་ལ་འཁྲུངས་མི་འཁྲུངས་དེ་ཚོ་ཞིབ་གཟིགས་ངས་ཤེས་པ་མ་རེད། ད་ལྟ་རང་ཅག་རྣམས་ཀྱི་རིགས་ཀྱི་བདག་པོ་སངས་རྒྱས་ཀརྨ་པ་16པ་ཆེན་པོ་བཞུགས་ཡོད་རེད། དེ་ཡི་ངོས་འཛིན་གནང་བ་ལ་ནོར་བ་དང་འཁྲུལ་བ་གཏན་ནས་མེད་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ནོར་བ་འཁྲུལ་བ་ཡོད་མ་རེད་དེ། ཡིན་ན་ཡང་མི་དང་མི་ཡི་བར་ལ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས། རྗེ་སངས་རྒྱས་མཉན་པ་གི་སྐྱེ་བ་དེ་ང་ཡིན་ད་གསུང་བ་ནང་བཞིན་བྱས་ནས། དྲིལ་གསིལ་ཁྱོར་བ་གང་བསྟན་དགའ་རིན་པོ་ཆེ་ལ་གནང་བ་རེད། མར་ཕེབས་ནས་བསྟན་དགའ་རིན་པོ་ཆེ་གཟིམ་ཆུང་གི་ནང་ལ་ཕེབས་ཚར་དུས། ད་རིན་པོ་ཆེ་དེ་འདྲས་ཅིག་ཞུ་དགོས་འདུག་ག་འདྲས་བྱེད་དགོས་འདུག་བྱེད་དགོས་འདུག་ཟེར་ནས་ཞབས་ཕྱི་དང་བཀའ་གྲོས་གནང་པའི་སྐབས་ཤིག་ལ། ཨ་ནི་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་ཡབ་ཡུམ་གཉིས་ཀ་གཡུགས་ནས་ཐད་ཀར་བསྟན་དགའ་རིན་པོ་ཆེ་གི་ཤག་ལ་ཕེབས་པ་རེད། དངོས་གནས་རྗེས་དྲན་གྱི་མངོན་ཤེས་ཐོག་ནས་འདུག་སེ་ཕེབས་པ་རེད། ད་དེ་ལ་སོགས་པའི་གི་བཀའ་མོལ་མང་པོ་ཡོད་རེད། ད་དེ་ལ་བཞག་ན། དེ་ནས་ད་འདི་ནས་གསུང་བ་གཅིག་གིས་དེ་ནས་རིན་པོ་ཆེ་གསན་བསམ་གནང་ཡ་ལ་དབུ་བཙུགས་པ་རེད། དབུ་བཙུགས་ནས་ཐོག་མའི་གི་ཡོངས་འཛིན་འདི་ང་ཚོ་ཕ་ཡུལ་པཎ་ཆེན་བྱེས་ཀྱི་གདན་ས་གི་ཆོས་ཁྲིམས་ཟུར་པ་བླ་རྒན་ཚུལ་ཁྲིམས་མཐར་ཕྱིན་ཁོང་རེད། དགུང་ལོ་3ནས་བྱས་ནས་དགུང་ལོ་13གྱི་བར་དུ་ཁོང་ཡོངས་འཛིན་གནང་བ་རེད། ད་ལྟ་ཡིག་ཀློག་དེ་འདྲའི་ཡག་པོ་བྱུང་ཡ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རེད། དགུང་ལོ་13་གྱི་དགུང་སྐག་གི་སྟེང་ལ་ཡོངས་འཛིན་དགོངས་པ་ལ་རྫོགས་ནས་དེ་ནས་ཞབས་ཕྱི་གཙོ་བོ་དེ་ནས་ཕྱག་མཛོད་བསྟན་རྣམ་ལགས་ཆགས་པ་རེད། ད་དེ་ནས་བཟུང་བ་ཅིག་གི་རིན་པོ་ཆེ་གིས་ད་བསླབ་པ་སློབ་གཉེར་གནང་ནས་དེ་ནས་རྒྱུད་སྡེ་ད་ང་ཚོ་རྒྱལ་བ་ཀམ་ཚང་པའི་གི་ལམ་ཚུལ་ལ་དང་པོ་རྒྱུད་སྡེ་བློ་འཛིན་བྱས། མཐོང་བ་བརྒྱུད་པའི་ཕྱག་ལེན་ཐམས་ཅད་ལེགས་པར་སྦྱང་དགོས་ཀྱི་ཡོད་རེད། དེ་ཐམས་ཅད་ལེགས་པར་སྦྱངས་ཟིན་པའི་གི་རྗེས་ལ་དབུ་མཛད་བསྐོ་བཞག་གནང་པའི་སྐབས་སུ་དགུང་ལོ་18་ཀྱི་སྟེང་ལ་དབུ་མཛད་བསྐོ་བཞག་གནང་པའི་སྐབས་སུ་འདུ་ཁང་ནང་ལ་རིན་པོ་ཆེ་དབུ་མཛད་བསྐོ་བཞག་གནང་བ་དང་གདན་ས་རུ་སྟེང་གི་ལྷ་ཁང་གི་རྩེ་ལ་རྒྱལ་མཚན་བཙུགས་པ་གཉིས་དེ་སྟབས་གཅིག་ཏུ་འཁེལ་བ་ཡིན་དུས་རྒྱལ་དབང་ཡིད་བཞིན་ནོར་བུ་གིས་ཞེ་དྲག་གི་ཐུགས་མཉེས་པ་ཆེན་པོ་ད་རིང་རྟེན་འབྲེལ་ཡག་བྱུང་གསུངས་ནས་ཐུགས་མཉེས་པ་ཆེན་པོ་གནང་བ་རེད། དེ་ཙམ་དུ་མ་ཟད་པའི་གི་རྒྱལ་དབང་ཡིད་བཞིན་ནོར་བུ་གིས་རིན་པོ་ཆེ་ལ་ཆེ་མཐོང་ཆེན་པོ་དཔེ་མི་སྲིད་ཀྱི་ཆེ་མཐོང་ཆེན་པོ་གནང་ཡོད། གནང་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ད་རིན་པོ་ཆེ་དང་པོའི་སྐབས་ལ་དེ་ནི་རྒྱབ་ལ་འཆར་མཁན་མེད། གདོང་ལ་ལངས་མཁན་མེད། དེ་འདྲ་ཅིག་གི་གནས་སྟངས་ཀྱི་ཐོག་ནས་དེ་ནི་རིན་པོ་ཆེ་གི་བཞུགས་ས་དེ་ཡང་དེ་ནི་ཅིག་སྤྲུལ་སྐུ་མང་པོ་ཅིག་གི་འོག་ལ་ཡང་བཞུགས་བསྡད་ཡོད་པ་རེད། རྒྱལ་དབང་ཡིད་བཞིན་ནོར་བུ་གིས་ཕྱག་མཛོད་སྐུ་ངོ་དམ་ཆོས་ཡོང་དུས་ལ་ག་རེ་གསུངས་པ་རེད་ཟེར་ན། གྲུབ་དབང་སངས་རྒྱས་གཉིས་པ་ནི་རྒྱལ་བ་ཀམ་ཚང་པ་གི་ཡབ་རྒན་རེད། ང་ཚོགས་ལ་འགྲོ་བའི་སྐབས་སུ་སྤྲུལ་སྐུ་མང་པོ་ཅིག་གི་འོག་ལ་བཞུགས་པ་བྱས་ཡོང་དུས་ང་སེམས་པ་གིས་བཟོད་ཀྱི་མི་འདུག་གང་དྲག་ན་ཡང་ཅིག་བཞུགས་ས་དེ་ཏོག་ཙམ་ཅིག་སྒང་ལ་ཡང་སྤོས་རོགས་གནང་བྱས་ནས་གསུངས་པ་རེད། དེ་ནས་གསུངས་པ་ཅིག་གི་བདུན་གྲལ་ལ་སླེབས་པ་རེད། འོ་དེ་འདྲའི་གི་ད་དེ་ལ་སོགས་པ་དེ་ཡང་ཆེ་མཐོང་ཆེན་པོ་ཞེ་པོ་གནང་བ་རེད། དེ་ག་ནང་བཞིན་གྱི་ཕྱག་མཛོད་བསྟན་རྣམ་ཁོ་རང་ལ་ཡིན་ན་ཡང་ཉི་མ་གཅིག་རྒྱལ་དབང་ཡིད་བཞིན་ནོར་བུ་གི་བཀའ་བཀྱོན་ཅིག་ཕེབས་ཡོད་རེད། ཁོང་གྲོང་ཆོག་ལ་ཡར་མར་གདན་འདྲེན་ཞུས་པའི་སྐབས་སུ་ཡར་ཤོག་གསུངས་ནས་རྡོབ་རྡོབ་ཁྱོད་སངས་རྒྱས་གཉིས་པ་ཡར་ཁྲིད་ཆོག་ཆོག་མར་ཁྲིད་ཆོག་ཆོག་ཁྱོད་ལ་འདི་འདྲའི་དབང་ཆ་དེ་སུ་གིས་སྤྲད་སོང་ཟེར། སངས་རྒྱས་གཉིས་པ་ཟེར་མཁན་དེ་རྒྱལ་བ་ཀམ་ཚང་པ་གི་ཕ་རྒན་རེད། ཡབ་རྒན་རེད། ངས་གཤིན་པོ་གཅིག་གི་ལམ་སྣ་འདྲེན་མཁན་ལ་དེ་འདྲའི་མ་ཞུ་ལབ་ཀྱི་མེད། གསོན་པོ་གཅིག་གི་རིམ་གྲོ་སྒྲུབ་མཁན་ལ་དེ་འདྲའི་མ་ཞུ་ལབ་ཀྱི་མེད། དེ་འདྲའི་ཞུ་ཆོག་གི་རེད། ཡིན་ན་ཡང་ཞུས་པའི་སྐབས་སུ་ཁང་པའི་སྒོ་ལ་བསང་། རྒྱ་གླིང་སྤུར། སྤོས་སྣ་བྱས་ནས་གདན་འདྲེན་ཞུ་དགོས་ཀྱི་ཡོད་གསུངས་ནས་གདན་ས་རུ་སྟེང་གི་ཆོས་སྒྲོན་པ་བླ་མ་སྐྱབས་དེ་ནི་སྤོས་སྣ་ལ་ཐེངས་མ་མང་པོ་ཕེབས་མྱོང་ཡོད་ཟེར་ནས་གསུང་གི་འདུག་ད་དེ་ལ་སོགས་པ་དེ་རྒྱལ་དབང་ཡིད་བཞིན་ནོར་བུ་ཁོང་རང་གི་སྐུ་སྒེར་གྱི་ངོས་ནས་ཞེ་དྲག་གི་ཆེ་མཐོང་ཆེན་པོ་གནང་གི་ཡོད་རེད། ཡིན་ན་འོག་ནས་ཆེ་མཐོང་ཆེན་པོ་བཞག་དང་མ་བཞག་ཟེར་གནས་ཚུལ་དེ་ལོགས་ཀ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀརྨ་པས་ཀྱིས་དེ་འདྲའི་ཆེ་མཐོང་ཆེན་པོ་གནང་བ་ནང་བཞིན་རིན་པོ་ཆེ་ཁོང་རང་ཡིན་ན་ཡང་ལྷག་བསམ་ཞུམ་པ་མེད་པ། དེ་ནས་གཅིག་གི་ཐོག་ནས་བསླབ་པ་སློབ་གཉེར་གཅིག་གར་སོགས་མཐིལ་ཕྱིན་པ་ཅིག་གནང་ནས་གསན་བསམ་སྒོམ་སྒྲུབ་ཐམས་ཅད་མཐར་ཕྱིན་པ་བྱུང་བ་རེད། དེ་ནས་གསན་བསམ་སྒོམ་སྒྲུབ་ཐམས་ཅད་མཐར་ཕྱིན་པ་བྱུང་ནས་ད་རྒྱལ་དབང་16་པ་དགོངས་པ་མྱ་ངན་ལས་འདས། བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་གཙོ་བོ་བྱས་པའི་གི་བླ་སྤྲུལ་ཐམས་ཅད་དེ་ནས་གདན་ས་གཞིས་མ་ནས་བོད་ལ་ཡོད་རེད། རང་རང་གི་རྗེས་ཀྱི་གདན་ས་དེ་བཞེངས་དགོས་དུས་དེ་ནས་ཐམས་ཅད་ཞལ་གྱེས་སོང་བ་རེད། དེའི་གནས་སྐབས་ལ་ཀརྨའི་གདན་ས་ལ་དེ་རིང་གི་ཉི་མ་ནུབ་པ་ལྟ་བུ་བྱས་ནས་དེ་ནས་བསྟན་པ་ལ་ཉམས་ཆག་ཆེན་པོ་ཅིག་བྱུང་བ་རེད། སྐབས་དེ་དུས་ད་ནི་སྐྱབས་རྗེ་རིན་པོ་ཆེ་ཁོང་ནས་སྤང་ལ་བལ་པོར་བཏབ་པ་ནང་བཞིན་བྱས་ནས་བཞུགས་ནས་ད་སྐུད་པ་སེར་པོ་ཆད་ལ་ཁ་དེ་མཐུད་མ་བརྒྱབ་པ་ལྟ་བུ། དེ་རིང་གི་ཉི་མ་འདི་སང་ཉིན་ཤར་བ་ལྟ་བུ་བྱས་ནས་རིན་པོ་ཆེ་ཁོང་རའི་བཤད་གྲྭ་ལ་ཡ་ཞོགས་པའི་ཆུ་ཚོད་8་པ་ནས་བྱས་ནས་དགོང་དག་གི་བར་དུ་ཉི་མ་རེ་རེ་ལ་འཛིན་གྲྭ་11་ཙམ་བཀའ་ཁྲིད་གནང་གི་ཡོད་རེད། ད་ད་ལྟ་བཀའ་ཁྲིད་ཞུས་མྱོང་མཁན་མཁན་པོ་བསྟན་རྣམ་ཁོང་དེ་ན་བཞུགས་འདུག་བ་ལ། གཉིས་ཤང་མཁན་པོ་བསྟན་རྣམ་ཁོང་རྣམ་པ་དགོངས་ཀྱི་རེད། དེ་ནས་གྲྭ་ཚང་ལ་ཆ་བཞག་པ་ཡིན་ན་ཡང་མཚན་མོ་མཚན་ལ་ཡ་སྐུ་འཆམ་བསླབ་གནང་གི་ཡོད་རེད། ད་ལྟའི་ཆ་ལ་རྡོ་རྗེ་སློབ་དཔོན་རྒྱལ་མཚན་རྣམ་རྒྱལ་ཞུ་མཁན་ཅིག་ཡོད་རེད། ཁོང་ཀརྨའི་གདན་ས་ལ་རྡོ་རྗེ་སློབ་དཔོན་གྱི་ནང་ནས་ཡུན་རིང་ཤོས་གནང་མཁན་ཁོང་རེད། ཁོང་ནི་སྐུ་འཆམ་ཡོངས་རྫོགས་རིན་པོ་ཆེའི་སྐུ་མདུན་ནས་གཟིགས་པ་དང་མཐོང་བ་བརྒྱུད་པའི་ཕྱག་ལེན་ཡོངས་རྫོགས་རིན་པོ་ཆེའི་སྐུ་མདུན་ནས་གཟིགས་པ་རེད། དེ་འདྲ་ཡིན་ཙང་གང་ལྟར་ཡང་རིན་པོ་ཆེ་གིས་ཀརྨའི་གདན་ས་ལ་དངོས་གནས་དྲང་གནས་ཀྱི་བསྟན་པ་ཉག་ཕྲ་བའི་སྐབས་འདི་ལ་དེ་ནི་བྱས་རྗེས་ལེགས་བྱས་ཆེན་པོ་བཞག་ཐུབ་པ་ནི་བཀའ་བརྒྱུད་བདུན་བརྒྱུད་ཀྱི་བསྟན་པ་འཛིན་པའི་གི་ཟུང་འཇུག་བརྒྱུད་རིམ་གྱི་ནང་ལ་ཞུགས་པའི་གི་དངོས་གནས་བླ་ཆེན་ཅིག་ཡིན་པ་དེ་ངོ་སྤྲོད་གསལ་པོ་བྱུང་བ་རེད། དེའི་རྗེས་ལ་སླར་ཡང་བསྟན་པ་མེ་རོ་སླར་གསོ་བྱུང་བའི་སྐབས་ལ་དེ་རིན་པོ་ཆེ་དེ་ཉིད་ནས་དགོངས་པ་ཞུས་ནས་དེ་ནས་བལ་ཡུལ་བྱེས་ཀྱི་གདན་ས་ལ་ཕེབས། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས། ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར། དེ་དག་ལ་བྱུང་བའི་ཕྱག་དངུལ་ཐམས་ཅད་དེ་ཨ་ནི་གདན་ས་གཞིས་མ་ཁམས་བན་ཆེན་དགོན་སླར་ཡང་བསྐྱར་གསོ་མཛད། ཨ་ནི་བལ་ཡུལ་ལ་ཡང་འཚོ་བ་བསྟི་གནས་ལ་མགྲོན་ཁང་གསར་བཞེངས་དང་དེ་ནས་ཡང་ལེ་ཤོད་ལ་བཤད་གྲྭ་རྟེན་དང་བརྟེན་པ་དང་བཅས་པ་གསར་བཞེངས་དུ་གནང་བ་རེད། དེ་ནས་འདི་ཙམ་དུ་མ་ཟད་པའི་གི་གཙོ་ཆེ་ཤོས་དེ་དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ད་དབང་ལུང་ཁྲིད་མན་ངག་སྤེལ་ཡས་དེ་རིན་པོ་ཆེ་ཁོང་རང་གི་འགན་ཡིན་དུས་སྐབས་དེ་དུས་ད་རིན་པོ་ཆེ་བཀའ་དབང་དེ་རྩ་ནས་གནང་གི་ཡོད་མ་རེད། ལྗགས་ལུང་དེ་གནང་འགྲོ་འགྲོ་བྱེད་ཀྱི་ཡོད་རེད། དཔེར་ན་བོད་ལ་ཕེབས་པའི་སྐབས་སུ་གདན་ས་མཚུར་ཕུ་ལ་ཕེབས་ནས་རྒྱལ་དབང་ཡིད་བཞིན་ནོར་བུ་གི་གསེར་ཞྭ་མཛད་པའི་སྐབས་སུ་ད་རྒྱལ་དབང་ཡིད་བཞིན་ནོར་བུ་གི་མངའ་ཞབས་ལ་འབྲུག་པའི་བདེ་ཆེན་རིན་པོ་ཆེ་ཡོད་རེད། ད་དེ་རིང་ཁ་སང་ཡང་སྲིད་ལ་ཁ་ཤས་ཀྱིས་མཐོང་ཡོད་ཀྱི་རེད། ཁ་ཤས་ལ་མཐོང་ཡོད་ཀྱི་མ་རེད། དངོས་གནས་བྱས་པ་ཡིན་ན་དེ་ནི་འབྲུག་པའི་བདེ་ཆེན་རིན་པོ་ཆེ་ཞུ་མཁན་དེ་རྒྱལ་བ་ཀམ་ཚང་པ་སྤྱི་ལ་བཀའ་དྲིན་བླ་ན་མེད་པ་ཞིག་རེད། ག་རེ་རེད་ཞུས་པ་ཡིན་ན་ཉག་ཕྲ་བའི་གི་དུས་ཚོད་སུ་དེ་ནི་མཚུར་ཕུ་དགོན་པ་གསར་བཞེངས་གནང་མཁན་དེ་ཁོང་ཡིན་དུས་ཁོང་རང་ལ་དབང་ཆ་ཡིན་ན་ཡང་ཆེན་པོ་ཡོད་རེད། དེ་ནས་ཡོད་པ་ལ་བརྟེན་ནས་རིན་པོ་ཆེ་ལ་ག་རེ་ཞུས་པ་རེད་ཟེར་ན། ད་མཛོད་ཆེན་རྣམ་པ་ལྔ་ལ་སོགས་པའི་གི་དབང་ལུང་ཁྲིད་མན་ངག་ཐམས་ཅད་དེ་ཡིད་བཞིན་ནོར་བུ་ལ་ཁྱེད་རང་རང་གིས་ཕུལ་དགོས་རེད་ཅེས་ནས་ཞུས་པ་རེད། ཞུ་དུས་དེ་ནས་རིན་པོ་ཆེ་གིས་དཔལ་རྒྱལ་བའི་དབང་པོ་ཀརྨ་པ་གི་དབུ་ལ་ང་བུམ་པ་བཞག་ག་ལ་ཕོད་གསུངས་ནས་ཞལ་བཞེས་མ་གནང་བ་རེད། མ་གནང་དུས་དེ་ནས་འབྲུག་པའི་བདེ་ཆེན་རིན་པོ་ཆེ་དཔལ་ཟེར་ཐུགས་ཁྲོ་བའི་རྣམ་པ་བསྟན་ནས་བཀའ་བརྒྱུད་གསེར་རིའི་ཕྲེང་བ་ནང་ལ་བཞུགས་པའི་གི་བླ་ཆེན་ཁྱེད་ལྟ་བུ་ཅིག་གི་དབུ་ལ་བུམ་པ་བཞག་མ་ཕོད་ན་ད་སུ་གིས་ཕོད་ཀྱི་རེད་ཅེས་ནས་འདུག་གསུངས་པ་རེད། ཡིན་ན་ཡང་སྐབས་དེ་དུས་རིན་པོ་ཆེ་གིས་བཀའ་དབང་མ་གནང་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་ལ་བཀའ་བརྒྱུད་རྒྱལ་བ་ཡབ་སྲས་རྣམས་ཁྲ་ཐིལ་ལེ་བཞུགས་ཡོད་རེད། དེ་དག་ལ་གུས་པ་གནང་ནས་མ་གནང་པ་རེད། སྤྱི་ཡི་ཆ་ནས་རྒྱལ་དབང་ཀརྨ་པ་ལ་གུས་པ་སྒོས་སུ་བཀའ་བརྒྱུད་རྒྱལ་བ་ཡབ་སྲས་གཞན་ཐམས་ཅད་ལ་གུས་པ་བྱས་ནས་མ་གནང་པ་རེད། ཐ་ན་བལ་ཡུལ་བྱེས་ཀྱི་གདན་ས་འདི་ལ་ཆ་བཞག་པ་ཡིན་ན་ཡང་བཀའ་དབང་ནམ་ཡང་གནང་གི་ཡོད་མ་རེད། སྒྲུབ་ཁང་ནང་ལ་གདན་འདྲེན་ཞུ་གི་ཡོད་རེད། སྐྱབས་རྗེ་བསྟན་དགའ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་དབང་གནང་རོགས་གནང་ཟེར་གསོལ་འདེབས་ཞུ་གི་ཡོད་རེད་དེ། རྩ་བ་ཉིད་ནས་གནང་གི་ཡོད་མ་རེད། སྒྲུབ་ཁང་ནང་ལ་ཕལ་ཆེར་དེ་སྔ་སྔོན་མ་ཡིན་ན་བསྟན་དགའ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་ཕལ་ཆེར་དབང་གཅིག་ཙམ་གཉིས་ཙམ་ཞིག་གནང་ཡོད་ན་མ་གཏོགས་གཅིག་གིས་ཕལ་ཆེར་གནང་ཡོད་མ་རེད། ད་དེ་དུས་མི་ཚང་མས་ཀྱིས་ག་རེ་ཡིན་ན་དྲན། ད་རིན་པོ་ཆེ་གིས་རྒྱུ་མཚན་གསུངས་ཡོང་དུས་སྐབས་རེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་གིས་མ་གནང་གསུང་མཁན་འདྲ་པོ་དང་། སྐབས་རེ་ནས་ང་མཚམས་བསྙེན་སྒྲུབ་བྱེད་མ་མྱོང་གསུང་བ་འདྲ་པོ། ད་ཁ་བཏགས་ས་མང་པོ་ཅིག་ལ་བཏགས་ནས་རྩ་ནས་མ་གནང་བ་རེད། ད་ལྟའི་གི་ཆ་ལ་བསམ་བློ་བཏང་ཡོང་དུས་དེ་ནས་མགོན་པོ་གང་གིས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་ལ་ཆེ་མཐོང་གུས་ཞབས་དེ་འདྲས་ཅིག་གནང་བ་དེ་ད་ལྟའི་ཆ་ལ་ང་རང་ཚོ་གསལ་པོ་ཅིག་རྟོགས་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་དབང་དེ་བསྟན་དགའ་རིན་པོ་ཆེ་ལ་གནང་བཅུག་དེ་ནས་ལུང་དེ་རིན་པོ་ཆེ་ཁོ་རང་གནང་འགྲོ་འགྲོ་བྱེད་ཀྱི་ཡོད་རེད། རིན་པོ་ཆེ་ཁོ་རང་ང་ལུང་གི་བླ་མ་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་པ་ལ་བརྟེན་ནས། ལྗགས་ལུང་གི་ཐད་ནས་བསམ་བློ་བཏང་བ་ཡིན་ན། རྒྱལ་དབང་17པ་དབུས་པའི་གི་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཐམས་ཅད་ལ་དེ་ནས་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ལྗགས་ལུང་། རིན་ཆེན་གཏེར་མཛོད་ཀྱི་ལྗགས་ལུང་། གཅོད་དབང་མཁའ་ཁྱབ་རྡོ་རྗེ་བཀའ་འབུམ་ལ་སོགས་པའི་ལྗགས་ལུང་དཔག་ཏུ་མེད་པ་ཞིག་ཕུལ་ཡོད་རེད། སྤྱིར་བཏང་དབང་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་རྒྱབ་རྟེན་གྱི་ལུང་གནང་མཁན་ལ་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་བཏང་ང་རང་ཚོ་གི་སློབ་མ་ལ་དབང་གནང་མཁན་དེ་རྩ་ཆེ་ཤོས་དེ་ཙམ། ཁྲིད་དེ་ཙམ་ལུང་འདྲ་པོ་ཞིག་བསམ་བློ་འཁོར་གྱི་ཡོད་རེད་དེ། རྒྱུད་གང་ནས་གང་གི་ནང་ལ་ཡང་ཡོད་མ་རེད། གང་ཟག་གཅིག་འཚང་རྒྱ་བ་ལ་དབང་ལུང་ཁྲིད་གསུམ་ཀ་ཚང་དགོས་ཀྱི་ཡོད་རེད། དེ་གནང་ཚར་བའི་རྗེས་ལ་སོ་སོ་གི་བླ་མ་ཆགས་ཀྱི་ཡོད་རེད། མདོར་བསྡུས་ན་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་འདི་ནི་དེ་ནི་བཀའ་བརྒྱུད་རྒྱལ་བ་ཡབ་སྲས་གཅིག་གི་བླ་མ་ལྟ་བུ་ཅིག་གྱུར་ཏེ་ཡོད་རེད་ཟེར་ཞུ་ཡ་དེ་འདྲ་ཡིན། དེ་ནས་གསུང་ཆོས་གནང་པའི་སྐབས་སུ་ཡང་ད་གསུང་ཆོས་འདི་ནི་ག་དུས་ཡིན་ན་ཡང་སྐབས་རེ་ནི་མི་ཆེན་དཔོན་ཆེན་བླ་ཆེན་ལ་ཡ་གསུང་བསྡད་མཁན་འདྲ་པོ། སྐབས་རེ་ནི་མར་འོག་ལ་སྐད་རྒྱག་མཁན་གྱི་མི་ཚོ་ལ་གསུང་བསྡད་མཁན་འདྲ་པོ། མདོར་ན་ཅིག་མི་ཡིན་ན་སེམས་ལ་ཐད་ཀར་ཕོག་ཡ་མ་གཏོགས་ཅིག་གི་ཕོག་ཡ་མེད་པའི་གི་བཀའ་ཆོས་ཧ་ལམ་མེད་བསྡད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁ་སང་རིན་པོ་ཆེ་གིས་གསུང་བ་ནང་བཞིན་གྱི། བཤེས་གཉེན་གྱི་ཕྱོགས་མཚང་ཐོག་ཏུ་རྒོལ་བ་དང་གདམས་ངག་གི་ཕྱོགས་མཚང་ཐོག་ཏུ་ཕོག་པ་ཡིན་གསུངས། ཕོག་པ་དང་བབས་པ་གཉིས་ཡོད་གསུངས། ད་དེ་ཕོག་པ་དེ་ཡག་ས་རེད་བ། ཕོག་ཡོང་དུས་མགོ་ལ་རྡོ་ཕོག་ན་ན་བ་ནང་བཞིན་གྱི་རང་རང་སོ་སོ་གི་སེམས་རྒྱུད་ལ་ལས་དང་ཉོན་མོངས་པ་དེའི་ཐོག་ལ་ཕོག་ཡོང་དུས་སྙིང་ན་སྡིག་བྱས་ཏེ་ཁོ་ཆོས་ཉིད་རེད། དེ་འདྲ་ཡིན་ཙང་མདོར་ན་ཨ་ནི་རིན་པོ་ཆེ་གིས་བཀའ་སློབ་གནང་པ་ནང་བཞིན་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་གདམས་ངག་ཁ་ཕོག་སྣ་ཕོག་ཏུ་གཟིགས་པ་ཡིན་ན་གཅིག་པ་འདྲ་བོ་ཡོད་རེད། དེ་འདྲ་ཅིག་ཡིན་པ་ལ་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་མཇལ་ཡོང་དུས་ཨ་ནི་མགོན་པོ་གང་ནི་དེ་ནི། ད་ལྟ་གང་ཡིན་གོ་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་སྐུ་སྐྱེ་འཁྲུལ་པ་མེད་པ་ཡིན་པ་དེ་གསལ་བོ་བྱས་ནས་མཚོན་ཐུབ་ཀྱི་རེད། དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ལྗགས་ལུང་དུ་མ་ཅིག་གནང་ཕུལ་ཡོད་རེད། དེ་ནང་ནས་ད་གདན་ས་རུ་སྟེང་བཤད་སྒྲུབ་ཆོས་འཁོར་གླིང་ལ་ལྗགས་ལུང་གནང་པའི་སྐབས་སུ་དེ་ནས་ལྗགས་ལུང་ལེགས་པར་གྲུབ་པའི་ཉིན་མོ་ལ་དེ་ནས་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གིས་བཀའ་སློབ་ཅིག་གནང་ཡོད་རེད། བཀའ་སློབ་འདི་ནི་ཞེ་དྲག་གི་ཟབ་མོ། ལྷག་པར་དུ་སྐྱབས་རྗེ་རིན་པོ་ཆེ་ལ་ཆེ་བསྟོད་ཆེན་པོ་ཞེ་པོ་གནང་ཡོད་རེད། ག་རེ་གནང་ཡོད་རེད་ཟེར་ན། གདན་ས་རུ་སྟེང་ལ་དམ་ཚིག་ཆག་ཉམས་མང་པོ་ཆགས་པ་ལ་བརྟེན་ནས་ས་གཞི་མེ་ཡིས་ཚིག་པ་ལྟ་བུ་ཆགས་ནས། དེ་ནས་དེ་ལ་གནས་པའི་གི་མི་དང་ཕར་བཞག་སྲོག་ཆགས་གྲོག་སྦུར་ཡིན་ན་ཡང་ཅིག་དམྱལ་བ་ལ་འགྲོ་ཡ་གི་ཉེན་ཁ་ཆེན་པོ་མཐོང་གི་འདུག་དམ་ཚིག་ཆག་ཉམས་ཉམས་པ་སོར་ཆུད་ཡོང་ཡ་ལ་ས་ལ་གནས་པའི་བྱང་སེམས་འཕགས་པ་གཅིག་གིས་ཆོས་འཁོར་ལན་གསུམ་བསྐོར་བ་ཡིན་ན་དམ་ཚིག་ཆག་ཉམས་ཉམས་པ་སོར་ཆུད་ཡོང་གི་རེད། དེ་སྔ་སྐྱབས་རྗེ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་ནས་གདམས་ངག་མཛོད་ཀྱི་བཀའ་དབང་གནང་ཡོད་རེད། སྤྲུལ་སྐུ་གཞན་པ་ཁ་ཤས་ཁ་ཤས་ཀྱིས་དབང་ལུང་ཁྲིད་གསུམ་ཏོག་ཙམ་ཏོག་ཙམ་གནང་ཡོད་རེད། ད་ལམ་དམིགས་སུ་དེ་བྱས་ནས་སྐྱབས་རྗེ་རིན་པོ་ཆེ་ལ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ལྗགས་ལུང་གནང་རོགས་གནང་ཟེར་གསོལ་འདེབས་ཞུས་པ་ལྟར་དུ་རིན་པོ་ཆེ་ཡང་ཞལ་བཞེས་གནང་། ལྗགས་ལུང་གནང་པའི་སྐབས་སུ་ཡང་ཆོས་ལུགས་ཆེན་པོ་བཞིའི་ཇོ་ནང་ལ་མཆེད་པའི་གི་མཁས་ཤིང་གྲུབ་པའི་དབང་ཕྱུག་དཔག་ཏུ་མེད་པ་ཅིག་ཕེབས། ཐོག་མཐའ་བར་གསུམ་ལ་དགེ་བའི་ངང་ནས་ལེགས་པར་གྲུབ་ཡོང་དུས་ཨ་ནི་ཡིད་བཞིན་ནོར་བུ་ཁོང་གི་ཐུགས་ལ་དམ་ཚིག་ཆག་ཉམས་དེ་ཉམས་པ་སོར་ཆུད་བྱུང་སོང་སྙམ་པའི་གི་ཚོར་སྣང་བྱུང་སོང་གསུངས་པ་རེད། ད་ཁོང་གི་ཚོར་སྣང་དེ་ནི་ཡེ་ཤེས་སྤྱན་གཟིགས་རེད། དེ་འདྲ་ཡིན་ཙང་ད་དངོས་གནས་དྲང་གནས་ཀྱི་སྐྱབས་རྗེ་རིན་པོ་ཆེ་ནི་13རྡོ་རྗེ་འཛིན་པའི་ས་ཐོབ་པའི་གི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་གནང་བ་རེད་ཟེར་ནས་ཞུ་ཡ་དེ་འདྲ་ཡིན། དེ་ནས་སྐྱབས་རྗེ་རིན་པོ་ཆེ་གིས་ད་སྤྱིར་བཏང་དབང་ལུང་ཁྲིད་མན་ངག་ག་བ་ལ་སྤེལ་བ་ཡིན་ན་ཡང་དེ་ལ་ཡང་འབུལ་བ་ཕྱག་དངུལ་ག་རེ་བྱུང་བ་ཡིན་ན་ཡང་ས་གནས་སོ་སོ་ལ་གནང་གི་ཡོད་རེད། ལྷག་པར་དུ་པཎ་ཆེན་རྗེ་གི་གདན་ས་འདི་ལ་དབང་ལུང་ཁྲིད་གསུམ་ག་རེ་གནང་བ་ཡིན་ན་ཆ་ཚང་དགོན་པ་འདི་ལ་གནང་བ་མ་གཏོགས་བླ་བྲང་འདི་ལ་གནང་བ་མ་གཏོགས་རིན་པོ་ཆེ་སྐུ་སྒེར་གྱིས་གནང་གི་ཡོད་མ་རེད། དེ་སོ་སོ་གི་དགོན་པ་ལ་གནང་བ་འདི་སྐྱབས་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་པས་ཟེར་ན་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཚོན་ཐུབ་ཀྱི་མ་རེད། ག་རེ་རེད་ཞུས་པ་ཡིན་ན་བླ་མ་སྐྱེས་ཆེན་དམ་པ་ཐམས་ཅད་ཕྱག་དངུལ་གང་དང་གང་བྱུང་བ་དེ་རང་རང་གི་དགོན་པ་གསར་བཞེངས་དང་རང་རང་གི་དགེ་འདུན་སྡེ་སྐྱོང་ཡ་ལ་བེད་སྤྱོད་བཏང་གནང་གི་ཡོད་རེད། དེ་ཡིན་ཙང་འདི་ཐུན་མོང་གི་ཁྱད་ཆོས་ཅན་ཞིག་རེད། ཐུན་མོང་གི་ཁྱད་ཆོས་བཟང་པོ་ཅན་ཞིག་རེད། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ས་གནས་གཞན་ལ་དབང་ལུང་ཁྲིད་མན་ངག་ག་རེ་གནང་པ་ཡིན་ན་ཡང་ཕྱག་དངུལ་དེ་ས་གནས་དེ་ག་རང་ལ་གནང་པ་མ་གཏོགས་པཎ་ཆེན་གདན་ས་ལ་ཚུར་གནང་ཡ་གི་ལུགས་སྲོལ་ཡོད་མ་རེད། དེ་མ་གནང་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། རིན་པོ་ཆེ་གིས་དབང་ལུང་ཁྲིད་གསུམ་ག་བ་ལ་གནང་པ་ཡིན་ན་ཡང་དེ་ནང་ལ་དེ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོ་གི་སྐུ་རྟེན་ཁྲ་ཕི་ལེ་བཞུགས་འདུག། འདི་གི་མདུན་ལ་ང་བསྡད་ནས་དབང་ལུང་ཁྲིད་གསུམ་གནང་། གནང་ཚར་བའི་རྗེས་ལ་དངུལ་གང་ག་དེ་པཎ་ཆེན་དགོན་པ་ལ་ཁུར་ཡོང་བ་ཡིན་ན། ཁྱེད་ཚོ་གི་བསྟན་པ་དེ་ཤཱཀྱ་ཐུབ་པའི་བསྟན་པ་མ་རེད། པཎ་ཆེན་གྱི་བསྟན་པ་དེ་ཤཱཀྱ་ཐུབ་པའི་བསྟན་པ་རེད་ཤག་ཟེར་མཁན་བཟོ་འདྲ་ཞིག་ཆགས་འགྲོ་གི་འདུག་དེ་ལ་བརྟེན་ནས་དེ་ནི་བསྟན་པ་ག་བ་ནས་རྒྱས་ན་རྒྱས་པ་རེད་ཟེར་ནས་འདི་ག་རང་ལ་གནང་བཞག་གི་ཡོད་རེད། འདི་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། སྐྱབས་རྗེ་རིན་པོ་ཆེ་ནས་དེ་ནི་རིས་མེད་ཀྱི་བླ་མ་ཅིག་ཡིན་པ་མཚོན་ཐུབ་ཀྱི་ཡོད་རེད། གསུང་ཆོས་གནང་པའི་སྐབས་སུ་ཡིན་ན་ཡང་། ས་དགེ་བཀའ་རྙིང་རིས་སུ་མ་གྱུར་པའི་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་ལུང་ཐོགས་པ་མེད་པ་དྲངས་གནང་གི་ཡོད་རེད། ལུང་དེ་ཡང་དེ་ག་ས་ཅིག་མཁས་པ་ཅིག་ཁ་མཁས་པ་ཅིག་གིས་དྲངས་བཞག་པ་མ་ཡིན་པ། དེ་ལ་གུས་པ་ཡིད་ཆེས་ཉམས་མྱོང་ཅིག་གི་ཐོག་ནས་དྲངས་གནང་གི་ཡོད་རེད། དེའི་ཐོག་ནས་ཀྱང་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་ནི་ཨ་ནི་རིས་མེད་ཀྱི་བླ་མ་ལྟ་བུ་ཅིག་མཚོན་ཐུབ་ཀྱི་ཡོད་རེད། ད་དཔེར་ན་བོད་ལ་ཡ་སྐྱབས་རྗེ་རིན་པོ་ཆེ་གིས་དགོན་པ་གཞན་ཞིག་ལ་ཐེངས་མ་གཅིག་བཀའ་དབང་ཞིག་གནང་བ་རེད། གནང་ཡོད་པའི་སྐབས་སུ་དང་པོའི་སྐབས་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་ཕྱག་མཛོད་བསྟན་རྣམ་ཁོང་རྣམ་པ་གཉིས་བཀའ་གྲོས་གནང་ནས། ད་བཀའ་དབང་འདི་ལེགས་པར་གྲུབ་པའི་གི་རྗེས་ལ་དེ་ནི་ཕྱག་དངུལ་གང་ལ་གང་རག་པ་ཐམས་ཅད་ཀྱི་དགོན་པ་འདི་ལ་གནང་གི་ཡིན་གསུངས་པ་རེད། གསུངས་ཡོང་དུས་བཀའ་དབང་གནང་བསྡད་པའི་སྐབས་ལ་བང་བསྒྲིགས་ཡོང་དུས་དེ་ནང་ལ་རྒད་པོ་གཅིག་གིས་དེ་ནི་ལི་གི་སྐུ་འདྲ་རྙིང་པ་ཅིག་འདུག་སེ་བསྣམས་འདུག་དེ་ནས་བསྟན་རྣམ་ཁོང་གིས་ད་དེ་སྐུ་འདྲ་དེ་ད་གང་ལྟར་ན་ང་རང་གིས་ལེན་དགོས་ཀྱི་འདུག་བསམ་བྱུང་། དེ་ནས་ཡ་ག་རེ་ཞུ་དགོས་རེད། བཞུགས་ཁྲི་རྒྱབ་ནས་ག་ལེ་ཕེབས་ནས་ཕྱག་ག་ལེ་བསྙབ་དུས། ཁྱོད་ག་རེ་བྱེད་ཀྱི་ཡོད་གསུངས་སོང་། ང་སྐུ་འདྲ་ཐུབ་པའི་སྐུ་ཅིག་འདུག་འདི་ལེན་གྱི་ཡིན་ཞུས་ནས། གང་བྱས་ནས་ལེན་ཡིན་གསུངས། རྙིང་པ་རེད་ཤག་སོང་། ད་ཚར་ཚར་རེད། བྱིན་རླབས་ཡལ་ཚར་རེད་གསུངས་ནས། དེ་ནས་དགོངས་པ་ཚོམས་ནས་ལེན་མ་བཅུག་པ་རེད། དེ་ནས་དགོང་དག་གཟིམ་ཆུང་ལ་ཕེབས་པའི་སྐབས་སུ་ཁྱེད་འདི་བྱེད་ཉེན་ཆེ་ཡིན། ཁྱེད་རང་སྐུ་འདྲ་རྙིང་པ་རེད་འདུག་བསམ་ནས་ལེན་པ་ཡིན་ན་དེ་ལ་བྱིན་རླབས་ཀྱི་ཚན་ཁ་ཡལ་འགྲོ་གི་ཡོད་རེད་གསུངས་ནས། དེ་མདོར་ན་ཨ་ནི་བསྟན་རྣམ་ཁོང་གི་མི་ཚེ་ནང་ལོགས་ལ་རིན་པོ་ཆེ་བཀའ་བཀྱོན་ཐེངས་མ་གཉིས་མ་ཞིག་རག་མྱོང་མེད། ཐེངས་མ་གཅིག་འདི་ཡིན། ཐེངས་མ་གཞན་པ་འདི་དེ་ནས་བོད་པཎ་ཆེན་དགོན་པ་ལ་དེ་ནས་བཀའ་དབང་གནང་པའི་སྐབས་སུ་ལ་སྒྲུབ་གདན་ཡག་པོ་གཉིས་རག་སོང་། འདི་དེ་ནས་ཤུབས་ཀྱིས་བཏུམས་ནས་བལ་ཡུལ་རྗེ་གི་གདན་ས་ལ་ཁུར་འགྲོ་དགོས་བསམ་སོང་། ཁུག་མ་ནང་ལ་བླུགས་པ་ཡིན། བླུགས་དུས་དེ་ནས་རིན་པོ་ཆེ་གིས་བཀའ་བཀྱོན་གནང་ནས། ཁྱོད་བལ་ཡུལ་ལ་བཞུགས་པའི་སྐབས་སུ་ངས་སུ་ཕ་ཡུལ་དགོན་པ་ངས་སུ་ཕ་ཡུལ་དགོན་པ་ཟེར་ཞེན་ཁོག་ཞེ་པོ་བྱེད་ཀྱི་འདུག་ད་ལྟ་དེ་ནང་ལ་སྒྲུབ་གདན་གཉིས་ཡང་གཡུག་ཐུབ་ཀྱི་མི་འདུག་མ་གི་ལ་ཁྱེར་ནས་ཁྱོད་རང་ཐུམ་བརྒྱབ་ནས་བཞག་ན་ཚང་མ་འབུ་གིས་ཟ་འགྲོ་གི་རེད་ཟེར་ནས་བཀའ་བཀྱོན་གནང་སོང་། ཁོང་གི་མི་ཚེ་ནང་ལོགས་ལ་བཀའ་བཀྱོན་གཉིས་མ་ཞིག་རག་མྱོང་མེད་སོང་། མདོར་ན་ཅིག་དབང་ལུང་ཁྲིད་གསུམ་གནང་པའི་སྐབས་སུ་འབུལ་བ་ཐམས་ཅད་ཀྱང་ས་གནས་སོ་སོ་ལ་གནང་ཡ་དང་། རིས་མེད་ཀྱི་ལུང་དྲང་ཡ་དེ་ནི་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་ནས་རིས་མེད་ཀྱི་བླ་མ་ཡིན་པ་མཚོན་ཐུབ་ཀྱི་ཡོད་ཅེས་ནས་ཞུ་ཡ་དེ་འདྲ་ཡིན། ད་དེ་འདྲ་ཡིན་ཙང་ད་སྐྱབས་རྗེ་རིན་པོ་ཆེ་ཁོང་གིས་མདོར་ན་རྒྱལ་མཆོག་སྐུ་གོང་འོག་གཉིས་ཀ་གི་ཆེ་བསྟོད་ཆེན་པོ་གནང་ས་གི་ཨ་ནི་བླ་མ་རྡོ་རྗེ་འཆང་ཆེན་པོ་ཁོང་ནི་ཨ་ནི་སྐབས་སུ་བབ་པའི་སྟོན་པ་ཕུན་སུམ་ཚོགས་པ་ལགས་སོ་ཟེར་ཞུ་ཡ་ཡིན། མདོར་ཙམ་ཞིག་དེ་འདྲ་ཞིག་ཞུས། ད་འདི་གི་ཞོར་འཕྲོས་དུ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁོང་གི་ཉེ་གནས་བླ་མ་བསྟན་རྣམ་གྱི་ལོ་རྒྱུས་ཅིག་ཞུ་དགོས་འདུག་བསམ་པ་བྱུང་། ལོ་རྒྱུས་དོན་གྱིས་མ་ཤེས་ན་ཡིད་མི་ཆེས་པའི་སྐྱོན་དུ་འགྱུར་སོང་བ་ནང་བཞིན་གྱི། ད་ཅིག་ཁོང་དེ་རིང་ཁ་སང་ཅིག་ག་རེ་ཞུ་དགོས་རེད། ཡ་གི་སྒང་ལ་སོ་པ་བརྒྱབ་གོས་ཆེན་བཏིང་བཞག་དུས་སྐབས་སུ་ལ་གཅིག་བྱས་ན་སྤྲུལ་སྐུ་ཆགས་པ་ཡིན་ན་ཡང་ན་ནི་གང་འདྲ་ཞིག་ཡིན་ན་བསམ་ནས་ཡང་མི་གི་སེམས་ལ་དོགས་པ་ཡང་བྱུང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ངས་ཁོང་གི་ལོ་རྒྱུས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་བོད་བརྒྱུད་ནང་བསྟན་འདི་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་དེ་བླ་མ་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཡིན་པ་རེད། བླ་མ་མཆོག་གི་སྤྲུལ་པའི་སྐུ་རྣམ་པ་ཚོས་མཛད་འཕྲིན་དར་ཞིང་རྒྱས་པ་ཅིག་ཡོང་དགོས་ཀྱི་ཡོད་རེད། མཛད་འཕྲིན་རྒྱས་དང་མ་རྒྱས་ཟེར་ཡ་གི་གནད་འགག་ཆེ་ཤོས་གཅིག་དེ་སུ་ལ་ཐུག་གི་ཡོད་རེད་ཟེར་ན་ཞབས་ཕྱི་ལ་ཐུག་གི་ཡོད་རེད། ཞབས་ཕྱི་དེ་ཡག་པོ་ཅིག་བྱུང་བ་ཡིན་ན་བླ་མ་མཛད་འཕྲིན་རྒྱས་དང་མ་རྒྱས་ལ་ཐེ་ཚོམ་ཡོད་མ་རེད། ཞབས་ཕྱི་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་བླ་མ་མཛད་འཕྲིན་རྒྱས་ཡ་དེ་དཀའ་ལས་ཁག་ཞེ་པོ་རེད། དཔེར་ན། ནམ་མཁའི་ཉི་མ་ལ་ཡ་འཇིག་རྟེན་མུན་པ་སེལ་བའི་གི་ནུས་པ་ཆ་ཚང་ཅིག་ཡོད་པ་ཡིན་ན་ཡང་། སྤྲིན་པ་ནག་པོ་དེ་འགེབས་ཡོང་བ་ཡིན་ན་འཇིག་རྟེན་མུན་པ་སེལ་མི་ཐུབ་པ་བཞིན་དུ། བླ་མའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ན་ཡང་། སྐུ་དྲུང་དུ་བཞུགས་མཁན་གྱི་ཞབས་ཕྱི་དེ་ཁོག་པ་ནག་པོ། སྙིང་ནད་ཟིན། འཁོན་འཛིན་ཆེན་པོ། སེར་སྣ་ཆེན་པོ། ཕྲག་དོག་ཆེན་པོ། བླ་བྲང་ཕན་ཚུན་ལ་བརྡབ་གསིག་བཏང་མཁན་དེ་འདྲའི་ཞབས་ཕྱི་རྐྱང་རྐྱང་ཞིག་སླེབས་པ་ཡིན་ན་དེ་ནི་བསྟན་པ་སྤྱི་ལ་གནོད་ཡ། ལྷག་པར་དུ་བླ་མའི་མཛད་པ་འཕྲིན་ལས་གང་ཡོད་པ་དེ་ནུབ་འགྲོ་ཡ། ཉི་མ་ལ་སྤྲིན་པས་འགེབས་པ་ནང་བཞིན་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ཞབས་ཕྱི་ཟེར་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ། བླ་མའི་འཕྲིན་ལས་བྱེད་པོ་ཉིད་དུ་གྱུར་ཅིག་ཟེར་ང་ཚོ་ནམ་རྒྱུན་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་ཐེབས་མཁན་དེ་ཞབས་ཕྱི་ཚོ་རེད། བླ་མ་འཕྲིན་ལས་ཀྱི་བྱེད་པོ་ཆགས་ཀྱི་ཡོད་རེད། ཞབས་ཕྱི་ཡག་པོ་བྱུང་བ་ཡིན་ན་བླ་མ་སངས་རྒྱས་པའི་སྐབས་སུ་ལ་ཞབས་ཕྱི་སངས་རྒྱས་དང་མ་རྒྱས་ལ་ཐེ་ཚོམ་ཡོད་མ་རེད། ཞབས་ཕྱི་ཡག་པོ་མ་བྱས་པ་ཡིན་ན་ཞབས་ཕྱི་དམྱལ་བ་ལ་འགྲོ་བའི་སྐབས་སུ་བླ་མ་ཡང་དཀའ་ལས་ཁག་ཆེ་བ་རེད། དེ་འདྲ་ཡིན་ཙང་ཞབས་ཕྱི་དེ་དཔེ་མི་སྲིད་ཀྱི་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་མཉན་པ་སྐུ་ཐོག་གོང་མ་ཚོ་ལ་ཞབས་ཕྱི་ཡག་པོ་ཡོད་རེད་ཟེར་ནས་ཅིག་ག་རེ་ཞུ་དགོས་རེད། གཏམ་བཟང་དེ་འདྲ་ཡོད་མ་རེད། དཔེར་ན་སྐུ་ཕྲེང་དགུ་པ་ཆེན་པོ་ཆ་བཞག་པ་ཡིན་ན་བཙན་བྱོལ་དུ་ཕེབས་པའི་སྐབས་སུ་ཞབས་ཕྱི་གཅིག་གིས་ཡང་ཁོང་ལ་གཡུག་གཉིས་ཀྱིས་ཡང་ཁོང་ལ་གཡུག་མཐའ་མ་ཕྱག་མཛོད་བཀྲ་ཤིས་རྣམ་རྒྱལ་ལྷག་པ་རེད། ཁོང་ལ་ཡང་དེ་ནས་རིན་པོ་ཆེ་གིས་ཁྱོད་ཡང་ང་གཡུག་ནས་འགྲོ་གི་ཡིན་པས་གསུངས་ཏེ་ཁོ་གཡུག་མ་ཕོད་ནས་ལྷག་པ་རེད། དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད་པཎ་ཆེན་ལ། དེ་འདྲ་ཡིན་ཙང་ད་ལན་སྐུ་ཕྲེང་10པ་ཆེན་པོ་འདི་ལ་ད་ནི་ཞབས་ཕྱི་དངོས་གནས་དྲང་གནས་ཀྱི་གསེར་ནང་བཞིན་དུ་བྱུང་བ་རེད། དེ་ཡིན་ཙང་ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཡ་གི་སྤྲོ་བ་དེ་དེ་ཉིད་ནས་བྱུང་སོང་། ཐོག་མའི་ཆ་ལ་ད་ཁོང་ལ་ཞབས་ཕྱི་ཞུ་གི་ཡོད་རེད། ཕྱག་མཛོད་ཞུ་གི་ཡོད་རེད། ཡོངས་འཛིན་ཞུ་གི་ཡོད་རེད། ད་རྣམ་པ་ལྷན་རྒྱས་མང་པོ་ཅིག་གིས་དབུ་ཡང་གོ་ཡོད་རེད། དེ་འདྲ་ཡིན་ཙང་ཐོག་མའི་ཆ་ལ་ཁོང་ཞབས་ཕྱི་རེད། ཞབས་ཕྱི་བསྐོ་མཁན་སུ་རེད་ཟེར་ན་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མ་རེད། ཁྱེད་རང་ཞབས་ཕྱི་སངས་རྒྱས་མཉན་པ་ལ་ཞབས་ཕྱི་ཡག་པོ་ཞུ་ཤོག་ཟེར་ནས་གསུངས་ནས་ཁོང་ཞབས་ཕྱི་རེད། ད་ཞབས་ཕྱི་དེ་ག་རེ་ཞུས་ཡོད་རེད་ཟེར་ན། ཁོང་རིན་པོ་ཆེ་དགུང་ལོ་5་ནས་བྱས་ནས་ད་ལྟ་དགུང་ལོ་60་གི་བར་དུ་ཁོང་བཞུགས་བསྡད་ཡོད་རེད། མི་ལོ་55་གི་རིང་ལ་ཉི་མ་གཅིག་ཀྱང་ཁ་བྲལ་ཆགས་མྱོང་ཡོད་མ་རེད། ཁོང་ཁ་ཁ་ལ་གཟིམ། རིན་པོ་ཆེ་ཁ་ཁ་ལ་གཟིམ་པའི་གི་ལོ་རྒྱུས་ཡོད་མ་རེད། ཞལ་ལག་བཞེས་ན་ཡང་མཉམ་དུ། ཕྱི་ལོགས་ལ་ཕེབས་ན་ཡང་མཉམ་དུ། གཟིམ་པ་ཡིན་ན་ཡང་གཟིམ་ཁང་གཅིག་རང་ལ་ཁང་མིག་གཅིག་ནང་རང་ལ་གཟིམ་གྱི་ཡོད་རེད། དེ་འདྲས་ཀྱི་ཞབས་ཕྱི་ཞིག་རེད། དང་པོ་གཟིམ་པའི་སྐབས་སུ་ལ་རིན་པོ་ཆེ་གཟིམ་ཁྲི་ཐོག་ལ་གཟིམ། ཁོ་ས་ལ་མ་གཏོགས་ཅིག་གི་ཉལ་ཁྲི་སྒང་ལ་གཟིམ་གྱི་ཡོད་མ་རེད། དེ་ནས་ཁོ་རང་དགུང་ལོ་70་ལ་ཕེབས་པའི་སྐབས་སུ་ང་ལ་ཉལ་ཁྲི་ཅིག་ཐོབ་སོང་གསུངས་པ་རེད། ཁོང་གིས་འཇོག་གསུངས་པ་རེད། ག་རེ་རེད་ཞུ་ན་ཁོང་དགུང་ལོ་ཡར་70་ལ་ཕེབས་ཡོང་དུས་ཞབས་བདེ་བོ་མེད་པ་ཆགས་དུས་ཙམ་པ་ལ་ད་རིན་པོ་ཆེ་ཁྱོད་རང་ཉལ་ཁྲི་སྒང་ལ་ཉལ་ནས་མ་གཏོགས་ཡོང་ས་མ་རེད། ས་ལ་ཉལ་ནས་ཡག་པོ་མི་འདུག་གསུངས་ནས་དེ་ནས་ཁོང་དགུང་ལོ་70་གི་སྐབས་ལ་དེ་ནས་ཁོང་ལ་ཉལ་ཁྲི་ཅིག་ཐོབ་སོང་གསུངས་པ་རེད། དེ་ནས་ཞབས་ཕྱི་ཞུ་ལུགས་ཞུ་སྟངས་དེ་ན་བཟའ་བཀྲུ་ཡ་དང་གཟིམ་ཆས་གཙང་མ་བཟོ་ཆ་ཚང་ཁོང་རང་གིས་གནང་གི་ཡོད་རེད། ཐ་ན་ཟ་ཁང་གཅིག་ནང་ལ་བཞུགས་པའི་སྐབས་སུ་ན་བཟའ་འཁྲུད་པའི་སྐབས་སུ་ལ་དེ་ནས་གདོང་པན་གསར་པ་ཅིག་ཉོས་པ་མ་གཏོགས་ཅིག་གི་ཁྲུས་ཁང་ནང་ལ་ཡང་གདོང་པན་རྙིང་པ་དེ་བེད་སྤྱོད་ནམ་ཡང་བཏང་གི་མ་རེད། དེ་མི་རྙིང་པ་ཚང་མ་གིས་ཤེས་ཀྱི་རེད། དེ་ག་ནང་བཞིན་གྱི་རིན་པོ་ཆེ་གི་མི་མང་གི་གསང་སྤྱོད་ཅིག་ནང་ལ་ཕེབས་དགོས་པ་བྱུང་ན་སྔོན་ལ་ཁོ་རང་འགྲོ། གསང་སྤྱོད་དེ་བཀྲུས། དེའི་སྒང་ལ་ཡང་གཙང་ཤོག་ཅིག་བཏིང་། དེ་རིང་ཁ་སང་ཊོ་ལེ་ཊི་པེ་པར་ཞུ་གི་འདུག་དེ་བཏིང་། འདི་སྒང་ལ་དེ་ནི་རིན་པོ་ཆེ་བཞག་ཁོ་རང་གསང་སྤྱོད་ཀྱི་སྒོ་ཁྲིད་དེ་ལ་ཡ་ཨ་ནི་སྒུག་ནས་བཞུགས་ཀྱི་རེད། དེ་འདྲས་ཀྱི་ཞབས་ཕྱི་དེ་མི་རང་ས་ལ་བཞག་རང་མི་ས་ལ་བསྡད་ནས་བསམ་བློ་ཅིག་བཏང་པ་ཡིན་ན་ང་ཚོ་ཉི་མ་གཅིག་ཡང་ཕལ་ཆེར་བྱེད་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་དེ་འདྲས་ཡིན་ཙང་ཞབས་ཕྱི་གི་ལས་དོན་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་བསྒྲུབས་ཡོད་རེད། དཔེར་ན་ལོ་གཞོན་པ་ཅིག་སླེབས་ནས་དུག་ལོག་ན་བཟའ་ངས་བཀྲུ་དགོས་གསུངས་ན་ཞུས་ན། འདི་ཁྱོད་རང་གི་ལས་འགན་མ་རེད། ང་ལ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་གོང་མས་ཀྱིས་བཀའ་གནང་སོང་ཟེར། ང་ཞབས་ཕྱི་རེད། ངའི་ལས་འགན་རེད། ཁྱོད་རང་ཇུས་གཏོགས་མ་བྱེད་གསུང་གི་ཡོད། དགུང་ལོ་77་གྱི་ནང་ལ་སླེབས་པའི་སྐབས་སུ་ལ་ལུས་ཀྱིས་ལྕོགས་ཀྱང་སེམས་ཀྱིས་ལྕོགས་ཀྱང་ལུས་ཀྱིས་མི་ལྕོགས་ཟེར་བའི་གི་མཚམས་དེ་ལ་སླེབས་དུས་དེ་ནས་ན་བཟའ་སྔོ་ལེན་འདྲ་པོ་སྟོད་འགག་འདྲ་པོ་མ་གཏོགས་ཅིག་གིས་ན་བཟའ་ཆེ་ཡ་དེ་ཁོང་གིས་བཀྲུ་ཐུབ་ཀྱི་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་ཁོང་ན་བཟའ་འཁྲུ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཞིག་རེད། ད་ཞབས་ཕྱི་གི་ལས་འགན་སྒྲུབ་ཚུལ་དེ་དེ་འདྲ་ཞིག་རེད། ད་ཕྱག་མཛོད་ཀྱི་ལས་འགན་སྒྲུབ་ཚུལ་ག་རེ་རེད་ཟེར་ན། ཕྱག་མཛོད་རེད་གསུང་མཁན་དེ་སུ་རེད་ཟེར་ན་སྐྱབས་རྗེ་གཏེར་ཁ་རིན་པོ་ཆེ་སྐུ་གོང་མས་ཀྱིས་གསུངས་པ་རེད། ང་ཚོ་གྲལ་ཐོ་ཀློག་པའི་སྐབས་སུ་ཕྱག་མཛོད་བསྟན་འཛིན་རྣམ་རྒྱལ་གསུངས། ཕྱག་མཛོད་བསྟན་རྣམ་ཟེར་མིང་དེ་གཏེར་ཁ་རིན་པོ་ཆེ་གིས་བཏགས་གནང་བ་རེད། དེ་འདྲ་ཡིན་ཙང་ཁོང་ཕྱག་མཛོད་ནང་ནས་ཁོ་རང་ལ་སྤྱིར་བཏང་ཕྱག་མཛོད་ཟེར་ན་རྩ་ནས་དགའ་གི་མ་རེད། ཕྱག་མཛོད་ཞུས་པ་ཡིན་ན་སྐུ་མཁྱེན་ཕྱག་ཚང་ང་ལ་ཕྱག་མཛོད་དེ་མ་ལབ་རོགས་བྱེད། ཕོ་ལོ་80་སླེབས་སོང་སྟེ་འཛམ་བུ་གླིང་ས་ཡི་གོ་ལ་འདི་ཡི་ཐོག་ལ་ཕྱག་མཛོད་ཡག་པོ་ཟེར་ནས་ངའི་མིག་གིས་མཐོང་མ་སོང་། རྣ་བས་གོ་མ་སོང་། དེ་ལ་བརྟེན་ནས་ངའི་མིང་ལ་ཕྱག་མཛོད་བཏགས་དུས་སྐབས་སུ་ང་རང་ཡང་ཞེ་ལོག་ཡོང་གི་འདུག་ཕྱག་མཛོད་ཡག་པོ་རྐྱང་རྐྱང་ཅིག་བྱུང་བ་ལ་བརྟེན་ནས་དཔལ་རྒྱལ་བའི་དབང་པོ་ཀརྨ་པ་གདན་ས་རུ་འདི་ལ་ཕེབས་ཡ་མེད་པ་ཆགས་སོང་། དེ་འདྲ་ཡིན་ཙང་མི་ང་ལ་ཕྱག་མཛོད་དེ་མ་ལབ་རོགས་བྱེད་གསུང་གི་རེད། ཡིན་ན་ཡང་ད་དོན་དག་ལ་བསམ་བློ་ཡག་པོ་བཏང་པ་ཡིན་ན་ཁོང་དངོས་གནས་དྲང་གནས་ཀྱི་ད་ཕྱག་མཛོད་ནང་ནས་བཟང་ཤོས་ཤིག་ཆགས་ཀྱི་ཡོད་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྐྱབས་རྗེ་རིན་པོ་ཆེ་ལ་འབུལ་བ་གང་དང་གང་བྱུང་བ་ཐམས་ཅད་དེ་ཁོ་རང་རང་གིས་བདག་གཉེར་གནང་ནས། དེ་ཡར་དཀོན་མཆོག་མཆོད་པ་དང་འབྲེལ། མར་ངན་སློང་སྦྱིན་པ་དང་འབྲེལ། ལྷ་སྐུ་རྟེན་གསུམ་བཞེངས་པ་དང་འབྲེལ་བ་མ་གཏོགས་གཅིག་གིས་རང་གི་ཚ་བོ་རང་གི་ནང་མི་ཟེར་ནས་སྤྲད་ཡ་གི་ལུགས་སྲོལ་རྩ་ནས་ཡོད་མ་རེད། ཁོ་རང་རང་ལ་བྱུང་བཞག་པའི་གི་ཕྱག་དངུལ་ཐམས་ཅད་ཀྱང་རིན་པོ་ཆེ་ལ་ཕར་ཡར་ཕུལ་བ་མ་གཏོགས་གཅིག་གིས་ཁོ་རང་སྒེར་གྱི་བེད་སྤྱོད་བཏང་ཡ་གི་ལུགས་སྲོལ་རྩ་ནས་ཡོད་མ་རེད། འདི་ཡི་གནས་སྟངས་ལ་བསམ་བློ་བཏང་པ་ཡིན་ན་ཁོང་དངོས་གནས་དྲང་གནས་ཕྱག་མཛོད་ཅིག་གི་ནང་ནས་ཡག་ཤོས་དེ་ཁོང་ཆགས་པ་རེད་ཟེར་ཞུ་ཡ་དེ་འདྲ་ཡིན། འདི་ག་ནང་བཞིན་གྱི་ཁོ་རང་གི་ཉམས་ལེན་གྱི་ཐད་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ཉམས་ལེན་དེ་ཁོང་ཕྱི་ལྟར་དུ་བྱས་ན་ཉན་ཐོས་ཡིན། ཐེག་དམན་ཡིན་གསུང་དགོས་རེད། གང་ཡིན་ཞུས་ན་ཞབས་ལ་ཡར་རས་ཀྱི་ལྷམ་གོག་ཨ་ནི་གཟུགས་པོ་ལ་ཡར་ཅིག་གྲྭ་པ་གྲྭ་རྐྱང་གི་ང་རང་ཚོ་རི་བོ་དགེ་ལྡན་པའི་གི་དགེ་བཤེས་ནང་བཞིན་བྱས་ནས་དངོས་གནས་དྲང་གནས་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་ཀྱི་ཡོད། ཡིན་ན་ཡང་ཁམས་པའི་ལུས་བླངས་པ་ལ་བརྟེན་ནས་ཤ་ཅིག་ཟ་དགོས་བྱུང་སོང་། འདི་ཏོག་ཙམ་ཅིག་ཡག་པོ་རེད་མ་སོང་། དེ་མ་གཏོགས་ཅིག་གིས་ང་དངོས་གནས་དྲང་གནས་ཀྱི་ཐེག་དམན་རང་ཆགས་བསྡད་ཡོད་གསུངས་པ་རེད། ཡིན་ན་ཡང་ཁོང་ནང་ལྟར་དུ་བྱས་པ་ཡིན་ན་བྱང་ཆུབ་སེམས་དཔའ་གི་ཉམས་ལེན་གནང་གི་ཡོད་རེད། འདི་ཁོང་གསུང་གི་མི་འདུག་ང་རང་གིས་ཧ་གོ་བ་ལ་ག་རེ་རེད་ཞུ་བ་ཡིན་ན། ཁོ་རང་དུས་རྒྱུན་དུ་ཉམས་ལེན་གནང་ཡ་དེ་རྒྱལ་སྲས་ལག་ལེན་37་པ་དེ་ཉི་མ་རྟག་པར་ཞལ་འདོན་སྐྱོར་གི་ཡོད་རེད། དེ་འདྲ་ཡིན་ཙང་ནང་ལྟར་དུ་བྱས་པ་ཡིན་ན་ཁོ་རང་བྱང་ཆུབ་སེམས་དཔའི་གི་ཉམས་ལེན་གནང་གི་ཡོད་རེད། གསང་བ་ལྟར་དུ་བྱས་པ་ཡིན་ན་ཕལ་ཆེར་ཕྱག་རྒྱ་ཆེན་པོ་སྒོམ་གྱི་ཡོད་ས་རེད་བསམ་བསམ་བྱེད་དུས། འདི་ངས་ཚོད་དཔག་ཐོག་ནས་ཞུ་བ་ཡིན། ཁོང་དབུ་མར་བཀུག་ནས་ཕལ་ཆེར་ཆུ་ཚོད་1-2་དེ་འདྲ་ཞུ་བ། སྤྱིར་བཏང་ནམ་རྒྱུན་ང་ཚོ་སྒོམ་རྒྱག་དུས་མགོ་ཡར་བཀྱག་ནས་རྒྱག་པ་ཡིན། ཁོང་དབུ་མར་བཀུག་ནས་ཆུ་ཚོད་1-2་གཟིམ་མ་ཁུག་ནས་བཞུགས་འདུག་རེད་བ། དེ་ཡིན་དུས་སྐབས་སུ་འདི་ཕལ་ཆེར་སྒོམ་རྒྱག་པ་རེད་མ་གཏོགས་ཅིག་གི་གཞན་འཇིགས་པ་ན་གི་རེད་བ། དེ་ཡིན་དུས་སྐབས་སུ་ལ་གསང་བ་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཕལ་ཆེར་དེ་ནི་ཕྱག་རྒྱ་ཆེན་པོ་གི་ཉམས་ལེན་གནང་མཁན་ཅིག་རེད་འདུག་བསམ་པ་དེ་འདྲ་བྱུང་སོང་། ད་འདི་ཡི་རྗེས་ལ་ཁོང་ཡོངས་འཛིན་རེད་གསུངས། ད་ཡོངས་འཛིན་ཟེར་དུས་ད་མི་མང་པོ་ཞིག་དབུ་སྦོས་ཡོད་རེད། རིན་པོ་ཆེ་ནས་འཇམ་དབྱངས་སྨྲ་བའི་སེང་གེ་ལྟ་བུ་ཅིག་ཁོང་ནི་གང་ཡང་མི་ཤེས་མཁན་བླ་རྒན་རྒད་པོ་ཅིག་ག་འདྲ་ཞིག་ཡོངས་འཛིན་ཆགས་པ་ཡིན་ན་བསམ་ནས། རེད་བ། དེ་སྔ་སྦག་ས་ལ་བཞུགས་པ་རེད་དེ། རྡོབ་རྡོབ་བྱས་ནས་བཞུགས་པ་མ་གཏོགས་ཅིག་གིས་འདི་འདྲའི་ཕྱག་དཔེ་ཟེར་ནས་བཞུགས་མཁན་ཅིག་མ་རེད། དེ་འདྲ་ཡིན་ཙང་ སློབ་གཉེར་གང་ཡང་མེད་མཁན་རང་མ་ཤེས་པ་མི་ལ་ཡང་ག་འདྲ་ཞིག་བསླབ་ཀྱི་ཡོད་ན་བསམ་པ་ཅིག་ཚང་མ་ལ་བྱུང་ཡོད་ཀྱི་རེད། དེའི་ཐོག་ལ་ངས་དོགས་སེལ་ཞུས་པ་ཡིན་ན། རིན་པོ་ཆེ་ཁོང་ད་ཁོང་ལ་ཡོངས་འཛིན་ཞིག་ཞུ་མཁན་དེ་མི་གཞན་པ་མ་རེད། སྐྱབས་རྗེ་རིན་པོ་ཆེ་ཁོང་རང་གིས་གསུངས་པ་རེད། ངའི་ཡོངས་འཛིན་ཡིན། ངའི་དགེ་རྒན་ཡིན་ཟེར་ཁོང་རང་གིས་གསུངས་པ་རེད། མ་གཏོགས་ཅིག་གིས་ཡང་གཞན་ཞིག་གིས་བཏགས་བཞག་པ་དེ་འདྲ་མ་རེད། གཞན་ཞིག་གིས་བཏགས་ཡ་ཐོབ་ཐང་ཡང་ཡོད་མ་རེད། བཏགས་ཡ་གི་འགན་ཡང་ཡོད་མ་རེད། བཏགས་ན་རུང་གི་ཡང་མ་རེད། དེ་ཡིན་ཙང་རིན་པོ་ཆེ་རང་གིས་བཏགས་གནང་བ་རེད། ད་ཡོངས་འཛིན་ག་འདྲ་ཆགས་པ་རེད་ཟེར་ན། ཁོང་རྣམ་གཉིས་བླ་སློབ་ཀྱི་འབྲེལ་བ་ཡོད་རེད། ཁོང་ཕྱག་དཔེ་གཟིགས་གཟིགས་ཀྱི་རེད། གཟིགས་ཚུལ་ག་རེ་གཟིགས་ཀྱི་རེད་ཟེར་ན། རིན་པོ་ཆེ་གིས་གསུངས་བཞག་པའི་གི་ཨ་ནི་ཅིག་བཀའ་ཁྲིད་མཚམས་ནས་འཁོར་ལོ་ནང་ལ་ཡོད། དེ་འཁོར་ལོ་དེ་བཏང་། འཁོར་ལོ་བ་ལ་མགོ་བཅུག་ནས་ཉི་མ་ཉིན་མཚན་ཉལ་བསྡད་ཀྱི་རེད། དེ་ཡིན་ཙང་ཁོང་ཉལ་བསྡད་པ། རིན་པོ་ཆེ་ཕྱི་ལོགས་གསུང་ཆོས་དེ་འདྲ་ལ་ཕེབས་པའི་སྐབས་སུ་ཁོ་རང་གཟིམ་ཆུང་ནང་ལ་རིན་པོ་ཆེ་འཁོར་ལོ་ཉལ་བསྡད་ཀྱི་ཡོད་རེད། དེ་ཉལ་ནས་བསྡད་ཡོང་དུས་ད་རིན་པོ་ཆེ་གིས་གསུངས་བཞག་པའི་གི་བཀའ་སློབ་ཐམས་ཅད་དེ་སྙིང་པོ་གཅིག་ཏུ་དྲིལ་ནས་དུས་དང་དུས་སུ་རིན་པོ་ཆེ་ལ་ཡང་དྲན་གསོ་ཕུལ་གྱི་ཡོད་རེད། དེ་ལ་བརྟེན་ནས་ཡོངས་འཛིན་ཆགས་པ་རེད། དྲན་གསོ་ཕུལ་སྟངས་ཅིག་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་ཁོང་དུས་དང་གནས་སྐབས་ལ་དཔག་པའི་གི་དྲན་གསོ་ཕུལ་གྱི་ཡོད་རེད། དཔེར་ན་དང་པོ་ཁོང་རང་དང་པོ་སྐྱབས་རྗེ་རིན་པོ་ཆེ་ཡོངས་འཛིན་བླ་རྒན་ཚུལ་ཁྲིམས་མཐར་ཕྱིན་གྱི་ཡོད་པའི་སྐབས་ལ་རིན་པོ་ཆེ་ཞལ་འདོན་མང་པོ་ཞེ་པོ་སྐྱོར། ཞལ་འདོན་ཁོ་རང་ཕལ་ཆེར་པོད་ཚར་གཅིག་བྱས་ནས་ཆུ་ཚོད་3་ཙམ་དེ་འདྲ་སྐྱོར་གྱི་ཡོད་རེད། ཁོང་ད་ཞབས་ཕྱི་གཙོ་བོ་ཆགས་པའི་སྐབས་སུ་ཞལ་འདོན་སྐྱོར་ཡ་དེ་ཕར་མཚམས་བཞག་པ་རེད། ཁྱོད་རང་ཞལ་འདོན་སྐྱོར་དགོས་མ་རེད། རྒྱུད་སྡེ་བློ་འཛིན་བྱེད་ཡ་དེ་ག་རང་ཞལ་འདོན་རེད། སྔ་དྲོ་བྱམས་པ་ཚོགས་མཆོད་དང་དགོང་དག་ཐུགས་དམ་གཅིག་པུ་སོང་། ཞལ་འདོན་སྐྱོར་དགོས་མ་རེད། བསླབ་པ་སློབ་གཉེར་གནང་དགོས་རེད་ཟེར་ནས་ཞལ་འདོན་དེ་མར་བཅད་པ་རེད། དེ་ཡང་བསམ་བློ་ཡག་པོ་བཏང་ན་འགྲོ་ལུགས་གཅིག་རེད། འདི་ནས་ཡར་བྱས་ནས་དེ་ནས་རིན་པོ་ཆེ་ལ་ག་རེ་སློབ་གསོ་ཕུལ་དགོས་ཡོད་རེད་ཟེར་ན། ཁྱེད་རང་ཕར་ལྟ་ན། ང་ཕར་ལྟ་ན་ཁྱེད་རང་རེད། ཁྱེད་ནི་ཚུར་གཟིགས་ན་ང་རེད། ངའི་དཔོན་གཡོག་གཉིས་མ་གཏོགས་ཅིག་ཡོད་མ་རེད། དེ་འདྲ་ཅིག་ཡིན་དུས་སྐབས་སུ་ལ་ཐོབ་གོ་གནས་ཟེར་ཡ་དང་ཁྲི་མཐོ་དམན་ཟེར་ཡ་དང་རྒྱབ་ལ་རྒྱབ་ཡོལ་ཡོད་མེད་ཟེར་ཡ་དེ་མི་ང་ལ་ཡང་དགོས་ཡ་མི་འདུག་རིན་པོ་ཆེ་ཁྱེད་རང་ལ་ཡང་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། ཁྱེད་རང་རྒྱལ་བ་ཀམ་ཚང་པའི་གི་དོན་བརྒྱུད་ཀྱི་བསྟན་པ་འཛིན་མཁན་རེད། ལུང་སྡེ་སྣོད་གསུམ་གྱི་འཆད་ཉན་དང་ལམ་བསླབ་པ་གསུམ་གྱི་ཉམས་བཞེས་དེ་ཁྱེད་རང་གོ་གནས་རེད། འདི་བདག་པོ་ཡག་པོ་རྒྱབ་ཤོག་འདི་བདག་པོ་རྒྱབ་མ་ཐུབ་པ་ནི་ཁྱེད་རང་ཞབས་འདྲེན་ཞུས་ཚར་བ་རེད། ཐོབ་གོ་གནས། འཇིག་རྟེན་གྱི་ཐོབ་གོ་གནས་དེ་མི་ང་ལ་དགོས་ཡ་མི་འདུག་རིན་པོ་ཆེ་ཁྱེད་རང་ལ་དགོས་ཡ་ཡོད་མ་རེད་ཟེར་ཡང་ནས་ཡང་དུ་ཡང་ནས་ཡང་དུ་ཞུ་ཡ་དེ་དངོས་གནས་དྲང་གནས་ཀྱི་ཡོངས་འཛིན་གྱི་འགྲོ་སྟངས་གཅིག་རེད། ཡོངས་སུ་འཛིན་པ་ཟེར་ཏེ་མཐའ་ཀུན་ནས་འཛིན་དགོས་རེད་བ། འོ་དེ་འདྲས་ཀྱི་འཛིན་ཚུལ་གཅིག་དེ་རེད། སྤྱིར་བཏང་ད་སློབ་གསོ་མང་པོ་ཕུལ་གྱི་ཡོད་རེད་དེ། ང་ཞེ་དྲག་ཞེ་ས་ལ་མེད་དུས་ངས་ཧ་གོ་གི་མེད། ངས་ཧ་གོ་བ་གཅིག་དེ་རེད། འདི་ནི་རིན་པོ་ཆེ་ནང་ད་ལོ་ཤས་སྔོན་ལ་ཡ་བོད་ལ་ཡ་གསུང་ཆོས་གནང་པའི་སྐབས་སུ་དེ་ནི། ཕལ་ཆེར་དགོན་སྡེ་140་གྲངས་ཅིག་མི་འཛོམས་ནས་དེ་ནང་ལ་ད་བླ་མ་མཁན་པོ་སྤྲུལ་སྐུ་རྐྱང་རྐྱང་འཛོམས་ནས་དེ་འདྲ་ཟིན་བཞུགས་པ་རེད། ད་གསུང་ཆོས་མ་ཚོགས་སུ་སྔོན་ལ་ཡ་བླ་རྒན་ཁོ་རང་མར་ཕེབས། མར་ཕེབས་ནས་ཆ་ཚང་མཆོད་པ་དང་ཚང་མ་བྱས། སུ་སུ་ཕེབས་འདུག་ཕེབས་མི་འདུག་ཚང་མ་བྱས་ནས་ཡར་ཕེབས་ཡོང་བ་རེད། ཡར་ཕེབས་ཡོང་དུས་ད་ཞེད་སྣང་ཚ་པོ་ཆགས་ཤག་དཔེ་མི་སྲིད་པའི་ཞེད་སྣང་ཚ་པོ་ཆགས་ཚར་འདུག་ཟེར་ནས་ཡར་ཞུས་པ་རེད། ཞུ་དུས་རིན་པོ་ཆེ་དཔེ་ཐུགས་སྐྲག་བཞེས་ནས། ད་བོད་ལུང་པ་ཡོང་དུས་སྐབས་སུ་ལ་ཞེད་སྣང་ཚ་པོ་ག་འདྲ་ཞིག་ཆགས་ཡིན་ན། གང་ཞེད་སྣང་ཚ་པོ་ཆགས་འདུག་ཞུ་དུས། ད་ཁྱེད་རང་དཔེ་མི་སྲིད་པའི་ཉེན་ཁ་ཚ་པོ་ཆགས་ཚར་འདུག་གསུངས་པ་རེད། ཉེན་ཁ་ཚ་པོ་གང་ཆགས་འདུག་ཟེར་དུས་ནས། བླ་ཆེན་མི་ཆེན་དཔོན་ཆེན་ཐམས་ཅད་ཁ་ཡར་བསྐོར་ནས་སོ་ཆུ་ཐལ་མོ་སྙིང་ག་ལ་སྦྱར་ནས་བཞུགས་ཤག་ཁྱེད་རའི་བཞུགས་ཁྲི་དེ་ཆེ་ཐག་ཆོད་ཅིག་བརྒྱབ་ནས་ཞལ་མར་བསྐོར་ནས་བསྡད་འདུག་ད་ཁྱེད་རང་གི་ཐུགས་རྒྱུད་ལ་ང་རྒྱལ་གྱི་རྟོག་པ་དེ་སྐྱེས་རན་པ་རེད། ང་རྒྱལ་གྱི་རྟོག་པ་དེ་སྐྱེས་པ་ཡིན་ན། དེ་ནས་རྒྱལ་དབང་16་པ་གི་ཅིག་གྲུབ་དབང་སངས་རྒྱས་མཉན་པའི་གི་ཡང་སྲིད་ཅིག་ཏུ་ངོས་འཛིན་མཛད། ད་ལྟ་བར་དུ་བསླབ་པ་སློབ་གཉེར་གནང་བ་དེ་འཕྲོ་བརླག་ལ་འགྲོ་ཚར་རེད། ཞབས་འདྲེན་ཞུས་ཚར་རེད། ཕོ་ཁྱོ་ག་རིག་པ་སྒྲིམ་ཨ། ང་རྒྱལ་སྐྱེ་མ་ཡོང་ཨ་ཟེར་ནས་ཞུས་པ་རེད། དེ་ཚོ་ཐམས་ཅད་ཀྱི་གདམས་ངག་རེད། ད་དེ་ནས་དུས་དང་དུས་སུ་ལ་བསླབ་པ་སློབ་གཉེར་གནང་དགོས་ས་ཤུགས་ཆེན་པོ་ཞེ་པོ་གསུང་གི་ཡོད་རེད། ད་དེ་རིང་ཁ་སང་འདྲ་པོ་ཆ་བཞག་ན། ད་བསླབ་པ་སློབ་གཉེར་གནང་དགོས་མ་རེད་ཟེར་ཞུ་དགོས་རེད། ཁོང་དཔེ་ཆ་ལྟ་དགོས་མ་རེད། ཆོས་ཡོད་མ་རེད། དཔེ་ཆ་ལྟ་ཡ་ཕར་མཚམས་བཞག་ཁ་འདོན་དགེ་སྦྱོར་བྱེད། སྒོམ་རྒྱག་ག་རེ་རེད་ཞུས་པ་ཡིན་ན། ཁྱེད་རང་སངས་རྒྱས་མཉན་པ་རེད། ཁྱེད་རང་གི་མཚན་ཐོག་ལ་དཀོར་མང་པོ་ཞེ་པོ་ཡོང་གི་རེད། ཁྱེད་རང་སྒོམ་ཉམས་ལེན་རྩེ་གཅིག་ཏུ་མ་གནང་ན་དཀོར་གྱིས་བསྒྲིབས་ནས་མ་འོངས་པ་ལ་སངས་རྒྱས་མཉན་པ་སྐུ་ཐོག་11་དེ་མེད་པ་ཆགས་ཀྱི་རེད་ད། ཕེབས་པ་ཡིན་ན་ཡང་ཆ་མེད་ཆོས་མེད་ཅིག་བསྟན་པ་ལ་ཕན་ཐོགས་མེད་པ་ཅིག་ཕེབས་ཡོང་གི་རེད། དེ་འདྲ་ཡིན་ཙང་དཀོར་སྦྱོང་གི་སྒྲིབ་པ་དེ་ཁྱེད་རང་རང་གིས་གནང་དགོས་རེད། ད་སྒོམ་ཉམས་ལེན་གནང་ཡ་ལ་རིག་པ་སྒྲིམ་ཤོག་ཁ་འདོན་ཞལ་འདོན་གནང་ཡ་ལ་རིག་པ་སྒྲིམ་ཤོག་དཔེ་ཆ་མང་པོ་ཁ་ལོག་ནས་མ་བསྡད་ཟེར་ནས་ཡར་ཞུ་གི་ཡོད་རེད། འོ་རྒྱུ་མཚན་འདི་ལ་བརྟེན་ནས་བཀའ་སློབ་སློབ་གསོ་ཕུལ་སྟངས་དེ་འདྲའི་ཅིག་གི་ཐོག་ནས་ད་ཁོང་དངོས་གནས་དྲང་གནས་ཀྱི་ཡོངས་འཛིན་ཡིན་མིན་དེ་རྣམ་པ་ལྷན་རྒྱས་ཀྱིས་གསལ་པོ་བྱུང་ཡོད་ཀྱི་རེད་བསམ་པའི་རེ་བ་ཡོད། མདོར་ན་ད་སྟོན་པ་ཕུན་སུམ་ཚོགས་པ་ཞུས་པའི་གི་ཞོར་ཁྲོད་དུ་དེ་ནི་བླ་རྒན་བསྟན་རྣམ་གྱི་ལོ་རྒྱུས་མདོར་བསྡུས་ཅིག་ང་མར་ཞུས་པ་ཡིན། དུས་ཚོད་རྐྱེན་དབང་གི་ཐོག་ནས་ཚང་མ་ཚུར་བསྡུས་ནས་ཞུས་པ་ཡིན། ད་བཀའ་སྲུང་འཕགས་པའི་ཆོས་ཕུན་སུམ་ཚོགས་པ་ནི་ཉིན་10་གི་རིང་ལ་དེ་ནི་སྐྱབས་རྗེ་རིན་པོ་ཆེ་གིས་ཐེག་པ་ཀུན་གྱི་ད་ཉམས་ལེན་ཐམས་ཅད་ཚང་ལ་མ་ནོར་བ། གང་ཟག་གཅིག་འཚང་རྒྱ་བའི་གི་ལམ་ཚང་ལ་མ་ནོར་བ་ཡོད་བསྡད་པ་ཤེས་བྱ་ཀུན་ཁྱབ་ཀྱི་མཛོད་དེ་ནི་བཀའ་སྲུང་འཕགས་པའི་ཆོས་ཕུན་སུམ་ཚོགས་པ་ལགས་སོ། ད་འཁོར་ཕུན་སུམ་ཚོགས་པ་ནི་རྙིང་མའི་བསྟན་པའི་སྲོག་ཤིང་མཚུངས་ཟླ་མ་བྱས་པ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་དང་། རྒྱལ་བ་ཀམ་ཚང་པ་གི་བསྟན་པའི་མཛེས་རྒྱན་ཨ་ནི་ཆུང་སྲིད་རིན་པོ་ཆེ་རྣམ་པ་གཉིས་ཀྱིས་དབུས་པའི་ཨ་ནི་བསམ་བཞིན་སྲིད་པ་ཉེ་བར་སོང་བ་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་། དེ་ག་ནང་བཞིན་གྱི་ཞེས་མཁན་སློབ་རྣམ་གཉིས་གཙོས་པའི་གི་དགེ་འདུན་འདུས་སྡེ་རིན་པོ་ཆེ་ར་སྐོར་ལྕང་ལོ་གི་སྡེ་དང་བཅས་པ་ཐམས་ཅད་དགའ་དགའ་སྤྲོ་སྤྲོ་ངང་ནས་ཉིན་10་ཡི་རིང་ལ་འཛུམ་དམུལ་ལེ་བྱས་ནས་གསུང་ཆོས་ཞུས་པ་འདི་ནི་འཁོར་ཕུན་སུམ་ཚོགས་པ་ལགས་སོ། དེ་ནས་འདི་ནི་ད་དངོས་གནས་དྲང་གནས་བླ་སློབ་གཉིས་ཀ་ཐུགས་དགྱེས་པ་ཆེན་པོའི་གི་ངང་ནས་ཐོག་མཐའ་བར་གསུམ་དགེ་བའི་ངང་ནས་ཆོས་འཆད་ཉན་བྱ་བའི་གི་དུས་ཡུན་འདི་ནི་དུས་ཕུན་སུམ་ཚོགས་པ་ལགས་སོ་ཟེར་ཞུ་ཡ་ཡིན། མདོར་ན་ད་ཕུན་སུམ་ཚོགས་པ་ལྔ་ལྡན་གྱི་བཤད་པ་མདོར་ཙམ་ཞིག་ཞུས་པའི་དགེ་བའི་རྩ་བ་འདི་ལ་བརྟེན་ནས། དེ་ནས་སྐྱབས་རྗེ་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞབས་པད་མངོན་པར་མཐོ་བའི་ཉེ་དྲུང་དུ་གསོལ་འདེབས་ཞུ་རྒྱུར། དེ་ནས་སྐྱབས་རྗེ་རིན་པོ་ཆེ་ཁྱེད་སྐུ་ཚེ་བསྐལ་བརྒྱར་བརྟན་དུ་གསོལ་ཞེས་གསོལ་བ་ཕུར་ཚུགས་སུ་བཏབ་ཡ། འདི་འདྲ་ཡིན། ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། སྔར་རྒྱལ་བ་སྤྱིར་ནང་པ་སངས་རྒྱས་པའི་བསྟན་པ་སྒོས་སུ་རྒྱལ་བ་བཀའ་བརྒྱུད་པའི་བསྟན་པ་ཉམས་ཆག་ཆེན་པོ་ཕྱིན་པའི་སྐབས་སུ་རྒྱལ་མཆོག་16་པ་ཆེན་པོས་ཀྱི་བསྟན་པ་མེ་རོ་སླར་གསོ་མཛད། ཀམ་ཚང་གི་བསྟན་པ་དེ་གངས་ལ་ཉི་མ་ཤར་བ་ལྟ་བུ་གི་དར་ཞིང་རྒྱས་པ་བྱུང་བ་རེད། ཕྱིས་སུ་རྒྱལ་དབང་16་པ་དགོངས་པ་རྫོགས། 17་པ་སྐུ་མ་འཁྲུངས་ཀྱི་བར་ལ་བསྟན་པ་ལ་ཉམས་ཆག་ཆེན་པོ་ཅིག་ཕྱིན་པ་རེད། འདི་གི་རྗེས་ལ་རྒྱལ་དབང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་སྐུ་འཁྲུངས། རྒྱ་གར་འཕགས་པའི་ཡུལ་དུ་བཙན་བྱོལ་དུ་ཕེབས། བཀའ་བརྒྱུད་དགོན་སྡེ་ཐམས་ཅད་ལྷན་ཅིག་ཏུ་འཛོམས་པར་བྱས་ནས། དངོས་གནས་དྲང་གནས་ཀྱི་ད་བསྟན་པའི་གཞི་མ་འདི་ཆོས་འདུལ་བ། ཆོས་འདུལ་བ་གཞི་བཞག་གི་ཐོག་ནས་བཀའ་བརྒྱུད་སྨོན་ལམ་འདི་དར་ཞིང་རྒྱས་པ་ཅིག་བཟོས་ནས། ༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་ཀྱང་དངོས་གནས་ང་ཚོ་བླ་ཆེན་ནང་ནས་དགུང་ལོ་ཆུང་ཤོས་དེ་ཡིད་བཞིན་ནོར་བུ་ཁྱེད་རེད། བྱས་རྗེས་རིང་རྒྱལ་དབང་ཀརྨ་པ་ཁྱེད་རེད། བྱས་རྗེས་ལས་ཆོས་ཆེ་ཤོས་ཡང་ཁྱེད་ཀྱིས་བཞག་སོང་ཟེར་ནས་ཆེ་བསྟོད་གནང་དགོས་ཡ་དེ་འདྲ་བྱུང་བ་རེད། དེ་ག་ནང་བཞིན་གྱི་ཅིག་བཤད་གྲྭ་ཁག་གི་བསླབ་པ་སློབ་གཉེར་གནང་ཕྱོགས་ཐད། སྒྲུབ་ཁང་གི་ཉམས་ལེན་གནང་ཕྱོགས། ཚོགས་གྲྭ་བ་ཐམས་ཅད་ཚོགས་པ་ཚོགས་པའི་ད་ཆོ་ག་གི་ཕྱག་ལེན་ལ་སོགས་པ་ཐམས་ཅད་ལ་ཅིག་ཉམས་པ་བསྐྱར་གསོ་འདྲ་པོ་ཅིག་མཛད་ཡོད་རེད་དེ། ཡིན་ན་ཡང་ད་ཡིད་བཞིན་ནོར་བུ་རང་གི་སྐུ་ཉིད་ཀྱི་གདན་ས་ལ་ཕེབས་མ་ཐུབ། ད་ལྟ་ཕྱི་རྒྱལ་ལུང་པ་ལ་བཞུགས། རྒྱ་གར་འཕགས་པའི་ཡུལ་ལ་ཡང་ཕེབས་མ་ཐུབ། སྐུ་ལས་འོ་བརྒྱལ་དཔག་ཏུ་མེད་པ་ཅིག་བྱུང་བའི་སྐབས་རེད། མདོར་ན་ཅིག་ཡིད་བཞིན་ནོར་བུ་གི་རྒྱབ་ལ་ལངས་མཁན་མེད། གདོང་ལ་ཆགས་མཁན་མེད། གཡས་གཡོན་ནས་སྐྱོར་མཁན་མེད་པའི་གནས་ཚུལ་ཅིག་ཆགས་ནས། ཐུགས་ཕམ་པོའི་ངང་ནས་དྲ་ལམ་ཐད་གཏོང་གི་བརྒྱུད་ནས་ད་ཅིག་ཐུགས་ཕམ་གྱི་བཀའ་སློབ་ག་ཚོད་ཅིག་གསུངས་ན་ཡང་རྣ་བ་གཡར་མཁན་ཙམ་ཡང་མེད་པའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་ཀམ་ཚང་པའི་བསྟན་པ་རྒྱས་དང་མ་རྒྱས་ཟེར་ཡ་དེ་དགོན་སྡེ་མང་པོ་ཡོད་མེད་ཅིག་དང་དགེ་འདུན་མང་པོ་ཡོད་མེད་ཅིག་མ་རེད། རྒྱལ་དབང་ཀརྨ་པ་གི་དབུ་འཕང་དེ་མཐོ། སྐུ་ཚེ་བརྟན། དབུ་འཕང་མཐོ། མཛད་འཕྲིན་རྒྱས། ཐུགས་སྤྲོ་བ་ཆེན་པོའི་ངང་ནས་གདན་ས་ལ་བཞུགས་པའི་ཐོག་ནས། གདན་ས་གཞིས་བྱེས་གཉིས་ཀྱི་ཐོག་བཞུགས་ནས། དེའི་ཐོག་ནས་དེ་ནི་ཡིད་བཞིན་ནོར་བུ་གི་མཛད་འཕྲིན་གྱི་འོད་སྣང་དེ་འཛམ་བུ་གླིང་ཕྱོགས་ཀུན་ལ་ཁྱབ་པ་བྱུང་ན་ཀམ་ཚང་གི་བསྟན་པ་རྒྱས་པ་རེད། ཡིད་བཞིན་ནོར་བུ་དུས་དང་རྣམ་པ་ཀུན་ཏུ་ཐུགས་ཕམ་པ། དེ་ནས་དངོས་གནས་དྲང་གནས་ཀྱི་ཡིད་སྐྱོ་བའི་གི་གནས་ཚུལ་ཐོག་ལ་བཞུགས་དགོས་པ་བྱུང་ན་ཀམ་ཚང་གི་བསྟན་པ་དེ་ད་ཉམས་པ་ལྟ་བུ་ཅིག་རེད། དཔྲལ་བ་ལ་ཤར་ན་མིག་ཡིན། ཁོག་པ་ལ་ཤར་ན་སྙིང་ཡིན། མགོ་ལ་ཤར་ན་རི་དྭགས་ཡིན་གསུང་གི་ཡོད་རེད། ད་མིག་རིལ་ཕྱི་ལ་འདོན་ན་རང་ཉིད་ཞ་ར་ཆགས་པ་རེད། ཁོག་སྙིང་ཕྱི་ལ་འདོན་ན་རང་ཉིད་རོ་ཆགས་པ་རེད། དེ་འདྲའི་གི་གནས་སྟངས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་བསྟན་པ་ཉམ་ཕྲ་བའི་དུས་ཚོད་འདི་ལ། དེ་ནས་སྐྱབས་རྗེ་རིན་པོ་ཆེ་ཁྱེད་ནས་བཀའ་བརྒྱུད་བདུན་བརྒྱུད་ཀྱི་བསྟན་པ་འཛིན་མཁན། ཟུང་འཇུག་བརྒྱུད་རིམ་གྱི་ནང་ལ་བཞུགས་བསྡད་པའི་གྲུབ་ཆེན་བཀྲ་ཤིས་དཔལ་འབྱོར་གྱི་ཡང་སྲིད་འཁྲུལ་པ་མེད་པ་ཡིན་དུས། དེ་ནས་རིན་པོ་ཆེ་ཁྱེད་ཀྱིས་དེ་སྔ་ཡང་ཅིག་རྒྱལ་དབང་དཔལ་རྒྱལ་བའི་དབང་པོ་ཀརྨ་པ་ཆེན་པོའི་གི་གདན་ས་གོང་འོག་གཉིས་དང་། ཨ་ནི་ཅིག་འཇམ་མགོན་རྡོ་རྗེ་འཆང་ཀུན་འདུས་ཏ་ཡི་སི་ཏུ་རིན་པོ་ཆེ་གི་གདན་ས་དང་པཎ་ཆེན་གདན་ས་གཙོ་བོ་བྱས་པའི་གི་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕྱོགས་མཐའ་མང་པོ་ཅིག་ལ་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ་རེད། འདི་བསྐོར་བ་འདི་ལ་བཀའ་དྲིན་ཆེ་ལགས་ཟེར་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་ཡང་རྒྱལ་དབང་ཀརྨ་པའི་གི་གདན་ས་གོང་འོག་གཉིས་དང་པཎ་ཆེན་གདན་ས་གོང་འོག་གཉིས་གཙོ་བོ་བྱས་པའི་གི་འཛམ་གླིང་ས་ཆ་ཡུལ་གྲུ་ཀུན་ལ་ཞབས་ཀྱིས་བཅགས་ནས། དེ་ནས་ཟབ་རྒྱས་ཆོས་ཀྱི་འཁོར་ལོ་དེ་རྒྱུན་དུ་བསྐོར་རོགས་གནང་། སྐུ་ཚེ་བསྐལ་བརྒྱར་བརྟན་རོགས་གནང་ཟེར་ནས། དེ་ནས་ཅིག་ཕྱོགས་མཐའ་མཁའ་ལ་ཡོད་པའི་བློ་གཟུ་བོར་གནས་པའི་གི་ཞལ་སློབ་ཐམས་ཅད་ཀྱི་སྐུ་ཚབ་ཞུས་ནས་ཕྲན་རང་ཉིད་ཀྱི་ངོས་ནས་གསོལ་བ་ཕུར་ཚུགས་སུ་འདེབས་པ་དང་བཅས། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་ཡི། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ཏེ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བསྔོ་བ་སྨོན་ལམ་དགེ་འབྲས་དང་བཅས་པ་ལེགས་པར་གྲུབ་ནས། ད་ནི་མཎྜལ་རྒྱས་བཤད་ལ་འཇུག་པར་བྱའོ།